ཡོད་མ་རེད། ད་དེ་མ་ཡིན་ན། དཔེར་ན་གསོན་པོའི་ཚེ་ལ་ཕ་མ་བུ་རྒྱུད་ཡིན་ན་འདྲ། ཕན་ཚུན་གཅིག་གིས་གཅིག་ལ་ད་བརྩེ་བའི་སྒོ་ནས་ལྷན་ཅིག་ཏུ་འཚོགས། དེ་ལྷན་ཅིག་ཏུ་འཚོགས་བཞག་རྒྱུ་གི་ད་གནས་སྐབས་འཕྲད་པའི་དགའ་བ་དེ་ལ་དེ་ཞེན་ཆགས་ཆེན་པོ་ཅིག་སྐྱེ་འོང་དུས། ད་ཐ་མ་འཆི་བའི་དུས་ལ་བབ་འོང་དུས། དེ་ནི་ད་ཕ་མ་ཡིན་ན་འདྲ། སྤུན་ཀྱག་ཡིན་ན་འདྲ། རྩ་ནས་བློས་གཏོང་དགོས་ན་གཏོང་རྩ་ནས་མི་ཐུབ་མཁན་གྱི་སེམས་ལ་སྡུག་བསྔལ་ཆེན་པོ་ཅིག་སླེབས་སྡོད་དགོས་རེད། སེམས་ལ་སྡུག་བསྔལ་ཆེན་པོ་ཅིག་སླེབས་སྡོད་ནའང་། དེ་འདྲ་བའི་དེ་ནས་གཏོང་མི་ཕོད་པ་ལྟར་དུ་རྗེས་སུ་ནས་དེ་ནས་འབྲང་རོགས་བྱེད་ཀྱི་ཡོད་མ་རེད། དེ་ཡིན་དུས་སོ་སོ་ཡང་འཆི་ཁ་ལ་དེ་འདྲ་བའི་ཞེན་ཆགས་ཆེན་པོ་ཅིག་སླེབས་འོང་དུས། དེ་ནས་ཡར་བླ་མ་དཀོན་མཆོག་ལ་གསོལ་འདེབས་ཀྱི་བསམ་བློ་དེ་འདྲ་ཡང་དེ་ནས་བརྗེད་འགྲོ་གི་ཡོད་རེད། ད་ལྟའི་དེ་ཉམས་ལེན་ཡོད་མཁན་གང་ཟག་ཡིན་ནའང་སོ་སོའི་ཉམས་ལེན་གྱི་ངོ་ལ་ད་བསམ་བློ་འདྲ་པོ་ཅིག་གཏོང་དྲན་ན་ཡང་། དེ་འདྲ་བའི་ད་འབྲལ་དུ་མི་ཕོད་པའི་སེམས་ལ་ཡིད་མི་བདེ་བའང་སྡུག་བསྔལ་ཆེན་པོ་ཅིག་སྐྱེ་འོང་དུས། ད་ཆོས་ཕྱོགས་ཀྱི་བསམ་བློ་གང་ཡང་གཏོང་མི་ཐུབ་པའི་སྒོ་ནས་དེ་ནི་འཆི་དགོས་མཁན་འདྲ་པོ་དེ་འདྲ་ཡོང་འདུག་ཡོད་རེད། དེ་ཕྱིར་གནས་སྐབས་འཕྲད་པ་གི་བདེ་བ་དེ་ལ་ཡང་ཞེན་ཆགས་སྐྱེ་རྒྱུ་ཡོད་མ་རེད། འཕྲད་པ་དེ་ཡང་རྟག་པ་བརྟན་པ་ཡོད་མ་རེད། ད་དེ་ཡིན་དུས་ད་ཕན་ཚུན་འཕྲད་འོང་དུས་ཡང་གཅིག་གིས་གཅིག་ལ་ཁོང་ཁྲོ་ལངས་རེས་འདྲ་དང་། ངན་ཤག་གི་རིགས་དང་འཐབ་མོ་གི་རིགས་ཐམས་ཅད་སྤངས་ནས། སེམས་བརྩེ་བ་དང་བྱམས་པའི་སྒོ་ནས་ལྷན་ཅིག་ཏུ་འགྲོ་དགོས་ཀྱི་རེད། དེ་འདྲ་བའི་བརྩེ་བ་དང་བྱམས་པའི་སྒོ་ནས་ལྷན་ཅིག་ཏུ་འགྲོ་འོང་དུས་ཡང་འཕྲད་པའི་བདེ་བ་ཅིག་ཡོད་བསྡད་ཀྱི་རེད། དེའི་འཕྲད་པའི་བདེ་བ་དེ་ལའང་ཞེན་ཆགས་སྐྱེ་རྒྱུ་ཡོད་མ་རེད། དེ་འདྲའི་ཅིག་གིས་ཞོར་དུ་དེ་ནི་ཕན་ཚུན་འབྲལ་མི་ཕོད་པའི་དེ་ནི་སྡུག་བསྔལ་དྲག་པོ་དེ་འདྲ་ཡང་མྱོང་མི་དགོས་པ་ལ་དེ་ནི་ཕན་ཐོགས་ཡོང་འདུག་གི་རེད། དེ་བྱེད་དུས་ད་ད་ལྟ་འདི་ནས་མ་ཡོང་དེ་ནས་ད་བཟའ་ཚང་ཟེར་ཡ་འདྲ་དང་། ཕན་ཚུན་གཉེན་ཉེ་འབྲེལ་ཟེར་ཡ་དེ་ཚོ་ཐམས་ཅད་ལ་ཡང་ད་རྟག་པ་མེད་མཁན། བརྟན་པ་མེད་མཁན། ཚོང་འདུས་ཀྱི་མགྲོན་པོ་འདྲ་པོ་ཅན་གྱི་ག་དུས་འབྲལ་ཡོང་ངེས་པ་རྩ་ནས་ཡོད་མ་རེད་བསམ་པ་གི་ད་དེ་འདྲའི་གི་བསམ་བློ་དེ་འཁྱེར་ཐུབ་པ་ཅིག་བྱུང་སོང་ན། དེ་ནི་ཁོང་ཁྲོ་དང་ངན་ཤག་དང་འཐབ་མོ་གི་རིགས་དེ་ཚོ་ཡོང་གི་ཡོད་མ་རེད། ཧ་ཅང་གི་ཞེན་ཅིང་ཆགས་པ་ཆེན་པོ་ཡང་སྐྱེ་གི་ཡོད་མ་རེད། དེ་མེད་དུས་དེ་ནི་འབྲལ་ན་ཡང་ཅིག་འབྲལ་ཡག་ལ་དཀའ་ངལ་རྩ་ནས་མེད་མཁན་ལས་སླ་པོ་ཞིག་འབྲལ་ཐུབ་པ་ཅན་གྱི་ཡོང་འདུག་གི་ཡོད་རེད། དེ་མཐའ་གཅིག་ཏུ་ཁོ་རང་འགྲོགས་པའི་དེ་ནི་རང་དབང་ནི་ཡོད་མ་རེད་བ། ཁོ་འབྲལ་ནི་འབྲལ་སྡོད་དགོས་ཡོད་རེད། ད་འབྲལ་ནི་འབྲལ་དགོས་དུས་ད་ཁོ་རང་གི་སེམས་ལ་དཀའ་ངལ་མེད་མཁན། སྡུག་བསྔལ་མེད་པའི་སྒོ་ནས་ཕར་འབྲལ་ཐུབ་ན་ཡག་ཤོས་རེད་བ་མ་གཏོགས་པ་གི་ད་འབྲལ་མི་ཕོད་པའི་སྡུག་བསྔལ་གྱི་ཉམས་སུ་མྱོང་རྒྱུ་དེ་འདྲ་ཡང་དོན་མེད་པའི་སྡུག་བསྔལ་གྱིས་ཆགས་འདུག་གི་ཡོད་རེད་བ། དེ་ཡིན་དུས་ག་དུས་ཡང་ཞེན་ཆགས་ཆེན་པོ་དེ་སྐྱེ་རུང་གི་ཡོད་མ་རེད། ཞེས་གསུངས། དེ་ནས་བརྩིགས་པའི་མཁར་ཐམས་ཅད་ཀྱང་འགྱེལ་བར་འགྱུར་བ་དེ། ད་བརྩིགས་པའི་མཐའ་མ་འགྱེལ་ཟེར་ཡ་རེད། ཡར་བརྩིགས་ཟེར་ནི་ང་ཚོ་ཁང་པ་ཡར་བརྩིགས་ཡ་ར། ཁང་པ་ཡར་བརྩིགས་ཡ་རྒྱུ་དེ་ཚོ་ཐམས་ཅད་ཡང་ད་ལོ་འདྲ་པོ་ག་ཚད་ཚད་ཀྱི་གནས་ཀྱི་ཡོད་ན་ད་ཁོ་དེ་ག་ཚད་ཀྱི་ཡུན་ལ་གནས་འགྲོ་གི་ཡོད་རེད་དེ། གནས་ཚར་དུས་མཐའ་མ་ཡང་བསྐྱར་ཡར་བརྩིགས་ཟེར་ཡ་ཡོད་མ་རེད། དེ་ནི་ཁོ་མར་འགྱེལ་རེ་ཡོང་གི་ཡོད་རེད། བརྩིགས་པའི་མཁར་ཐམས་ཅད་ཡང་མཐའ་མ་འགྱེལ་འགྲོ་བ་དེ་ཁོ་ཆོས་ཉིད་རེད། དེ་རེད། བརྩིགས་པ་ཐམས་ཅད་རྟག་པ་དང་བརྟན་པ་གི་རང་བཞིན་ཡིན་ན་ཡར་བརྩིགས་ཚད་དེ་དེ་ནི་ལོ་སྟོང་ཕྲག་དང་ཁྲི་ཕྲག་དང་འབུམ་ཕྲག་དེ་ཚོ་ལ་རྩ་ནས་འགྱེལ་རྒྱུ་མེད་ཟེར་ཆོག་གི་རེད་བ། དེ་འདྲའི་མ་རེད་བ། ཡར་བརྩིགས་པ་གི་ཡིན་ཚ་ཡིན་ཕྱིན་ཆད་ཁོ་མི་རྟག་པའི་ཆོས་ཉིད་ཡིན་དུས་མཐའ་མ་འགྱེལ་འགྲོ་གི་རེད་གསུངས་རྒྱུ་རེད། དེ་འདྲའི་བརྩིགས་པའི་མཁར་ཐམས་ཅད་ཀྱང་འགྱེལ་བར་འགྱུར་བ་ཡིན་ཏེ། སྔོན་དར་ཞིང་རྒྱས་པའི་གྲོང་སྡེ་ཟེར་རྒྱུ་རེད། ད་ད་ལྟ་གྲོང་པ་དེ་ཚོ་ཡང་ཡར་རྒྱས་ཡོད་མཁན། ད་གྲོང་པ་ཡར་རྒྱས་ཅན་དེ་འདྲས་ལ་ཨེ་ནི་དར་ཞིང་རྒྱས་པའི་གྲོང་སྡེ་ཟེར་རྒྱུ་རེད། ད་དགོན་གནས་ཟེར་དུས་དགོན་པ་ཡར་རྒྱས་ཡོད་མཁན་དེ་ཚོ། ད་དགོན་པ་གི་དེ་ནི་ལྷ་ཁང་མང་རུ་འགྲོ་གི་ཡོད་རེད། གྲྭ་ཤག་མང་རུ་འགྲོ་གི་ཡོད་རེད། དེ་འདྲ་བའི་དགོན་གནས་ཡར་རྒྱས་ཅན་དེ་ཚོ་ཡང་ད་ཡར་བརྩེགས་འགྲོ་གི་ཡོད་རེད། ཡར་བརྩེགས་འགྲོ་གི་ཡོད་དེ་མཐའ་མ་དེ་ནི་འགྱེལ་འགྲོ་གི་ཡོད་དུས། ད་སྔ་མ་དར་ཞིང་རྒྱས་པའི་གྲོང་སྡེ་དེ་ཚོ་ཡང་དེང་སང་ཨོ་འདི་གྲོང་ཁྱེར་འདི་ཆགས་ས་གི་ཤུལ་འདི་རེད་ད་ཟེར་ནས་ད་ཤུལ་ཙམ་གྱི་རེད་མ་གཏོགས་པ་གི་ངོས་བཟུང་ས་ཅི་མི་འདུག་བ་གསུངས་རྒྱུ་རེད། སྔ་མ་དར་ཞིང་རྒྱས་པའི་དགོན་པ་དེ་གི་ད་ཤུལ་འདི་ན་རེད། དགོན་པ་དེ་ཆགས་ས་འདི་ན་རེད་ཟེར་ནས་ད་མཛུབ་བཙུགས་ས་ཙམ་གྱི་རེད་མ་གཏོགས་པ་གི་དེ་ནི་ཤུལ་དུ་ཅི་ལྷག་འོང་རྒྱུ་ཅི་མི་འདུག་བ་གསུངས་རྒྱུ་རེད། དེ་ཕྱིར་ཡར་བརྩེགས་པ་ཅིག་ཡིན་ཕྱིན་ཆད་ཁོ་ཡང་མི་རྟག་པའི་རང་བཞིན་ཡིན་དུས་ཐ་མ་འགྱེལ་འགྲོ་གི་ཡོད་རེད། འགྱེལ་ནས་ད་ད་ལྟ་མིང་ཙམ་རེད་མ་གཏོགས་དེ་ནི་ཅི་ཡང་མེད་པའི་ངོ་བོ་ཆགས་འགྲོ་གི་ཡོད་རེད། དེ་བྱེད་དུས་དེ་ནས་ཤུལ་འདི་དག་ལ་ཡང་སྐྱེས་བུའི་བདག་བཟང་པོ་རེ་ཡོད་པ་ཡིན་ཏེ། དགོན་གནས་སྟོངས་པའི་ཤུལ་འདི་དག་ལ་ཡང་། དེ་ནས་སྐྱེས་བུའི་བདག་བཟང་པོ་རེ་ཡོད་པ་ཡིན་ཏེ། ད་ལྟའི་གནས་སྐབས་ན་བྱ་དང་བྱིའུའི་ཚང་དུ་སོང་། ཚང་དུ་སོང་། ད་ལྟ་སྔ་མ་དར་ཞིང་རྒྱས་པའི་གྲོང་སྡེ་ཡིན་ན་འདྲ། དགོན་གནས་ཡིན་ན་འདྲ། ད་ཡར་བརྩེགས་པའི་མཐའ་མ་དེ་མར་གྱི་འགྱེལ་འགྲོ་དུས། དེ་ནི་སྟོངས་པའི་ཤུལ་འདི། ད་གང་ཟག་གི་ད་ཤུལ་དེ་འདྲའི་སྐྱེས་བུའི་བདག་བཟང་པོ་རེ་བྱས་པ་ཡིན་དུས། ད་བདག་པོ་འདྲ་ཚུར་བརྒྱབ་ནས་དེའི་ཤུལ་དེ་བདག་པོ་བརྒྱབ་པ་འདྲ་དང་། དེའི་ཤུལ་དེ་ལ་དེ་ནི་བྱ་དང་བྱིའུ་གི་ད་ཚང་བཅའ་ས་འདྲ་བོ། ད་དེ་འདྲའི་རེད་མ་གཏོགས་པ་གི་སྔ་མ་དར་ཞིང་རྒྱས་པའི་གྲོང་སྡེ་དང་དགོན་སྡེ་དེ་ད་ལྟ་ཤུལ་ན་ལྷག་འོང་རྒྱུ་ཅི་གང་མི་འདུག་བ་གསུངས་ཡ་རེད། ལྷ་སྲས་ཁྲི་སྲོང་ལྡེ་བཙན་གྱི་རིང་ལ་སྤྲུལ་པའི་བཟོ་བོས་བཞེངས་ཤིང་། ལྷ་སྲས་ཁྲི་སྲོང་ལྡེ་བཙན་གྱི་རིང་ན་སྤྲུལ་པའི་བཟོ་བོས་བཞེངས་ཤིང་། ཨོ་རྒྱན་སངས་རྒྱས་གཉིས་པས་རབ་གནས་མཛད་པ། ད་དཔལ་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་རེད། སྤྲུལ་པའི་བཟོ་བོ་རྣམས་ཀྱིས་ཡར་བཞེངས། ཨོ་རྒྱན་སངས་རྒྱས་གཉིས་པའམ་གུ་རུ་རིན་པོ་ཆེ་གིས་རབ་གནས་མཛད་བཞག་རྒྱུ་གི་ད་བསམ་ཡས་དབུ་རྩེ་རིམ་པ་གསུམ་ལྟ་བུ་ཡང་། དེ་ནི་མེ་ཡི་གནོད་པ་ཅིག་བྱུང་འོང་དུས་ད་ཞག་པོ་གཅིག་ལ། དེ་ནི་ད་ནི་ཁོ་རང་ཞིག་འགྲོ་གི་རེད། ཞག་པོ་གཅིག་ལ་ཡང་དེ་ནི་ཤུལ་མེད་དུ་གྱུར་འགྲོ་གི་རེད། ཆོས་རྒྱལ་སྲོང་བཙན་སྒམ་པོའི་དུས་སུ་དམར་པོ་རིའི་ཕོ་བྲང་ལྷའི་རྣམ་རྒྱལ་གྱི་ཁང་བཟང་ལ་འགྲན་བཟོད་པ་ལྟ་བུ་ཡོད་པ་ཡང་ད་ལྟ། དེ་ནི་མིང་རྡོ་ཙམ་མ་གཏོགས་པ་གི་མཇལ་འོང་རྒྱུ་ཅི་གང་མི་འདུག་བ་གསུངས་ཡ་རེད། ད་དེ་འདྲའི་ཡིན་གྱི་ཡོད་ན་དེ་ང་རང་ཚོ་གི་གྲོང་པའི་ཁྱིམ་འདྲ་དང་དགོན་པ་ཟེར་ཡ་འདྲ་བོ་འདི་ཚོ་ནི་ད་སྔོན་གྱི་ཁྲི་སྲོང་ལྡེ་བཙན་གྱིས་བཞེངས་བཞག་རྒྱུ་འདྲ་དང་སྲོང་བཙན་སྒམ་པོ་གིས་བཞེངས་བཞག་རྒྱུ་དེ་ཚོ་ལ་བསམ་ན་གཏོང་ན་ད་འབུ་གི་འབུ་ཚང་འདྲ་བོ་འདྲ་ཞིག་རེད་གསུངས་ཡ་རེད། འབུ་ཚང་ལྟ་བུ་འདི་ལ་ད་གཅེས་སྤྲས་དང་འདི་ལ་དེ་ནི་ཞེན་ཆགས་ཆེན་པོ་བྱེད། བྱས་ནས་ཅི་ཞིག་བྱེད་གསུངས་ཡ་རེད། གཅེས་སྤྲས་དང་ཞེན་ཆགས་ཆེན་པོ་བྱེད་མ་བྱེད་ཅི་མི་འདུག་བ་ཟེར་ཡ་རེད། ཁོ་མི་རྟག་པའི་རང་བཞིན་ཡིན་དུས་མཐའ་མ་འགྱེལ་འགྲོ་གི་རེད་གསུངས་ཡ་རེད། ད་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་དང་སྲོང་བཙན་སྒམ་པོ་དེ་འདྲ་བའི་དེ་ནི་སྤྲུལ་པའི་ཆོས་རྒྱལ་དེ་རྣམས་ཀྱིས་བཞེངས་བཞག་རྒྱུ་གི་ད་གཙུག་ལག་ཁང་ཡིན་ན་ཡང་འདྲ། ཕོ་བྲང་ཡིན་ན་ཡང་འདྲ། དེ་ཐམས་ཅད་ཡང་དེ་ནི་འགྱེལ་ནས་ཤུལ་ཙམ་ཡང་མི་ལུས་པ་དེ་འདྲ་ཅན་གྱི་ཆགས་འདུག་གི་ཡོད་ན། ད་ང་རང་ཚོ་གཅིག་རང་དགར་གང་ཟག་འམ་རང་དགར་སེམས་ཅན་རྣམས་ཀྱིས་བཞེངས་བཞག་རྒྱུ་གི་ད་ཁང་པ་ཟེར་ཡ་འདྲ་དང་ལྷ་ཁང་ཟེར་ཡ་འདྲ་བོ་འདི་ཚོ་དང་། ད་ཞིག་ཆོག་ཆོག་དཔེར་ན་འབུ་གི་འབུ་ཚང་འདྲ་བོ་འདྲ་ཅིག་རེད་ཟེར། ད་འབུ་གི་འབུ་ཚང་དེ་འདི་ད་ཞིག་ཡ་ལས་སླ་གི་ཡོད་ར། ཞིག་ཆོག་ཆོག་ཅན་གྱི་ཡིན་འདུག་གི་ར། དེ་འདྲ་བོ་ཡིན་པ་ཅིག་ལ་དེ་ང་ཚོས་གཅེས་སྤྲས་དང་ཞེན་ཆགས་ཆེན་པོ་བྱེད་མ་བྱེད་ཅི་མི་འདུག་བ་གསུངས་ཡ་རེད། ཅི་ཞིག་བྱེད། དེས་ན་བཀའ་བརྒྱུད་གོང་མའི་ཟེར་བླ་མ་གོང་མའི་རྣམ་ཐར་བཞིན་དུ། རང་གི་ཕ་ཡུལ་ཡང་རྒྱབ་ཏུ་བསྐྱུར། ད་ཕ་ཡུལ་ལ་ཞེན་ཆགས་བྱེད་རྒྱུ་མེད་རེད། ཕ་ཡུལ་རྒྱབ་ཏུ་བསྐྱུར་དགོས་ཀྱི་རེད། མིའི་ལུང་པ་དེ་ཚུར་དང་དུ་བླང་དགོས་ཀྱི་རེད། མིའི་ལུང་པ་ལ་ད་འགྲོ་རེད། དཔེར་ན་རང་གི་ལུང་པ་དེ་འདོར་ནས་དེ་མིའི་ཡུལ་ལ་ད་འགྲོ་དགོས་ཀྱི་ཡོད་གསུངས་པའི་དོན་དག་རེད། དེ་ནས་གནས་བྲག་རྩ་རུ་སྡོད་གསུངས་ཡ་རེད། ད་འདུག་ས་གི་གནས་དེ་འདྲ་ཡང་ད་བྲག་ཕུག་འདྲ་དང་། དེ་བཞིན་དུ་ད་ཤིང་གི་དྲུང་འདྲ་བོ་འདྲ་ད་དེ་འདྲའི་དཀྱིལ་ལ་དེ་ནས་སྡོད་དགོས་ཀྱི་ཡོད་གསུངས་ཡ་རེད། དེ་ནས་གྲོགས་རི་དྭགས་དང་འགྲོགས་གསུངས་ཡ་རེད། ད་དབེན་པའི་རི་ཁྲོད་བསྟེན་འོང་དུས་ད་དབེན་པའི་རི་ཁྲོད་དེའི་ནང་ལ། དེ་ནི་མིའི་རྒྱུ་འགྲུལ་དེ་ཡོད་གི་ཡོད་མ་རེད། མིའི་རྒྱུ་འགྲུལ་དེ་མེད་འོང་དུས་ད་དབེན་པའི་རི་ཁྲོད་དེ་ཚོ་ནི་ད་རི་དྭགས་དེ་ཚོ་ཐམས་ཅད་འགྲོ་སྡོད་རྒྱུ་རེད་མ་གཏོགས་པ་གི་མིའི་རྒྱུ་འགྲུལ་དེ་ཡོད་མ་རེད་བ། དེ་ཡིན་དུས་ད་གྲོགས་རི་དྭགས་ཚོ་དང་འགྲོགས་དགོས་ཀྱི་རེད་གསུངས་རེད། དེ་ནི་གྱོང་དང་ལྟོ་གོས་གཏམ། གྱོང་ལྟོ་གོས་གཏམ་གསུམ་ལ་བསྐུར་ནས་གསུངས་ཡ་རེད། ད་གྱོང་ལྟོ་གོས་གཏམ་གསུམ་ད་རླུང་ལ་བསྐུར་ནས་ཟེར་བའི་དོན་དག་འདྲ་པོ་ཡིན་ས་རེད། ལྟོ་གོས་གཏམ་གསུམ་དེ་རླུང་ལ་བསྐུར་ནས། ད་བློ་ཕུགས་རང་གི་བློ་གི་ཕུགས་དེ་འདི་ད་འཇིག་རྟེན་ཆོས་བརྒྱད་ཀྱི་བསམ་མནོ་མ་ཡིན་པ་གི། ད་དམ་པའི་ཆོས་རྣལ་མ་ཅན་གྱི་ལ་ དེ་ནི་བློ་ཕུགས་གཏད་ཐུབ་དགོས་ཀྱི་ཡོད་གསུངས་ཡ་རེད། བློ་ཕུགས་དེ་ཆོས་ལ་གཏད། ད་ཆོས་སྒྲུབ་འོང་པའི་གནས་སྐབས་ན་དོ་དུས་ད་རྒྱུ་རྫས་ལོངས་སྤྱོད་ཟེར་ཡ་འདྲ་དང་འཁོར་མངའ་འབངས་ཟེར་ཡ་འདྲ་བོ་དེ་ཚོ་ཐམས་ཅད་བློས་བཏང་ནས། ད་ཆོས་ཀྱི་ཕུགས་དེ་འདྲའི་ད་སྤྲང་པོ་ཅིག་ལ་གཏད་ཐུབ་དགོས་ཀྱི་ཡོད་གསུངས་ཡ་རེད། བྱ་བྲལ་བྱེད་དགོས་ཀྱི་རེད། སྤྲང་པོ་བྱེད་དགོས་ཀྱི་རེད། དེ་ནི་སྤྲང་པོ་ཤི་ལ་ཐུག་ཟེར། ད་དེ་འདྲ་བའི་སྤྲང་པོ་གི་ཕུགས་གཏུགས་ས་དེ་ད་ཐ་མ་འཆི་བ་མི་རྟག་པའི་རང་བཞིན་ཡིན་དེ་རེད། དེ་ཡིན་དུས་ད་འཆི་བ་མ་གཏོགས་པ་གི་གཞན་དེ་ནི་བསམ་བློ་མེད་དེ་ཡོད། ག་དུས་ཡིན་ན་ཡང་འཆི་བའི་བསམ་པ་ཁེ་རུ་ལ་དེ་ནི་གཏད་ཐུབ་པ་བྱེད་ཀྱི་དགོས་ཀྱི་ཡོད་གསུངས་ཡ་རེད། ཤི་ལ་གཏད། ཤི་ཕུགས་གྲོག་དོང་ལ་གཏད་གསུངས་ཡ་རེད། ད་ཤི་བའི་ད་བློ་དེ་ནི་ག་དུས་ཡིན་ན་ཡང་མི་རྟག་པའི་བསམ་མནོ་འབའ་ཞིག་པ་འཆང་འདུག་རྒྱུ་དེ་ལ་ད་ཤི་ལ་གཏད་ཟེར་གི་རེད། ད་མི་རྟག་པའི་བསམ་བློ་དེ་འབའ་ཞིག་པ་འཆང་འོང་དུས། དེ་ནི་ད་ལྟ་གྲོག་དོང་ཟེར་འོང་དུས་ད་ད་ལྟ་དབེན་པའི་རི་ཁྲོད། ད་ད་ལྟ་བྲག་ཕུག་གི་ས་བཟོ་འདྲ་པོ་འདྲ་དང་། ད་དེ་འདྲའི་གི་གནས་དེ་ཚོ་ལ་ད་བརྟེན་ནས་དེར་སྡོད་དགོས་ཀྱི་རེད། དེ་ཡིན་དུས་ཇོ་བོ་བཀའ་གདམས་པའི་གཏད་སོ་བཞི་པོ་འདིར་མཐའ་འཁྱོལ་བ་ཞིག་བྱེད་དགོས་བསམ་ནས། ད་སྔོན་གྱི་བཀའ་གདམས་པ་ཚོ་གིས་འདི་འདྲ་བའི་ཉམས་ལེན་ཅིག་བྱེད་སྡོད་ཀྱི་རེད། ཉམས་ལེན་བྱས་ནས་ད་གྲུབ་པའི་གོ་འཕང་མཐོན་པོར་ཕྱིན་གྱི་ལ་གཤེགས་སོང་རེད། ད་རང་རེ་རྣམས་ཀྱིས་འདི་འདྲ་བའི་དེ་ནི་གཏད་ས་བཞི་པོ་དེ་མཐར་འཁྱོལ་ཐུབ་པ་ཅན་གྱི་བྱེད་དགོས་སྙམ་དུ་དེ་ནི་སྙིང་ཐག་པ་ནས་བསམ་བློ་གཏོང་ཐུབ་ལྟ་དགོས་ཀྱི་ཡོད་གསུངས་ཡ་རེད། ད་འདི་འདྲའི་ཅིག་འཆི་བ་མི་རྟག་པའི་དེ་ནས་ད་ཆོས་ཀྱི་རིམ་པ་དེ་ཚོ་གོ་འོང་དུས། དེ་གློ་བུར་གློ་བུར་དུ་ད་འཇིག་རྟེན་གྱི་ཆོས་གང་ལ་ཡང་ཞེན་ཆགས་རྩ་ནས་མེད་མཁན། ལམ་ཙམ་ཅིག་བློས་འདོར་ཆོག་ཆོག་འདྲ་བོ་ཅིག་གི་བསམ་བློ་དེ་འདྲའི་གི་ཕུ་ཐག་ཐུང་ཐུང་འདྲ་བོ་ཅིག་གི་སླེབས་སླེབས་འོང་གི་རེད། ཡིན་ན་ཡང་དེ་འདྲ་བའི་བསམ་བློ་འདྲ་བོ་ད་ཕུ་ཐག་ཐུང་ཐུང་འདྲ་བོ་སླེབས་པ་ཙམ་ཅིག་གིས་དེའི་ལག་ལེན་དེ་བསྟར་མི་རུང་གསུངས་པ་རེད། ངེས་འབྱུང་སྤུ་སུད་ཙམ་ཟེར་གི་རེད། ད་གློ་བུར་གློ་བུར་དུ་དེ་འདྲ་བོ་ཅིག་བྱུང་འོང་དུས། དེ་ནས་ཡང་དེ་འདྲ་བོ་གི་ལམ་ཙམ་ལག་ལེན་འདྲ་བོ་ཅིག་བསྟར་ཁ་བྱས་ན་ཡང་མཐའ་ཆོད་པོ་འདྲ་བོ་དེ་འདྲ་ཡོང་རྒྱུ་ཡོད་མ་རེད། དེ་མ་ཡིན་པ་གི་ཡང་ནས་ཡང་དུ་བསམ་མནོ་བཏང་ནས་ག་དུས་ཡིན་ན་ཡང་དེ་ནི་ད་ལྟ་འདི་འདྲ་བའི་བསམ་བློ་རང་འཆར་འདུག་གལ་ཆེན་ཅིག་བྱུང་ན། ཨ་ནི་དེ་ལྟར་དུ་བྱས་ནས་ལག་ལེན་བསྟར་ན་ཡང་དེ་ནི་ཆོས་དེ་མཐའ་འཁྱོལ་བ་ཅན་གྱི་ཡོང་འདུག་གི་རེད། དེ་རེད་མ་གཏོགས་པ་གི་ད་སྤྱི་བཏང་བློ་ལྡོག་རྣམ་བཞི་གི་རིགས་རེད། འདི་འདྲའི་གི་ཅིག་ཆོས་ཀྱི་གཏམ་འདི་ཚོ་གོ་འོང་དུས་ལམ་ཙམ་ཅིག་འཇིག་རྟེན་གྱི་ཆོས་ག་རེ་ཡིན་ན་ཡང་གཡུག་འདོད་ཀྱི་བསམ་བློ་འདྲ་པོ་ཅིག་ཤར། བསམ་བློ་ཤར་བ་ལྟར་དུ་ཅིག་གཡུག་ཁ་བྱེད། ཡང་རང་གི་རྒྱུད་ལ་ངེས་ཤེས་ཟེར་ཡག་གི་བརྟན་པོ་འདྲ་པོ་ནི་གང་ཡང་མེད་འོང་དུས། ནམ་ཞིག་ཡང་བློ་ཅིག་འགྱུར་འོང་དུས། ཡང་འཇིག་རྟེན་གྱི་ཆོས་ལ་སྔར་ལས་ཀྱང་དེ་ནི་དགའ་ཚེ་ཞེན་ཆགས་ཆེ་ཚེ་འདྲ་པོ་དེ་ནི་འགྲོ་ཡོང་མཁན་ཡང་ཡོད་འདུག་གི་རེད། དེ་བྱེད་དུས་ད། ལན་གཅིག་ཙམ་མ་ཡིན་པ་ཡང་ནས་ཡང་དུ་བསམ་བློ་གཏོང་འོང་དུས། ད་ག་དུས་ཡིན་ན་འདི་འདྲ་བའི་བསམ་བློ་འབའ་ཞིག་མ་གཏོགས་པ་གི་ད་འཇིག་རྟེན་ཆོས་བརྒྱད་ཀྱི་ཟེར་ཡག་འདྲ་བོ་བསམ་བློ་འདྲ་བོ་དེ་ག་དུས་ཡང་དེ་ནི་མི་སྐྱེ་བ་འདྲ་བོ་ཅིག་བྱུང་སོང་ན་ནི། ཨ་ནི་དེ་ལྟར་དུ་བྱས་ནས་ལག་ལེན་བསྟར་རྒྱག་ན་ཡང་དེ་ནི་ཆོས་སྒྲུབ་པ་དེ་འདྲ་མཐའ་འཁྱོལ་བ་ཅན་གྱི་ཡོང་ཐུབ་ཀྱི་ཡོད་གསུངས་རྒྱུ་རེད། དེ་ཕྱིར་ག་དུས་ཡང་དེ་ནི་མཐའ་འཁྱོལ་བ་ཞིག་བྱེད་དགོས་སྙམ་དུ་སྙིང་ཐག་པ་ནས་བསམ། དེ་ནི་མཐོན་པོའི་ཐབས་རེད། ད་གོ་གནས་མཐོན་པོ་གི་ཐབས་དང་། དེ་ནི་མི་དཔའ་བོ་གི་དཔུང་རེད། ད་འདི་ཚོ་ཐམས་ཅད་ལའང་རྟག་པ་བརྟན་པ་ཅི་ཡོད་མ་རེད་གསུངས་རྒྱུ་རེད། མཐོན་པོ་རེད་འོང་དུས་ནི་དེ་ནི་རྒྱལ་ཁབ་རེ་རེ་གི་དེ་ནི་འགོ་ཁྲིད་ཆགས་འགྲོ་མཁན་དེ་འདྲའི་ཡོད་འདོད་གི་རེད། ཡང་དེ་འདྲ་བའི་མཐོན་པོའི་ཐབས་དེ་འདྲའི་མི་རྟག་པ་ཡིན་མ་རེ་རེ་ཟ་འོང་དུས་ནི། ད་བཙོན་ཁང་དང་ཁྲིམས་ཁང་ནང་ལོགས་ལ་དེར་འགྲོ་དགོས་མཁན་དེ་འདྲའི་ཡང་ཡོང་འདུག་གི་རེད། དེ་ཐམས་ཅད་ཡང་མཐོན་པོའི་ཐབས་ཟེར་ཡ་འདྲ་བོ་གོ་གནས་ཟེར་ཡ་འདྲ་བོ་དེ་ལ་ད་ངེས་པ་མེད་པའི་རྒྱུ་མཚན་མི་རྟག་པའི་རྒྱུ་མཚན་རེད་གསུངས་རྒྱུ་རེད། ད་མི་དཔའ་བོ་གི་དམག་དཔུང་ཟེར་དཔའ་བོའི་དམག་དཔུང་ཟེར་འོང་དུས་ད་ཅིག་ད་ལྟ་མི་དཔའ་བོ་རྣམས་ལ་དམག་གི་དཔུང་ཟེར་ཡ་དེ་འདྲས། ད་སུ་ལ་འགྲན་དགོས་ན་ཡང་འགྲན་ཐུབ་མཁན་གྱི་དེ་འདྲའི་གི་དེ་ནི་དཔའ་བོའི་དཔུང་དེ་འདྲ་ཡོད་བསྡད་ན་ཡང་ཁོ་རང་ཡང་མི་རྟག་པའི་རང་བཞིན་ཡིན་དུས་ཐ་མ་དགྲ་གི་དེ་ནི་བསད་རྒྱུ་ལ་སོགས་པའི་གཞན་དབང་དུ་གྱུར་འགྲོ་མཁན་ཡང་ཡོང་འདུག་གི་རེད། དེ་བྱས་དུས་ད་དཔའ་བོའི་དཔུང་འདི་ཚོ་ལའང་རྟག་པ་བརྟན་པ་ཅི་གང་ཡོད་མ་རེད་གསུངས་རྒྱུ་རེད། འཁོར་ལོས་སྒྱུར་བའི་རྒྱལ་པོ་ང་ལས་ནུབ་ལྟ་བུ། གླིང་བཞི་ལ་དབང་བའི་གསེར་གྱི་འཁོར་ལོས་སྒྱུར་བའི་རྒྱལ་པོ་གསུངས། ད་ད་ནང་རྒྱལ་པོ་ང་ལ་ནུབ་ཟེར་ཡ་ཅིག་ཡོད་རེད། རྒྱལ་པོ་ང་ལ་ནུབ་ཟེར་ཡ་དེ་གླིང་བཞི་ལ་དབང་བསྒྱུར་ཐུབ་མཁན་གྱི་ད་འཁོར་ལོས་སྒྱུར་བའི་རྒྱལ་པོ་གི་ནང་ནས་གསེར་གྱི་འཁོར་ལོས་སྒྱུར་བའི་རྒྱལ་པོ་ཟེར་གི་ཡོད་རེད། དེ་འདྲ་བའི་དེ་ནི་རྒྱལ་པོ་དེ་གིས་ད་ད་ལྟ་འདོད་ཁམས་མིའི་གླིང་ལ་དབང་བྱེད་པར་ཙམ་མ་ཟད། དེ་ནི་ད་ལྟ་ལྷ་ཡི་གནས་33ལ་ཡང་དབང་བསྒྱུར་ཐུབ་ཀྱི་ཡོད་རེད། ལྷ་ཡི་ཡུལ་33ལའང་ཁོས་དབང་བསྒྱུར་ནས་ལྷའི་དབང་པོ་བརྒྱ་བྱིན་དང་སྟན་གཅིག་ལ་མཉམ་དུ་སྡོད་ཐུབ་པ་ཅན་གྱི་བྱུང་སོང་རེད། ད་སྔོན་གྱི་བསོད་ནམས་ཀྱི་སྟོབས་རེད། སྔོན་གྱི་བསོད་ནམས་ཀྱི་སྟོབས་ཀྱི་སྒོ་ནས། དེ་འདྲ་བའི་དེ་ནི་གོ་གནས་མཐོན་པོ་ཟེར་དགོས་རེད་བ། ལྷའི་དབང་པོ་བརྒྱ་བྱིན་དང་ཡང་དེ་ནི་ཁྲི་འདྲ་འདྲ་ཟེར་ན་འདྲ་སྟན་འདྲ་འདྲ་བྱས་ནས་སྡོད་ཐུབ་མཁན་དེ་འདྲ་ཡང་གསུངས་རྒྱུ་རེད། ལྷན་ཅིག་ཏུ་སྡོད། ལྷ་མ་ཡིན་གྱི་དེ་ནི་གཡུལ་ངོ་ཡང་ཟློག་ནུས་པ་ཟེར་རྒྱུ་རེད། ད་ལྷ་མ་ཡིན་དང་ལྷ་གཉིས་ག་དུས་ཡིན་ནའང་འཐབ་སྡོད་དགོས་རེད། འཐབ་སྡོད་དགོས་དུས་ད་ལྷའི་དབང་པོ་བརྒྱ་བྱིན་དང་གོ་གནས་འདྲ་འདྲ་ཆགས། ལྷ་མ་ཡིན་གྱི་དམག་དཔུང་ཐམས་ཅད་ཡང་ཕར་ཟློག་ཐུབ་མཁན་གྱི་དེ་འདྲ་བའི་གསེར་གྱི་འཁོར་ལོས་སྒྱུར་བའི་རྒྱལ་པོ་ང་ལ་ནུབ་ལྟ་བུ་དེ་འདྲ་ཡང་། ད་ཁོ་རང་གནས་སྐབས་བསོད་ནམས་ཀྱི་སྟོབས་ཀྱི་སྒོ་ནས་ཁོ་ཡར་གྱི་དར་འགྲོ་གི་ཡོད་རེད། དར་རྒྱག་རྒྱུ་དེའང་མི་རྟག་པ་ཅན་གྱི་ཡིན་དུས། ཡང་འདོད་པའི་ཆོས་དེ་ལ་མ་རྔམ་བཞིན་དུ་ཁོ་ཤི་དགོས་ཐུག་ས་རེད། མར་གྱིས་ལྷུང་འགྲོ་གི་ཡོད་རེད། རྒྱལ་པོ་ང་ལ་ནུབ་དེ་འདྲ་བ་མཐར་ས་ཡི་སྟེང་ལ་མར་ལྷུང་། དེ་ནི་འདོད་ཡོན་ཟེར་ན་འདྲ་ཐོབ་དང་གོ་ས་གི་མ་རྔམ་བཞིན་དུ་དེ་ནི་ཁོ་ཤི་དགོས་ཆགས་འགྲོ་གི་ཡོད་རེད། ཤི་བ་ཡིན་གསུངས་རེད། དེ་འདི་ད་ལྟ་རང་རེ་དེ་ནས་མཐོང་ཆོས་ལ་ཡང་ཟེར། ད་ང་རང་ཚོ་གི་ཧ་གོ་གི་འདུག་བ་ཟེར། མིག་གིས་མཐོང་གི་འདུག་བ་ཟེར་གྱི་རེད། རྒྱལ་པོའམ་བླ་མ་ཆེན་པོ་འདྲ་དང་དཔོན་པོ་ཆེན་པོ་གི་ད་དྲུང་འཁོར་ཟེར་འོང་དུས། ད་ཕྱག་མཛོད་ཟེར་ཡ་འདྲ་བོ་དེ་ཚོ་ལ་གོ་དགོས་ས་རེད། བླ་དཔོན་གྱི་དྲུང་འཁོར། དེ་ནས་ཡུལ་སྡེ་གི་དཔོན་པོ་སོགས་ད་ཐོབ་ཐང་དང་ཁེ་གྲགས་ཡོད་པ་ཟེར། ད་གོ་གནས་ཡང་ཆེན་པོ་ཁེ་གྲགས་ཡང་ཆེན་པོ། ད་དེ་ཐམས་ཅད་ཀྱང་མི་རྟག་པ་དེ་གི་ངང་དུ་སྡོད་སྡོད་པ་ཅི་ཡང་ཡོད་མ་རེད་ཟེར། ག་དུས་ཡིན་ནའང་ཁོ་ཐོབ་ཐང་ཆེན་པོ་ཏག་ཏག་ག་དུས་ཡིན་ནའང་ཁོ་ཁེ་གྲགས་ཅན་ཏག་ཏག་གི་ངང་ལ་སྡོད་ཐུབ་ཀྱི་མ་རེད་གསུངས་ཀྱི་རེད། ངང་དུ་སྡོད་པ་གཅིག་ཀྱང་མེད་ཟེར། སྔར་ལོ་ཁྲིམས་ལུང་གཞན་ལ་བརྟེན་པའི་བཙན་པོ་རྣམས་ཀྱང་ཟེར། ད་ཁྲིམས་ལུང་ཟེར་བ་དེ་ཁྲིམས་ཡིག་རེད། ཁྲིམས་འདི་འདྲ་འདི་འདྲ་ཡིན་ད་ཟེར་ནས་ད་གཞན་ལ་ཁྲིམས་སྟོན་མཁན་གྱི་ད་བཙན་པོ་ཟེར་ན་འདྲ་ཁྲིམས་དཔོན་རྣམས་ཀྱང་ད་ལོ་བཙོན་ཁང་དུ་ཉར་དགོས་པ་དུ་མ་འདུག་བ་གསུངས། འདི་ང་རང་ཚོ་མིག་གིས་མཐོང་མཐོང་ག་རེ་འདུག་བ་ཟེར་གྱི་རེད། དུ་མ་མཐོང་བས་ན་རྟག་པ་མེད་པའི་དེ་ནི་མངའ་ཐང་ཟེར་བའི་ཐོབ་ཐང་རེད། ཐོབ་ཐང་འདི་གིས་ཅི་ཞིག་བྱེད། དེ་བས་དུས་རྟག་ཏུ་རྒུད་པ་དང་ཉམས་པ་མེད་པར་འགྲོ་བ་ལྷ་དང་བཅས་པའི་ཆོས་སུ་གྱུར་པ་དེ། ད་དེའི་གོ་འཕང་དེ་ཐོབ་སོང་ན་རྒུད་འགྲོ་རྒྱུ་དང་ཉམས་འགྲོ་རྒྱུ་རྩ་ནས་མེད་མཁན་དེ། ད་གང་རྒྱག་དགོས་ཟེར་ན་སངས་རྒྱས་ཀྱི་གོ་འཕང་རེད། ད་སངས་རྒྱས་ཀྱི་ཐོབ་ཐང་དེ་རེད། དེ་འདྲ་བའི་སངས་རྒྱས་ཀྱི་གོ་འཕང་སངས་རྒྱས་ཀྱི་ཐོབ་ཐང་དེ་ཐོབ་སོང་ན་ནི་དེ་ག་དུས་ཡང་ཉམས་འགྲོ་རྒྱུ་ཡོད་མ་རེད། དེའི་ཐོབ་ཐང་དེ་ལས་ག་དུས་ཡང་རྒུད་འགྲོ་རྒྱུ་ཡོད་མ་རེད། འགྲོ་བ་ལྷ་དང་བཅས་པ་ཐམས་ཅད་ཀྱི་མཆོད་པའི་གནས་སུ་གྱུར་པ་ཅན་གྱི་ཡིན་དུས། ད་འཇིག་རྟེན་གྱི་ཐོབ་ཐང་གང་ལ་ཡང་རྟག་པ་བརྟན་པ་སྙིང་པོ་སྤུ་ཙམ་ཡང་མི་འདུག་དེ་བས་ད་ད་ལྟ་ཉམས་པ་མེད་པ་དང་རྒུད་པ་མེད་པ་དེ་འདྲའི་སངས་རྒྱས་ཀྱི་གོ་འཕང་དེ་ཡིན་དུས། ད་ངས་སངས་རྒྱས་ཀྱི་གོ་འཕང་ཅིག་སྒྲུབ་ཐུབ་པ་བྱེད་དགོས་སྙམ་དུ་དེ་འདྲའི་བསམ་དགོས་ཀྱི་ཡོད་གསུངས་རྒྱུ་རེད། དེ་བཞིན་དུ་དགྲ་གཉེན་ཀྱང་མི་རྟག་སྟེ་གསུངས་རྒྱུ་རེད། ད་དགྲ་དང་གཉེན་ཟེར་ཡ་དེ་ཚོ་ལ་ཡང་རྟག་པ་བརྟན་པ་ཅི་ཡོད་མ་རེད་གསུངས་རྒྱུ་རེད། གནོད་པ་བྱེད་མཁན་གྱི་དགྲ་བོ་དེ་འདྲ་ཡང་ཁོ་ཡང་མི་རྟག་པ་རེད། ཁོ་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་ཁོས་གནོད་པ་ད་ལྟ་བྱེད་མཁན་གྱི་ག་དུས་ཡོང་གི་ཡོད་མ་རེད། ད་ལྟ་གནོད་པ་བྱེད་མཁན་ཡིན་ན་ཡང་དེ་ཡང་མི་རྟག་པ་ཞིག་ནི་རྗེས་མ་ཁོ་གཉེན་དུ་གྱུར་འགྲོ་གི་ཡོད་རེད། ད་ལྟ་ང་རང་ཚོ་གི་གཉེན་གྲོགས་བྱེད་མཁན་གྱི་གང་ཟག་ཡིན་ན་ཡང་ཡང་རྐྱེན་གྱི་སྟོབས་ཀྱི་སྒོ་ནས་ཁོ་དེ་ནི་དགྲ་བོ་ཡང་འགྱུར་འགྲོ་གི་ཡོད་རེད། དེ་ཡིན་དུས་དགྲ་ཡིན་ན་འདྲ་གཉེན་ཡིན་ན་འདྲ་དེ་ཚོ་ལ་ཡང་ངེས་པ་རྩ་ནས་ཡོད་མ་རེད་གསུངས་རེད། དགྲ་གཉེན་ལ་ངེས་པ་མེད་དོན་ཅི་རེད་ཟེར་ན། དགྲ་དང་གཉེན་ཟེར་ཡ་དེ་ལ་ཡང་དེ་ཡང་དེ་ནི་མི་རྟག་པའི་རང་བཞིན་ཡིན་འདུག་གི་ཡོད་གསུངས་རྒྱུ་རེད། དེ་ལྟར་ཡིན་པ་ཡང་སྔོན་འཕགས་པ་ཀ་ཏྱ་ཡ་ན་བསོད་སྙོམས་ལ་ཕེབས་པས་གསུངས་རྒྱུ་རེད། ད་ཉན་ཐོས་དགྲ་བཅོམ་པའམ་འཕགས་པ། དེ་མཚན་ངོ་མ་ལ་ཀ་ཏྱ་ཡ་ན་ཟེར་གྱི་ཡོད་རེད། དེ་ནི་བསོད་སྙོམས་ལ་ཕེབས་པའི་སྐབས་དེ་ན་ལ་ད་ཁྱིམ་བདག་ཟེར་གྱི་རེད། ད་མི་ཚང་གཅིག་གི་དེ་ནི་བཟའ་དཔོན་དེ་ལ་ཁྱིམ་བདག་ཟེར་གྱི་རེད། ཁྱིམ་བདག་གཅིག་གིས་ད་ཁོ་རང་གི་བུ་ཞིག་དེ་འདྲས་ད་པང་ནས་བཟུང་། དེ་ནི་ཉ་གི་ཤ་དེ་འདྲས་ཅན་གྱི་དེ་ནི་ཞིམ་ཞིམ་ལྟར་དུ་ཁོས་ཟ། དེ་ནི་ཉ་ཤ་གི་རུས་པ་དེ་མར་འདོར་འོང་དུས་ཁྱི་མོ་ཞིག་གིས་དེ་ནི་རུས་པ་དེ་འཆའ་ག་སླེབས་ཡོད་རེད། ཁྱི་མོ་དེ་གིས་རུས་པ་འཆའ་བ་ལ་དེ་ནི་ཁྱི་མོ་དེ་ལ་ཁོས་རྡོ་རྡེག་བཟོ་གི་ཡོད་རེད། རྡོ་རྡེག་པ། རྡོ་རྡེག་པ་བྱེད་མཁན་དེ་འདྲའི་གི་གཟིགས་ཡོང་དུས་ད་འཕགས་པ་ཀ་ཏྱ་ཡ་ན་གིས་ད་འདི་འདྲ་བའི་དེ་ནི་ལས་ཀྱི་རྣམ་སྨིན་དེ་ག་འདྲས་ཡིན་ན་བལྟས་ནས་དེ་ནི་མངོན་ཤེས་ཀྱིས་གཟིགས་ཡོང་རེད། མངོན་ཤེས་ཀྱིས་གཟིགས་ཡོང་དུས། དེ་ནི་ཉ་དེ་འདྲའི་དེ་ནི་སྐྱེ་བ་ད་རེས་ཀྱི་ཕ་རེད་འདུག་གི་རེད། སྐྱེ་བ་ད་རེས་ཀྱི་ཕ་དེ་འདྲའི་ཤི་ནས་དེ་ནི་ཉ་རུ་སྐྱེ་བ་ལེན་སོང་རེད། ཉ་རུ་སྐྱེ་བ་ལེན་རྒྱག་རྒྱུ་དེ་ད་ལྟ་ཁོ་རང་གི་ཁ་ལ་ཟ་རྒྱུ་ཅིག་ཆགས་འདུག་གི་རེད། དེ་ནི་རྡོ་རྡེག་བྱེད་རྒྱུ་གི་ཁྱི་མོ་དེ་གང་གི་སྐྱེ་བ་རེད་འདུག་མངོན་ཤེས་ཀྱིས་ཅིག་གཟིགས་འོང་དེ་ནི་སྐྱེ་བ་ད་རེས་ཀྱི་དེ་ནི་མ་རེད་འདུག་གི་རེད། མ་དེ་འདྲ་ཡང་དེ་ནི་ཤི་ནས་ཁྱི་མོ་ཅིག་ལ་སྐྱེ་བ་ལེན་ནས། དེ་ནི་ད་ལྟ་ཕ་གི་སྐྱེ་བ་ཉ་གི་རུས་པ་དེ་ཟ་བ་ལ་དེ་ནི་ཡོང་འདུག་གི་རེད། དེ་ནི་ཁོ་རང་གི་པང་དུ་བཟུང་བའི་ད་ལྟ་བུ་དེ་འདི་གང་གི་སྐྱེ་བ་རེད་འདུག་བལྟ་འོང་དུས་ནི་དེ་ཚེ་སྔོན་མ་སོ་སོ་རང་ཉིད་བསད་པའི་ད་དགྲ་བོ་དེ་རེད། དེ་རེད། སྐྱེ་བ་སྔ་མ་རང་བསད་མཁན་གྱི་དགྲ་བོ་དེ་སྲོག་གི་ལན་ཆགས་ཀྱི་སྒོ་ནས་ད་ལྟ་བུ་ལ་དེ་ནི་སྐྱེ་བ་ལེན་རྒྱུ་རེད། དེ་བྱས་འོང་དུས་ད་འཇིག་རྟེན་འཁོར་བའི་ཆོས་དེ་ལ་ད་རྟག་པ་དང་བརྟན་པ་སྙིང་པོ་ཟེར་ཡ་ཅན་གྱི་སྤུ་ཙམ་མེད་པ་ཅན་གྱི་ད་གཟིགས་འདུག་གི་རེད། ག་རེ་ཟེར་ན་ད་ལྟའི་གཉེན་ཐམས་ཅད་ནི་དེ་ལམ་སང་དགྲ་རུ་གྱུར་འགྲོ་གི་རེད། སྐྱེ་བ་སྔ་མའི་དགྲ་དེ་འདི་ནི་ད་ལྟ་གཉེན་དུ་གྱུར་འགྲོ་གི་རེད། དེ་བྱས་ཏེ་དགྲ་དང་གཉེན་ཟེར་ཡ་དེ་ལ་ཡང་ངེས་པ་ཅི་ག་མི་འདུག་བ་གསུངས་རྒྱུ་རེད། ད་དེ་ཏན་ཏན་རེད་བ། ད་ལྟ་འདིའི་ནང་ལོགས་ནས་འཕགས་པ་ཀ་ཏྱ་ཡ་ན་གིས་ད་ཁྱིམ་བདག་གི་གང་ཟག་མཐོང་བ་དེ་ལ་ད་མངོན་ཤེས་ཀྱི་སྒོ་ནས་དེ་ནི་སྐྱེ་བ་ལེན་ཚུལ་ག་འདྲས་ཡིན་མིན་ཅན་གྱི་གཟིགས་ནས་ད་འདི་རང་ལ་གསུངས་རྒྱག་རྒྱུ་ཅན་གྱི་རེད་འདོད་ཀྱི་རེད། ད་དེ་ནང་བཞིན་པ་ཅིག་དཔེར་ན་ང་རང་ཚོ་འདྲ་པོ་ལ་བསམ་ན་གཏོང་ན་སོ་སོའི་ཕ་མ་ཟེར་ཡ་འདྲ་དང་སྤུན་སྤུན་ཀྱག་ཟེར་ཡ་འདྲ་པོ་མང་པོ་ཅན་གྱི་དེ་ནི་ཤི་ཚར་འགྲོ་ཡི་རེད། ཤི་ཚར་རྒྱུ་དེ་ཚོ་ཐམས་ཅད་ཡང་ད་ག་བ་ལ་སྐྱེས་ཡོད་རེད་ཟེར་ན། ད་འདི་བ་ལ་སྐྱེས་རེད། འདི་བ་ལ་སྐྱེས་ཡོད་མ་རེད་ཟེར་ནས་ཅིག་ང་ཚོའི་མངོན་ཤེས་འདྲ་པོ་ཅན་གྱི་ཡོད་ན་ནི་དེ་ནི་ཧ་གོ་ཐུབ་ཡོད་རེད། དེ་མིན་ཕྱིན་ཆད་དཔེར་ན་ད་ལྟའི་ཕ་མ་ཤི་ཚར་རྒྱུ་ཚོ་ཡང་ད་ལྟ་ཚེ་འདི་གི་དགྲ་བོ་ལ་སྐྱེ་བ་ལེན་འགྲོ་མཁན་ཡང་ཡོད་བསྡད་ཀྱི་རེད། སྐྱེ་བ་སྔ་མ་གི་དགྲ་བོ་དེ་ད་ལྟ་ཚེ་འདི་གི་དེ་ནི་ཕ་མ་འདྲ་བོ་སྤུན་ཀྱག་འདྲ་བོ་ད་དེ་འདྲས་ཀྱི་གཉེན་དུ་གྱུར་འགྲོ་མཁན་ཡང་ཡོད་བསྡད་ཀྱི་རེད། དེ་དགྲ་གཉེན་ལ་ངེས་པ་རྩ་ནས་ཡོད་མ་རེད་གསུངས་ན། ངེས་པ་རྩ་ནས་མེད་འོང་དུས་ད་ད་ལྟ་རང་གི་ཕ་མ་རེད་བསམ་ནས་སྐྱེ་བ་ད་རེས་ཀྱི་ཕ་མ་དེ་ཚོ་ལ་ཡང་ད་ཞེན་ཆགས་ཆེན་པོ་སྐྱེ་མི་རུང་རེད། ཞེན་ཆགས་ཆེན་པོ་ཡང་སྐྱེ་མི་རུང་རེད། ད་ལྟ་རང་ལ་གནོད་པ་ཅན་གྱི་དགྲ་བོ་རེད་བསམ་ནས་དེ་ལས་དེ་ནི་སྡང་བ་ཆེན་པོ་ཡང་སྐྱེ་རུང་བ་ཡོད་མ་རེད། དགྲ་དང་གཉེན་གང་ཡིན་ནའང་ཁོ་རྟག་པ་བརྟན་པ་རྩ་ནས་ཡོད་མ་རེད། དགྲ་གཉེན་རེས་མོས་རེད་འདུག་གི་རེད། མཚམས་མཚམས་དགྲ་ཆགས་ཀྱི་ཡོད་རེད། མཚམས་མཚམས་གཉེན་ཆགས་ཀྱི་ཡོད་རེད། མཐའ་གཅིག་ཏུ་ངེས་པ་རྩ་ནས་མེད་དུས་ད་དགྲ་བོ་རེད་ཟེར་ནས་མཐའ་གཅིག་ཏུ་དེ་ནི་ཁོང་ཁྲོ་དྲག་པོ་ཅིག་ལངས་འཁོན་འཛིན་ཆེན་པོ་ཅིག་བྱེད་དགོས་ཡའང་ཅི་ཡོད་མ་རེད་གསུངས་རྒྱུ་རེད། ཁོ་ཡང་ངེས་པ་ཅི་གང་ཡོད་མ་རེད་གསུངས་རྒྱུ་རེད། ད་ལྟ་ང་རང་ཚོ་གི་ཕ་མ་ཡིན་སྤུན་ཀྱག་ཡིན་བསམ་ནས་གཅིག་གིས་གཅིག་ལ་བརྩེ་སེམས་འདྲ་དང་ཞེན་ཆགས་ཆེན་པོ་སྐྱེ་དགོས་ཡ་ཅི་ཡོད་མ་རེད་གསུངས་རྒྱུ་རེད། ད་ལྟ་གི་དེ་ནི་ཕ་མ་འདི་ཚོ་ཡང་སྐྱེ་བ་སྔ་མ་གི་གནོད་པ་ཅན་གྱི་དགྲ་བོ་ཡོང་སྲིད་ཀྱི་ཡོད་རེད། ད་ལྟ་གི་དེ་ནི་ཕ་མ་འདི་ཚོ་ཐམས་ཅད་ཡང་ཤི་ནས་ཡང་སླར་ཡང་སོ་སོ་རང་གི་དགྲ་བོ་ལ་གྱུར་འོང་རྒྱུ་ཡོད་བསྡད་ཀྱི་རེད། དེ་ནི་མ་གཏོགས་གཉེན་དེ་དེ་ནི་སྐྱེ་བ་ག་དུས་ཡིན་ན་ཡང་གཉེན་ཏག་ཏག་གྱུར། དགྲ་བོ་དེ་སྐྱེ་བ་ག་དུས་ཡིན་ན་ཡང་དགྲ་ཏག་ཏག་གྱུར་བསྡད་རྒྱུ་འདྲ་བོ་དེ་འདྲས་ཡིན་རེད་ཟེར། དེ་འདྲས་ཡིན་མ་རེད་གསུངས་ནས་དགྲ་གཉེན་གཉིས་ལ་ངེས་པ་རྩ་ནས་མེད་བསྡད་ཀྱི་རེད། དེ་ལྟ་ན་འདི་ནི་འཕགས་པ་ཀ་ཏྱ་ཡ་ན་གི་དེ་ནི་ཁྱིམ་བདག་གི་སྐྱེ་བ་ལེན་ཚུལ་གཟིགས་པ་ནང་བཞིན་པ་ཅན་གྱི་ཡིན་འདུག་གི་རེད་གསུངས་རྒྱུ་རེད། དེ་ཕྱིར་ད་འཕགས་པ་ཀ་ཏྱ་ཡ་ནས་ཡང་དེ་གསུངས་རྒྱུ་རེད། ཕ་ ཕ་ཤ་ཟ་ཞིང་མ་ལ་བརྡེག། བསྲེགས་པའི་དགྲ་བོ་སྤངས་ན་བཟང་། ཆུང་མས་ཁྱོ་ཡི་རུས་པ་འཆའ། འཁོར་བའི་ཆོས་ལ་གད་མོ་བྲོ། ཞེས་གསུངས་པ་བཞིན་ཡིན་རེད་གསུངས་ཡ་རེད། ཚེ་འདིར་ཡང་དགྲ་མེད་ཤ་བོར་གྱུར་པ་རྣམས་ཀྱང་གསུངས་ཡ་རེད། ད་གསོན་པོ་གཅིག་གི་དབང་དུ་བཏང་ན་ཡང་ཟེར་ཡ་རེད། ད་ཚེ་འདིར་དགྲ་མེད་ཤ་བོར་ཟེར་དུས་སོ་སོ་གི་ཕ་བསད་མཁན་གྱི་དགྲ་བོ་དེ་ལ་ད་དགྲ་མེད་ཤ་བོར་ཟེར་གྱི་རེད། དེ་ཚོ་དེ་འདྲའི་གི་དགྲ་རེད་དེ་ཡིན་ན་ཡང་ཕྱིས་སུ་མཐུན་པའི་གྲོགས་སུ་ཡང་གྱུར་འགྲོ་གི་རེད་གསུངས་ནས། ཕན་ཚུན་གཅིག་གིས་གཅིག་ལ་སྐད་ཆ་བཤད་རེས་བཟོ། སྒྱུ་རྩལ་གྱི་སྒོ་ནས་བསླུ་རེས་བཟོ། ད་དེ་འདྲའི་བྱེད་འོང་དུས་ཡང་གཉེན་དུ་ཡང་གྱུར་འགྲོ་གི་རེད་གསུངས་ཡ་རེད། ཡང་གཉེན་དང་ཉེ་བར་འབྲེལ་ནས་མཛའ་མཐུན་གཞན་ལས་ལྷག་པ་ཡང་དུ་མ་འདུག་བ་གསུངས་ཡ་རེད། ད་སྔ་མ་ཕ་བསད་མཁན་གྱི་དགྲ་བོ་དེ་ཚོ་ཕྱིས་སུ་མཐུན་པའི་གྲོགས་སུ་གྱུར། གཉེན་དང་ཉེ་བར་འབྲེལ། ད་ཕན་ཚུན་ཆང་ས་འདྲ་པོ་རྒྱབ་རེས་བཟོ། མཛའ་མཐུན་གཞན་ཟེར་གྲོགས་པོ་གཞན་ལས་ཀྱང་ལྷག་པའི་གི་དེ་ནི་མཐུན་པོ་ཆགས་འགྲོ་མཁན་ཡང་མང་པོ་འདུག་བ་ཟེར་ཡ་རེད། ཡང་ཚེ་འདི་གི་ཕ་མ་དང་སྤུན་ཟླ་ཡིན་ཀྱང་ཡང་སྒྱུ་རྩལ་དང་ལོངས་སྤྱོད་ཕྲ་མོ་རེ་གི་ཆེད་དུ། དེ་ནི་སེམས་ལ་ཡང་འཁོན་བཟུང་རེས་བྱེད། གཅིག་གིས་གཅིག་ལ་ཡང་གནོད་པ་བྱེད་རེས་བཟོ་ནས། ད་ཚེ་འདི་གི་གཉེན་ཡིན་ནའང་དགྲ་ལ་གྱུར་འགྲོ་བའི་སྐབས་འདུག་བ་གསུངས་ཡོད། ང་རང་ཚོ་མིག་གིས་མཐོང་རྒྱུ། ང་རང་ཚོ་གི་སྐྱེ་བ་འདིའི་སྟེང་ལ་བསམ་བློ་གཏོང་བྱས་ན་ཡང་དགྲ་བོ་གཉེན་དུ་གྱུར་སྡོད་མཁན་འདུག། གཉེན་དགྲ་རུ་གྱུར་སྡོད་མཁན་ཡང་འདུག་བ་གསུངས་ཡོད་རེད། གནོད་བྱེད་པ་དང་། བཟའ་ཚང་དང་ཉེ་འབྲེལ་ཡིན་ཡང་འཕྲལ་རྐྱེན་ཕྲན་བུ་རེ་དགྲ་གྱུར་ཏེ་གཅིག་གིས་གཅིག་ལ་གསོད་པ་ཡང་མཐོང་བས་ན། དགྲ་གཉེན་གང་ཡང་རྟག་པ་རྩ་ནས་ཡོད་མ་རེད་གསུངས་ནས། དགྲ་ཡིན་ན་ཡང་རྟག་པ་ཡོད་མ་རེད། གཉེན་ཡིན་ནའང་རྟག་པ་ཡོད་མ་རེད། དེ་བྱས་འོང་དུས་ད་ང་ཚོས་ད་ལྟ་གི་སྐབས་སུ་བསམ་བློ་གཏོང་ན། དེ་ནི་གཉེན་གྱི་རིགས་ལ་ནི་ཆགས་པ་ཤིན་ཏུ་ཆེན་པོ་ཅིག་སྐྱེ་སྡོད་དགོས་རེད། དགྲ་བོ་གི་རིགས་དེ་ལ་ནི་ཁོང་ཁྲོ་ཤིན་ཏུ་ཆེན་པོ་ཅིག་སྐྱེས་ནས། ད་རང་གི་སེམས་ཡིན་ན་ཡང་བཏང་སྙོམས་ལ་གནས་ཐུབ་ཀྱི་ཡོད་མ་རེད། ཆགས་སྡང་གི་སྒོ་ནས་ད་དེ་འདྲའི་གི་དེ་ནི་རྟོག་པ་ཤུགས་ཆེན་པོ་ཅན་ཅིག་སྐྱེས་འདུག་ཡོད་དུས་བཏང་སྙོམས་ལའང་གནས་ཐུབ་ཀྱི་ཡོད་མ་རེད། ད་དེ་འདྲའི་མ་ཡིན་པ་གི་དགྲ་བོ་གི་གནོད་པ་བྱེད་མཁན་གྱི་དགྲ་ལ་ཐུག་བསྡད་ནའང་ད་ཞེ་སྡང་སྐྱེ་འོང་རྒྱུ་ཅི་ཡོད་མ་རེད་གསུངས་ཀྱི་རེད། ཁོ་ཡང་རྟག་པ་བརྟན་པ་ཅི་མེད་སྡོད་ཀྱི་རེད། གཉེན་ཉེ་འབྲེལ་ལ་ཡང་དེ་ནི་ཆགས་པ་སྐྱེ་དགོས་པའི་རྒྱུ་མཚན་ཡང་ཅི་ཡོད་མ་རེད། གཉེན་ཉེ་འབྲེལ་དེ་ལའང་རྟག་པ་བརྟན་པ་ཅི་གང་ཡོད་མ་རེད། དེ་ཡིན་དུས་ད་བྱུང་ན་སེམས་ཅན་ཐམས་ཅད་ད་དུས་སྔ་ཕྱི་མ་གཏོགས་ཕ་མ་མ་བྱས་པ་ནི་གཅིག་ཀྱང་མེད། ཐམས་ཅད་གཉེན་གྱི་ངོ་བོ་མ་གྱུར་མཁན་རྩ་ནས་ཡོད་མ་རེད། དེ་ཡིན་དུས་ཐམས་ཅད་གཉེན་གཅིག་གི་ངོ་བོར་འདུ་ཤེས་བསྐྱེད་ནས། དེ་ནི་བྱམས་པའི་སེམས་དང་སྙིང་རྗེ་གི་སེམས་དེ་འདྲའི་གི་དེ་ནི་སྐྱོང་ཐུབ་པ་ཅན་གྱི་བྱ་དགོས་ཀྱི་ཡོད་གསུངས་ཀྱི་རེད། ད་རང་གི་ཕ་མ་སྤུན་ཀྱག་ཚོ་ལ་བྱམས་པའི་སེམས་དང་སྙིང་རྗེ་གི་སེམས་ཀྱི་སྒོ་ནས་སྐྱོང་དགོས་པ་ཙམ་མ་ཟད། ད་གནོད་པ་བྱེད་མཁན་གྱི་དགྲ་བོ་དེ་ལའང་བྱམས་སེམས་དང་སྙིང་རྗེ་གི་སེམས་ཀྱིས་སྐྱེད་དུ་བལྟ་དགོས་ཀྱི་ཡོད་གསུངས་པའི་དོན་དག་རེད། སྙམ་དུ་ཡང་ཡང་བསམ། སྐྱིད་སྡུག་གི་གནས་སྐབས་ཀྱང་དུ་ད་མི་གི་མི་ཚེ་གཅིག་ལ་སྐྱིད་པོ་ཡང་ཡོང་གི་ཡོད་རེད། མི་ཚེ་གཅིག་ལ་སྡུག་བསྔལ་ཡང་ཡོང་འདུག་གི་ཡོད་རེད། སྐྱིད་པོ་ཡིན་ན་ཡང་རྟག་པ་བརྟན་པ་ཅི་ཡོད་མ་རེད། སྡུག་པོ་བྱུང་ནའང་རྟག་པ་བརྟན་པ་ཅི་གང་ཡོད་མ་རེད་གསུངས་ནས། སྐྱིད་སྡུག་གི་གནས་སྐབས་ཀྱང་མི་རྟག་སྟེ། དེ་ཡང་ཚེ་གི་སྟོད་དེ་ནི་འབྱོར་ཞིང་། ད་རྒྱུ་རྫས་ལོངས་སྤྱོད་ཀྱི་འབྱོར་པ་ཡང་ཆེ། དེ་ནི་སྐྱིད་པ་སྐྱིད་པོ་ཁོ་ན་མྱོང་འདུག་མཁན། ད་དེ་འདྲའི་ཡང་ཡོད་སྡོད་ཀྱི་རེད། ཚེ་སྟོད་ལ་སྐྱིད་པོ་བྱུང་སྡོད་མཁན་གྱི་རིགས་དེ་ཚོ་ཐམས་ཅད་ཚེ་སྨད་ལ་ཡང་དབུལ་ཞིང་སྡུག་བསྔལ་འགྲོ་མཁན་དེ་འདྲའི་ཡང་མང་པོ་འདུག་གསུངས་ཡ་རེད། དེ་བཞིན་དུ་ད་མི་ཚེ་གཅིག་གི་སྟོད་སྨད་ལ་ཡང་དེ་ནས་ད་སྐྱིད་སྡུག་དེ་འདྲ་ཞིག་ནས་སླེབས་སྡོད་ཀྱི་རེད། ཡང་ཚེ་སྟོད་ལ་སྡུག་བསྔལ་བ་དུ་མ་ཡང་ཚེ་སྨད་ལ་སྐྱིད་པོ་ཤ་སྟག་མྱོང་འདུག་མཁན་དེ་འདྲའི་ཡང་འདུག་གསུངས་ཡ་རེད། དེའི་ནང་ནས་ཡང་ད་ཆོས་སྒྲུབ་མཁན་གྱི་གང་ཟག་དེ་ཚོ་ད་ཚེ་གི་སྟོད་དེ་ཚོ་ལ་ཁོ་ཆོས་ཕྱིར་དཀའ་བ་མང་པོ་ཅིག་སྤྱད་དགོས་དུས་ད་སྡུག་བསྔལ་མང་པོ་ཅན་ཅིག་མྱོང་གི་ཡོད་གསུངས་པ་རེད། ཚེ་སྟོད་ལ་ཆོས་ཕྱིར་དཀའ་བ་སྤྱད་པའི་སྒོ་ནས་ཁོ་སྡུག་བསྔལ་མྱོང་འགྲོ་གི་རེད། ད་ཚེ་སྨད་ལ་ནི་དེ་ནི་སྐྱིད་རུ་དང་སྐྱིད་རུ་འགྲོ་གི་རེད། དེ་ཕྱིར་ཚེ་གི་སྟོད་ལས་ཀྱང་ཚེ་སྨད་དེ་ལ་དེ་ནི་སྐྱིད་རུ་འགྲོ་གི་ཡོད། ཚེ་སྨད་ལས་ཀྱང་དེ་ནི་ད་ལྟ་འཆི་ཁ་གི་གནས་སྐབས། འཆི་ཁ་གི་གནས་སྐབས་ལས་ཀྱང་བར་དོ་གི་གནས་སྐབས། བར་དོ་གི་གནས་སྐབས་ལས་ཀྱང་ཨ་ནི་སྐྱེ་བ་གཞན་གྱི་གནས་སྐབས་བྱས་ནས། ད་དམ་པའི་ཆོས་སྒྲུབ་མཁན་གྱི་རིགས་དེ་ཚོ་ཐམས་ཅད་ནི་ག་དུས་ཡིན་ནའང་ཁོ་སྐྱིད་རུ་སྐྱིད་རུ་འགྲོ་ཡ་དེ་འདྲ་ཅན་གྱི་ཡོད་གསུང་བ་རེད། དེ་རེད་མ་གཏོགས་པ་གི་ད་འཇིག་རྟེན་གྱི་ ངོས་ནས་བསམ་ན་གཏོང་ན་ནི་ད་ཚེ་སྟོད་ལ་སྐྱིད་པོ་མྱོང་ན་ཡང་ཚེ་སྨད་ལ་སྡུག་བསྔལ་མྱོང་འདུག་གི་རེད། ཚེ་སྨད་ལ་སྡུག་བསྔལ་མྱོང་འདུག་མཁན་དེ་ཚོ་ནི་ཚེ་སྟོད་ལ་ཡང་སྐྱིད་པོ་ཡང་ཡོང་འདུག་གི་རེད། དེ་ཕྱིར་མཐའ་གཅིག་ཏུ་ངེས་པ་ཅི་ཡོད་མ་རེད་ཟེར། ཚེ་སྟོད་སྡུག་བསྔལ་བ་དུ་མ་ཡང་ཚེ་སྨད་སྐྱིད་པ་ཡོང་བ་ཡོང་ཡོད་ཅིང་། ཚེ་སྟོད་སྤྲང་པོ་གྱུར་པ་ཡང་ཚེ་སྨད་རྒྱལ་པོ་བྱེད་མཁན་ཡང་མང་པོ་འདུག་བ་གསུངས་རྒྱུ་རེད། དུ་མ་ཡོད། རྗེ་བཙུན་མི་ལ་ལ་ཆ་བཞག་ན་ད་མི་ལ་རས་པའི་ཨ་ཁུ་ལྟ་བུ་དང་། ད་མི་ལ་རས་པའི་ཨ་ཁུ་རེད། དེ་ནས་ཨ་ནེ་རེད། དེ་ཚོ་ཐམས་ཅད་ཀྱི་སྔ་དྲོ་གི་དུས་སུ་དེ་ནས་མནའ་མ་བསུས་ཏེ་སྐྱིད་པའི་ལྟད་མོ་བྱས་ནས་ད་གླུ་ལེན་གར་འཁྲབ་ནས་ད་སྐྱིད་པོ་བྱེད་པའི་སྐབས་དེ་ན་ལ་ཕྱི་དྲོ་མི་ལ་རས་པའི་མཐུ་རྒྱག་འོང་དུས་ཁང་པ་ཡང་རྡིབ། དེ་ནི་སྡུག་བསྔལ་གྱི་སྨྲེ་སྔགས་འདོན་དགོས་པ་དེ་འདྲ་ཡོང་རྒྱུ་འདུག་བ་གསུངས་རྒྱུ་རེད། བསམ་གྱིས་མི་ཁྱབ། དེ་བྱས་འོང་དུས་ད་ཆོས་ཀྱི་ཕྱིར་དུ་དཀའ་བ་སྤྱད་དེ་སྡུག་བསྔལ་གྱི་རྣམ་གྲངས་དུ་མ་མྱོང་ཡང་མཐར་བདེ་སྐྱིད་བླ་ན་མེད་པ་ཐོབ་སྟེ་གསུངས། ད་ནི་འདི་ནི་མ་གསུངས་ཀྱི་འདུག་ཆོས་སྒྲུབ་མཁན་གྱི་གང་ཟག་ཡིན་ན་ད་ཚེ་སྟོད་ལ་ཁོ་དཀའ་ངལ་མྱོང་གི་ཡོད་རེད། ཆོས་ཕྱིར་དཀའ་བ་སྤྱད་དགོས་ཀྱི་ཡོད་རེད། ཐོས་པ་བྱེད་དུས་ཡང་དཀའ་ངལ་མྱོང་འདུག་གི་ཡོད་རེད། དེ་ནས་སྒོམ་པ་བྱེད་པའི་སྐབས་སུ་ཡང་དཀའ་ངལ་མྱོང་འདུག་གི་ཡོད་རེད། ཆོས་ཕྱིར་དཀའ་བ་དུ་མ་ཅན་གྱིས་སྤྱད་བསྡད་དུས་ད་སྡུག་བསྔལ་གྱི་རྣམ་གྲངས་དུ་མ་ཅན་གྱིས་མྱོང་འདུག་གི་ཡོད་ན་ཡང་། ཡང་ཚེ་སྨད་ལ་དེ་ནི་བདེ་སྐྱིད་བླ་ན་མེད་པ་དེ་འདྲའི་ཅན་གྱིས་ཐོབ་འགྲོ་གི་ཡོད་རེད། བདེ་སྐྱིད་བླ་ན་མེད་པ་ཐོབ་ནས་ད་ཚེ་སྟོད་བས་ཀྱང་ཚེ་སྨད་སྐྱིད། ཚེ་སྨད་བས་ཀྱང་འཆི་ཁ་སྐྱིད། འཆི་ཁ་བས་ཀྱང་བར་དོ་ལ་སྐྱིད། བར་དོ་ལས་ཀྱང་ཨ་ནི་སྐྱེ་བ་ཕྱི་མ་ལ་སྐྱིད་རུ་སྐྱིད་རུ་འགྲོ་གི་ཡོད་གསུངས་རྒྱུ་རེད། དེ་ཡང་སྔོན་བྱོན་གྱི་རྒྱལ་བ་གོང་མ་རྣམས་དང་ད་རྗེ་བཙུན་མི་ལ་རས་པ་ལྟ་བུ་ཅན་གྱི་ཡིན་གསུངས་འདུག་ད་རྒྱལ་བ་གོང་མ་རྣམས་ཀྱིས་ཡང་ཐོག་མར་ཆོས་སྒྲུབ་པའི་སྐབས་སུ་ཆོས་ཕྱིར་དཀའ་བ་བསམ་གྱིས་མི་ཁྱབ་པ་ཅན་གྱིས་སྤྱད་ནས་ད་སྡུག་བསྔལ་མྱོང་འགྲོ་གི་ཡོད་རེད། ད་མི་ལ་རས་པ་ཆ་བཞག་ན་ཡང་ད་ཐོག་མར་ད་སློབ་གྲྭ་མར་པ་ལོ་ཙཱ་བླ་མ་བསྟེན་པའི་སྐབས་ན་ད་དཀའ་བ་ག་ཚོད་ཅིག་སྤྱད་བཅུག་གི་ཡོད་རེད། མི་ལ་རས་པ་ལ་ཡང་ད་སྐུ་ལུས་ལ་ད་སྡུག་བསྔལ་བསམ་གྱིས་མི་ཁྱབ་པ་ཅན་གྱི་མྱོང་དགོས་ཐུག་ཡོད་རེད་བ། མྱོང་དགོས་ཐུག་བསྡད་ཡོད་ན་ཡང་ཚེ་སྨད་ད་གྲུབ་པའི་གོ་འཕང་མཐོན་པོར་ལ་གཤེགས་འགྲོ་དུས། ད་གཏན་གྱི་བདེ་བ་དེ་དེ་ནི་ཐོབ་ཟེར་བ། དཔེར་ན་དེ་འདྲ་བོ་ཅན་གྱི་ཡིན་གསུངས་ཡ་རེད། དེ་ཡིན་དུས་ད་ཆོས་སྒྲུབ་མཁན་གྱི་རིགས་དེ་ཚོ་ལ་ནི་ད་ཆོས་སྒྲུབ་པའི་སྐབས་སུ་དཀའ་སྤྱད་སྙིང་རུས་མང་པོ་ཅིག་བྱེད་དགོས་རེད། སྡུག་བསྔལ་མྱོང་འདུག་གི་ཡོད་ན་ཡང་། ད་ཆོས་ཀྱི་འབྲས་བུ་དེ་རྒྱུད་ལ་ཉམས་སུ་མྱོང་འོང་དུས་ད་གཏན་གྱི་བདེ་བ་དེ་ཚུར་ཐོབ་རྫས་བཟོ་འགྲོ་གི་ཡོད་རེད། དེ་ཡིན་དུས་ཚེ་སྟོད་ལས་ཀྱང་ཚེ་སྨད་སྐྱིད་རུ་སྐྱིད་རུ་འགྲོ་གི་ཡོད་གསུངས་པའི་དོན་དག་རེད། སྡིག་པས་བསགས་པའི་དེ་ནས་བསགས་པའི་ལོངས་སྤྱོད་ཀྱིས་སྐྱིད་པོ་བྱས་ཀྱང་མཐར་སྡུག་བསྔལ་མུ་མཐའ་མེད་པར་འགྱུར་ཏེ་གསུངས་ཡ་རེད། ད་སྡིག་པ་མི་དགེ་བའི་ལས་དག་དག་གི་སྒོ་ནས་བསགས་བཞག་རྒྱུ་གི་ད་ལོངས་སྤྱོད་དེ་གིས་ད་སྐྱིད་པོ་གཏོང་ཁ་བྱེད་ཀྱི་ཡོད་རེད། སྐྱིད་པོ་གཏོང་ཁ་བྱས་ནས་ད་ཚེ་སྟོད་ལ་སྡིག་པ་མི་དགེ་བའི་ལས་ཁོ་ནས་བསགས་བཞག་རྒྱུ་གི་ལོངས་སྤྱོད་དེ་གིས་སྐྱིད་པོ་གཏོང་ཁ་བྱས་ན་ཡང་། ད་ལོངས་སྤྱོད་ལ་ཡང་སྙིང་པོ་ཅི་གང་ཡོད་མ་རེད། ཁོ་འཛད་འགྲོ་གི་ཡོད་རེད། ལོངས་སྤྱོད་འཛད་པའི་སྒོ་ནས་ཡང་ཁོ་སྡུག་བསྔལ་ཅིག་མྱོང་གི་ཡོད་རེད། ལོངས་སྤྱོད་དེ་བསགས་པའི་གནས་སྐབས་ན་སྡིག་པ་མི་དགེ་བའི་གི་ལས་མང་པོ་ཅན་གྱིས་བསགས་བཞག་དུས་དེའི་ལས་ཀྱི་རྣམ་སྨིན་དེ་སྨིན་འོང་དུས་ཡང་ཁོ་སྡུག་བསྔལ་ཅིག་མྱོང་དུ་དགོས་གི་ཡོད་རེད། དེ་བྱས་འོང་དུས་ད་སྡིག་པས་བསགས་པའི་ལོངས་སྤྱོད་དེ་གིས་ད་སྐྱིད་པོ་གཏོང་ཁ་བྱས་ན་ཡང་དེ་ལས་སྐྱིད་པོ་ཡོང་འོང་རྒྱུ་ཅི་གང་ཡོད་མ་རེད་གསུངས་ཡ་རེད། ད་འཇིག་རྟེན་གྱི་ལོངས་སྤྱོད་བསགས་རྒྱུ་འདི་ཚོ་ཐམས་ཅད་ལ་ད་ཅིག་སྡིག་པ་ཤུགས་ཆེ་ཆུང་འདྲ་པོ་ཅིག་རེད་མ་གཏོགས་པ་གི་དེ་ནས་སྡིག་པའི་ལས་ལ་མ་ལྟོས་པའི་སྒོ་ནས་ལོངས་སྤྱོད་རང་དགར་གསོག་འོང་ཐབས་ཀྱི་ཡོད་རེད་ཟེར་ན་དེ་མེད་དེ་དགོས་རེད་བ། དཔེར་ན་ཚོང་རྒྱག་མཁན་ཡིན་ན་ཕན་ཚུན་གཡོ་སྒྱུ་དང་མགོ་སྐོར་གྱི་ད་རིགས་མང་པོ་ཅན་གྱིས་བྱས་ནས་ཨ་ནི་རྒྱུ་རྫས་ལོངས་སྤྱོད་བསགས་དགོས་ཀྱི་ཡོད་རེད། དེ་བཞིན་དུ་དཔེར་ན་ཤ་བཙོང་མཁན་གྱི་ད་རྔོན་པ་གི་རིགས་ཡིན་ན་ཡང་ད་སེམས་ཅན་མང་པོ་ཅིག་གི་སྲོག་བཅད་ནས་དེའི་སྲོག་བཅད་པ་དེ་ལ་བརྟེན་ནས་ཨ་ནི་རྒྱུ་རྫས་ལོངས་སྤྱོད་བསགས་དགོས་ཀྱི་ཡོད་རེད། ད་དེ་ཡིན་དུས་ད་རྒྱུ་རྫས་ལོངས་སྤྱོད་ཀྱི་བསགས་འོང་དུས་ད་སྡིག་པ་ཤུགས་ཆེ་ཆུང་འདྲ་པོ་ཅིག་རེད་མ་གཏོགས་པ་གི་ད་སྡིག་པའི་ལས་ཅིག་ལ་མ་ལྟོས་བཞིན་དུ་རྒྱུ་རྫས་ལོངས་སྤྱོད་བསགས་ཟེར་ཡ་ཅན་གྱི་ཡོང་ཐུབ་ཀྱི་མི་འདུག་ཨ། དེ་འདྲ་བའི་རྒྱུ་རྫས་ལོངས་སྤྱོད་བསགས་འོང་རྒྱུ་དེ་གི་ད་ཡར་དཀོན་མཆོག་ལ་མཆོད་པ་འདྲ་པོ་ཕུལ། མར་ངན་སློང་ལ་སྦྱིན་པ་འདྲ་པོ་གཏོང་། ད་ ད་སོ་སོའི་བདེ་སྡུག་གཏམ་ངན་གསུམ་གྱི་སྒོ་ནས་བསགས་རྒྱག་རྒྱུ་གི་ལོངས་སྤྱོད་དེ། དེ་ནི་བེད་སྤྱོད་གཏོང་དུས་ད་ཆོས་ཕྱོགས་སུ་བེད་སྤྱོད་གཏོང་ཐུབ་པ་ཅིག་བྱུང་སོང་ན་ནི་དེ་རང་ལ་ཡང་ཕན། དེ་ནི་འབྲེལ་གཏོགས་ཀྱི་སེམས་ཅན་གཞན་ལ་ཡང་ཕན་ཚད་ཅིག་ཡོང་འདུག་གི་རེད། དེ་འདྲའི་མ་ཡིན་པ་གི་དེ་འདྲ་བའི་ལོངས་སྤྱོད་དེ་གིས་ད་སོ་སོ་རང་ཉིད་སྐྱིད་པོ་བྱེད་ཁ་བྱེད། ད་སྐྱིད་པོ་བྱེད་ཁ་བྱས་ན་ཡང་དེ་གིས་སྐྱིད་ཡོང་རྒྱུ་གང་ཡང་ཡོད་མ་རེད་གསུངས་ཀྱི་རེད། མཐར་སྡུག་བསྔལ་མུ་མཐའ་མེད་པ་ཅན་གྱིས་དེ་ནི་ཉམས་སུ་མྱོང་དགོས་ཐུག་གི་ཡོད་གསུངས་ཀྱི་རེད། དེ་ཡང་སྔོན་ཉི་འོག་གི་རྒྱལ་ཁབ་ཀྱི་དཔེ་བཞག་རེད། ཉི་འོག་གི་རྒྱལ་ཁབ་དེ་འདྲ་ཡང་ད་མཚམས་གཅིག་ལ་ཁོས་བསོད་ནམས་ཀྱི་བསགས་བསྡད་ས་རེད། སྡིག་པ་མི་དགེ་བའི་ལས་ཡང་བསགས་བསྡད་ས་རེད། དེ་བྱས་དུས་ད་དང་པོ་བསོད་ནམས་བསགས་བཞག་རྒྱུ་དེ་གི་དེ་ནི་འབྲས་བུ་དེ་ལ་ཞག་བདུན་ལ་འབྲུའི་ཆར་པ་བབས་ཡིན་གསུངས་བཞག་རེད། དེ་ནས་ཞག་བདུན་ལ་གོས་ཀྱི་ཆར་པ་བབས། དེ་ནས་ཞག་བདུན་ལ་རིན་པོ་ཆེ་གི་ཆར་པ་བབས། དེ་བབས་ནས་ད་དེ་འདྲ་བའི་ལོངས་སྤྱོད་དེ་འདྲ་གི་ད་ད་ལྟ་བདེ་སྐྱིད་ཀྱི་གཞི་རྩ་ཅིག་ཆགས་བསྡད་རེད། ཡང་ཁོ་ལས་ངན་པ་གི་སྒོ་ནས་བསགས་རྒྱག་རྒྱུ་ཅན་གྱི་འདི་ལས་ངན་པའི་རྣམ་སྨིན་དེ་སྨིན་འོང་དུས་མཐར་ས་གི་ཆར་པ་བབས་ནས་གྲོང་ཁྱེར་ཐམས་ཅད་ས་འོག་ཏུ་དེ་ནི་ཤི་ནས། དེ་འདྲ་བའི་ཤི་དང་ཤི་ཚད་ཐམས་ཅད་ངན་སོང་དུ་མར་སྐྱེ་སོང་རྒྱུ་ཅན་གྱི་ཡིན་གསུངས་རྒྱུ་རེད། དེ་བྱས་འོང་དུས་སྤྱིར་བཏང་ད་ལོངས་སྤྱོད་ཀྱི་འབྱོར་པ་ཟེར་རྒྱུ་དེ་འདྲ་ཡང་དེ་ནས་ད་བསོད་ནམས་བསགས་པའི་འབྲས་བུ་བཞག་དགོས་ཀྱི་རེད། གཙོ་བོ་སྦྱིན་པ་གཏོང་བའི་ད་རྣམ་སྨིན་གྱི་འབྲས་བུ་རེད་འདོད་ཀྱི་རེད། ད་ལོངས་སྤྱོད་དེ་བསགས་འོང་པའི་གནས་སྐབས་ན་ནི་སྡིག་པའི་ལས་མང་པོ་ཅིག་བྱེད་དགོས་ཀྱི་རེད། ད་སྡིག་པའི་ལས་མང་པོ་ཅིག་བྱས་ནས་ད་ལོངས་སྤྱོད་ཀྱི་འབྱོར་པ་ཅིག་རྒྱས་དགོས་རེད། ད་ལོངས་སྤྱོད་ཀྱི་འབྱོར་པ་རྒྱས་རྒྱུ་ངོ་མ་དེ་འདི་དང་ད་སོ་སོའི་སྐྱེ་བ་སྔ་མ་ལ་སྦྱིན་པ་གཏོང་བའི་བསོད་ནམས་བསགས་རྒྱག་རྒྱུ་དེའི་གི་ད་འབྲས་བུ་རེད་འདོད་ཀྱི་རེད། ཡིན་ན་ཡང་ད་ལྟ་ལོངས་སྤྱོད་དེ་བསགས་པའི་གནས་སྐབས་ན་ཡང་སྡིག་པའི་ལས་མང་པོ་ཅིག་བྱེད་དགོས་ཀྱི་ཡོད་དུས། ད་སྔོན་གྱི་བསོད་ནམས་ཀྱི་འབྲས་བུ་དེ་གི་ལོངས་སྤྱོད་ཆེན་པོ་ཅན་གྱི་ཆགས་བསྡད་ཡོད་ན་ཡང་ད་ལྟ་ལོངས་སྤྱོད་བསགས་པའི་སྐབས་ཀྱི་སྡིག་པའི་འབྲས་བུ་དེ་གི་ཐ་མ་ཡང་ཁོ་སྡུག་བསྔལ་གྱིས་མྱོང་དགོས་ཐུག་འགྲོ་གི་ཡོད་གསུངས་རྒྱུ་རེད། སྡུག་བསྔལ་མུ་མཐའ་མེད་པ་ཅན་གྱིས་མྱོང་དགོས་ཀྱི་རེད་གསུངས་རྒྱུ་རེད། ད་དེ་གི་དེ་ནི་དཔེ་ལས་ཉི་འོག་གི་རྒྱལ་ཁབ་ཀྱི་དཔེ་བཞག་རྒྱུ་རེད། དང་པོ་ཉི་འོག་གི་རྒྱལ་ཁབ་དེ་ཚོ་ལ་ཡང་དེ་ནི་འབྲུ་ཡི་ཆར་པ་དང་གོས་ཀྱི་ཆར་པ་དང་རིན་པོ་ཆེ་གི་ཆར་བབས་ནས་ད་ལོངས་སྤྱོད་ཕུན་སུམ་ཚོགས་པ་ཅན་གྱི་ཆགས་འདུག་གི་རེད། དེ་ཡང་སྔོན་བསོད་ནམས་བསགས་པའི་འབྲས་བུ་རེད་འདུག་གི་རེད། ཡང་དེ་འདྲ་བའི་སྡིག་པའི་ལས་དེ་གི་རྣམ་སྨིན་གྱི་སྟབས་ཀྱི་སྒོ་ནས་ཐ་མ་ས་ཡི་ཆར་པ་བབས་ནས་གྲོང་ཁྱེར་ཐམས་ཅད་ས་འོག་ལ་མནན་སོང་གི་རེད། འོ་དེ་ནང་བཞིན་པ་གི་ངེས་པ་ཅི་གང་ཡོད་མ་རེད་གསུངས་པའི་དོན་དག་རེད། སྐྱིད་སྡུག་ལ་རྟག་པ་མེད་པ་ལ། རེ་དོགས་ཀྱི་འཛིན་འཁྲིས་མ་བྱེད་གསུངས་ཡ་རེད། སྐྱིད་པོ་བྱུང་སོང་བསམ་ནས་ཡང་དེ་ནི་དེ་ལས་ཞེན་ཆགས་ཆེན་པོ་ཅིག་མ་བྱེད་གསུངས་ཡ་རེད། སྐྱིད་པོ་དེ་ལའང་རྟག་པ་བརྟན་པ་ཅི་ཡོད་མ་རེད་གསུངས་ཡ་རེད། ཚེ་སྟོད་ལ་སྐྱིད་པོ་བྱུང་ན་ཡང་ཚེ་སྨད་ལ་སྡུག་བསྔལ་མྱོང་གི་རེད། ལོ་སྔ་མ་ལ་སྐྱིད་པོ་བྱུང་བསྡད་ཡོད་ནའང་ལོ་ཕྱི་མ་དེ་ལ་སྡུག་བསྔལ་མྱོང་འོང་གི་རེད། ཟླ་བ་སྔ་མ་ལ་སྐྱིད་པོ་ཡོད་ནའང་ཟླ་བ་ཕྱི་མ་ལ་སྡུག་བསྔལ་མྱོང་གི་རེད། དེ་བྱས་འོང་དུས་སྐྱིད་པོ་ཅིག་བྱུང་སོང་བསམ། ངའི་སྐྱིད་པོ་དེ་ག་དུས་ཡང་ད་འགྱུར་རྒྱུ་རྩ་ནས་མེད་མཁན་ཡིན་བསམ་ནས་ཅིག་ང་རྒྱལ་ཡང་མཐོ་ཐག་ཆོད་རེ་བྱེད་བསྡད་མཁན་དེ་འདྲ་ཡོད་བསྡད་གི་ར། དེ་འདྲའི་གི་དེ་ནི་སྐྱིད་པོ་ལའང་རྟག་པ་བརྟན་པ་ཅིག་ཡོད་མ་རེད་ཟེར་བའི་སྐད་ཆ་རེད། སྡུག་བསྔལ་ཅིག་མྱོང་འོང་རྒྱུ་དེ་ལའང་ཨ་ཁ་ཁ་ང་ལ་འདི་འདྲ་བའི་སྡུག་བསྔལ་དེ་མྱོང་སོང་བསམ་ནས་ད་དེ་འདྲ་བ་གི་ཅིག་མི་འདོད་པའི་བསམ་བློ་འདྲ་པོ་འདྲ་དང་མི་འོས་པའི་བསམ་བློ་འདྲ་པོ་འདྲ་དེ་འདྲའི་ཤུགས་ཆེན་པོ་སྐྱེ་འོང་རྒྱུ་དེ་འདྲ་ཡང་ད་ནོར་འཁྲུལ་རེད་གསུངས་རྒྱུ་རེད། སྡུག་བསྔལ་ད་ལྟ་ང་རང་ཚོ་སྡུག་བསྔལ་མྱོང་འདུག་ན་འདི་སྡུག་བསྔལ་མྱོང་རྒྱུ་འདི་ལ་བརྟན་པོ་ཅི་ཡོད་མ་རེད། ཁོ་ཡང་མི་རྟག་པའི་རང་བཞིན་རེད། ཚེ་སྟོད་ལ་སྡུག་བསྔལ་མྱོང་ནའང་ཁོ་ཚེ་སྨད་ལ་བདེ་ཞིང་སྐྱིད་པ་ཅན་གྱི་ཡོང་རྒྱུ་ཡོད་འདོད་གི་རེད། ལོ་སྔ་མ་ལ་སྡུག་བསྔལ་མྱོང་འདུག་ན་ལོ་ཕྱི་མ་དེ་ལ་སྐྱིད་པོ་ཅིག་ཡོང་གི་རེད་གསུངས་རྒྱུ་རེད། མ་གཏོགས་པ་གི་སྡུག་པོ་བྱུང་ན་སྡུག་པོ་ཏག་ཏག་དང་སྐྱིད་པོ་བྱུང་ན་སྐྱིད་པོ་ཏག་ཏག་ཟེར་ཡ་ཅན་གྱི་གི་མཐའ་གཅིག་ཏུ་ངེས་པ་རྩ་ནས་ཡོད་མ་རེད་གསུངས་རྒྱུ་རེད། དེ་ཡིན་དུས་སྐྱིད་པོ་དང་སྡུག་པོ་གང་བྱུང་ན་ཡང་དེ་ལ་རྟག་འཛིན་མ་བྱེད་གསུངས་རྒྱུ་རེད། རེ་དོགས་ཀྱི་འཛིན་འཁྲིས་མ་བྱེད་ཟེར་ཞེན་ཆགས་ཆེན་པོ་མ་བྱེད་གསུངས་པའི་དོན་དག་རེད། ད་སྐྱིད་པོ་བྱུང་ན་ཡང་རྟག་འཛིན་དང་ཞེན་ཆགས་ཆེན་པོ་ཅིག་སྐྱེ་ཤོར་དུས་སྐྱིད་པའི་མཐའ་ལས་སྡུག་ཅིག་མྱོང་འོང་དུས་དོ་དུས་བློ་གིས་བཟོད་མི་ཐུབ་པའི་གི་དེ་ནི་སྡུག་བསྔལ་ཆེན་པོ་ཅིག་སླེབས་འོང་གི་རེད། སྐྱིད་པོ་བྱུང་བའི་སྐབས་དེ་ན་ལ་ཡང་རྟག་པར་ཡང་མི་འཛིན། ཞེན་ཆགས་ཡང་མེད་བསྡད་ན། ད་ ད་སྐྱིད་པོ་དེ་ཕར་འདྲར་སོང་ནའང་ཁོ་སེམས་ནས་སྡུག་བསྔལ་འོང་རྒྱུ་ཅི་གང་ཡོད་མ་རེད། དོན་ནི་ཁོ་རང་སེམས་ནས་ཞེན་ཆགས་དེ་ཡོད་མ་རེད་བ། དོན་ནི་ཞེན་ཆགས་མེད་ཚར་ནས་བཟུང་སྟེ་ཁོ་ག་དུས་ཡིན་ན་འདྲ་ན་ཡང་འདྲ་བའི་དཀའ་ངལ་རྩ་ནས་ཡོད་གི་ཡོད་མ་རེད། དེ་བྱེད་དུས་ག་དུས་ཡིན་ན་ཡང་རེ་དོགས་ཀྱི་འཛིན་ཁྲིད་དེ་མ་བྱེད་གསུངས་ཡ་རེད། འཇིག་རྟེན་ཚེ་འདིའི་བདེ་སྐྱིད་ལོངས་སྤྱོད་ཐམས་ཅད་མཆིལ་མའི་ཐལ་བ་བཞིན་དུ་དོར་ཟེར་དུས་ད་ཞེན་ཆགས་མ་བྱེད་ཟེར། དཔེར་ན་ང་ཚོའི་ཁ་ནང་གི་ངར་སྣབས་དེ་ཕར་འདོར་ན་འདོར་ཆོག་ཆོག་རེད་བ་མ་གཏོགས་པ་གི་ད་ངར་སྣབས་འདོར་བ་ལ་ཞེན་ཆགས་བྱས་ནས་ཨོ་འདོར་ཕོད་དང་མི་ཕོད་བསམ་བློ་གཏོང་གི་སུ་གཅིག་ཡོད་མ་རེད་བ། དཔེ་དེ་ནང་བཞིན་པ་གི་འཇིག་རྟེན་ཚེ་འདི་གི་བདེ་སྐྱིད་ལོངས་སྤྱོད་ག་ཚད་ཆེན་པོ་ཡོད་བསྡད་ན་ཡང་ད་དེ་ལས་རྟག་པ་ཅི་གང་ཡོད་མ་རེད། སྙིང་པོ་ཅི་གང་ཡོད་མ་རེད། བསམ་པའི་སྒོ་ནས་ད་མཆིལ་མའི་ཐལ་བ་ནང་བཞིན་པ་ཞིག་ག་དུས་བློས་གཏོང་ན་ཡང་གཏོང་ཆོག་ཆོག་ཅན་ཅིག་གི་ད་དེ་འདྲ་གི་བསམ་བློ་བཀོད་དུ་བལྟ་དགོས་ཀྱི་རེད་གསུངས་ཡ་རེད། ཆོས་ཕྱིར་དཀའ་སྤྱད་དང་སྙིང་རུས་ཀྱིས། སྡུག་བསྔལ་དང་དུ་བླངས་ནས། རྒྱལ་བ་གོང་མའི་གཤེགས་ཤུལ་སྙོག་པ་ཞིག་བྱེད་དགོས་སྙམ་དུ་ཞེ་ཐག་པ་ནས་སྒོམ་ཟེར་གྱི་རེད། ད་ངས་ཆོས་སྒྲུབ་ཀྱི་ཡིན། ཆོས་སྒྲུབ་པ་དེ་ལའང་ཐོག་མར་ངས་ཐོས་བསམ་བྱེད་ཀྱི་ཡིན། ཐོས་བསམ་བྱེད་པའི་སྐབས་སུ་བླ་མ་དགེ་བའི་བཤེས་གཉེན་བསྟེན་དགོས་ཀྱི་རེད། ཆོས་ལ་ཡང་སྙིང་རུས་ཡང་བརྩོན་འགྲུས་བསྐྱེད་དགོས་ཀྱི་རེད། དེ་ཕྱིར་བླ་མ་དགེ་བའི་བཤེས་གཉེན་བསྟེན་པའི་སྐབས་འདྲ་དང་། ཆོས་ལ་སྙིང་རུས་ཟེར་ན་འདྲ་བརྩོན་འགྲུས་རྒྱག་པའི་སྐབས་སུ་ཡང་ངའི་ལུས་སེམས་གཉིས་ལ་དཀའ་ངལ་དང་ཏན་ཏན་སླེབས་དགོས་རེད། དེའི་དཀའ་ངལ་ག་འདྲས་སླེབས་བསྡད་ན་ཡང་ངས་དཀའ་བ་ཐམས་ཅད་ཁྱད་དུ་བསད་ཐུབ་པ་ཅན་གྱི་ཞེས་བསམ་ནས་སེམས་ལ་དམ་བཅའ་བཟུང་དགོས་ཀྱི་རེད། བར་དུ་ཐོས་བསམ་བྱས་ཚར་ཏེ་ད་སྒྲུབ་པ་ཉམས་ལེན་བྱེད་དགོས་རེད། སྒྲུབ་པ་ཉམས་ལེན་བྱེད་པའི་གནས་སྐབས་ན་ཡང་། ད་སྒྲུབ་པ་ཉམས་ལེན་བྱེད་པའི་གནས་སྐབས་ལ་བསམ་བློ་གཏོང་ན་ཡང་། ལུས་དང་སེམས་ལ་དཀའ་ངལ་མང་པོ་ཅིག་སླེབས་ཀྱི་ཡོད་རེད། དཔེར་ན་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པས་ཆུ་བོ་ནེ་ར་ཛ་ནའི་འགྲམ་དུ་ད་སྒྲུབ་པ་ཉམས་ལེན་བྱེད་པའི་གནས་སྐབས་ན་ཡང་། ད་ད་ལྟ་ལོ་6་གི་བར་དུ་ད་ཆུ་གི་ཐིགས་པ་དང་འབྲས་ཀྱི་ཉག་མ་རེ་ཙམ་ལ་བརྟེན་ནས་དེ་ནི་དཀའ་བ་སྤྱད་པའི་ཚུལ་དེ་འདྲའི་གདུལ་བྱའི་ངོ་ལ་སྟོན་གྱི་ཡོད་རེད་བ། དེ་སྟོན་འདོད་རྒྱུ་དེ་འདྲ་ཡང་དམ་པའི་ཆོས་དེ་སྒྲུབ་པ་ཉམས་ལེན་བྱེད་པའི་གནས་སྐབས་ན་དཀའ་བ་སྤྱད་དགོས་པ། དཀའ་བ་སྤྱད་ནས་སྒྲུབ་པ་ཉམས་ལེན་བྱེད་དགོས་པ་དེ་མཚོན་པའི་ཆེད་དུ་རེད་མ་གཏོགས་པ་གི་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ། དེ་ནས་ཡེ་གདོད་ནས་མངོན་པར་རྫོགས་པ་སངས་རྒྱས་ཚར་རྒྱུ་གི་གང་ཟག་ཅིག་ཡིན་རེད་བ། དེའི་སངས་རྒྱས་ཚར་རྒྱུ་གི་གང་ཟག་དེ་གིས་ད་སླར་ཡང་སྒྲུབ་པ་རྒྱག་འོང་པའི་གནས་སྐབས་ན། དེ་ནི་ཟས་དང་གོས་ལ་སོགས་པའི་དབུར་ནས་ཆུ་གི་ཐིགས་པ་དང་འབྲས་ཀྱི་ཉག་མ་རེ་ལ་བརྟེན་ནས་དཀའ་བ་སྤྱད་དགོས་པའི་རྒྱུ་མཚན་ཅི་གང་ཡོད་མ་རེད་བ། ཡིན་ན་ཡང་གདུལ་བྱའི་ངོ་ལ་ད་ཚུར་སྟོན་དགོས་རེད། དམ་པའི་ཆོས་སྒྲུབ་པ་ཉམས་སུ་ལེན་པའི་གནས་སྐབས་ན་དཀའ་སྤྱད་བསམ་གྱིས་མི་ཁྱབ་པ་ལ་བརྟེན་ནས་དེ་ཉམས་སུ་ལེན་དགོས་པ་དེ་མཚོན་པའི་ཆེད་དུ་ཡིན་འདུག་གི་རེད། དེ་བྱེད་དུས་ད་ཆོས་སྒྲུབ་པའི་སྐབས་སུ་དཀའ་སྤྱད་དང་སྙིང་རུས་བྱེད་རྒྱུ་དང་སྡུག་བསྔལ་ག་རེ་བྱུང་སོང་ནའང་དེ་ཐམས་ཅད་དང་དུ་བླང་ཐུབ་པ་ཅན་ཞིག་དགོས་ཀྱི་ཡོད་གསུངས་ཡ་རེད། ད་དེ་འདྲའི་དང་དུ་བླང་ཐུབ་པ་ཅན་ཞིག་བྱུང་ན་ནི་རྒྱལ་བ་གོང་མ་གི་ད་རྗེས་སུ་སྙོག་པ་ཟེར་ནའང་ཆོག་གི་ཡོད་རེད། རྒྱལ་བ་གོང་མ་གཤེགས་པའི་ཤུལ་དེ་ནས་ཡང་ང་རང་ཚོ་འགྲོ་འདུག་གི་ཡོད་རེད། སྙོག་པ་ཅན་ཞིག་ཆགས་འདུག་གི་ཡོད་རེད། དེ་འདྲའི་གི་ངས་བྱེད་དགོས་བསམ་པ་གི་ཨ་ནི་ཞེ་ཐག་པ་ནས་སྒོམ་ཟེར། ཞེ་ཐག་པ་ནས་སྒོམ་ཟེར་ན་འདྲ། ཞེ་ཐག་པ་ནས་བསམ། སེམས་ཀྱིས་ཡང་དམ་བཅའ་བྱེད་དགོས་ཀྱི་ཡོད་གསུངས་ཡ་རེད། བཟང་པོ་དང་ངན་པ་ཡང་ད་མི་བཟང་པོ་ཟེར་ཡ་འདྲ། མི་ངན་པ་ཟེར་ཡ་འདྲ་བོ་འདྲ་དང་། ད་དེ་ཚོ་ཐམས་ཅད་ལའང་རྟག་པ་བརྟན་པ་ཅི་གང་ཡོད་མ་རེད་གསུངས་པའི་དོན་དག་རེད། མི་རྟག་སྟེ་ཟེར། འཇིག་རྟེན་གྱི་ཕྱོགས་ནས་ཀྱང་ཁ་གྲགས་དང་གཏམ་བཤད་ཟེར། ད་ཁ་གྲགས་ཟེར་འོང་དུས་དེ་ཚིག་བཙན་པོ་འདྲ་བོ་ཅན་གྱི་གོ་གི་ཡོད་མེད་འགྲོ། དཔེར་ན་ཁ་ཤས་སྐད་ཆ་ག་རེ་བཤད་བསྡད་ན་ཡང་དེ་ནས་ཕ་རོལ་པོ་གིས་དེ་ལས་དེ་ནས་རྗེས་སུ་འཛིན་འདུག་མཁན་ཅན་གྱི་ཡོང་འདུག་གི་འདུག་དེ་འདྲ་བོ་དེ་ཚོ་གི་རིགས་ལ་ད་ཚིག་ཡང་བཙན་པོ་ཅིག་ལ་གོ་གི་ཡོད་ས་རེད། དེ་ནས་ཡང་ཁ་ཤས་ག་ཚད་བཤད་བསྡད་ན་ཡང་ཕ་རོལ་པོ་གི་ཆ་འཇོག་མེད་བསྡད་མཁན་འདྲ་བོ་དེ་འདྲའི་ཡོང་འདུག་གི་ཡོད་རེད། ད་གང་ལྟར་ཡང་། དེ་ནི་ཁ་གྲགས་ཀྱི་རིགས་དང་། དེ་ནི་གཏམ་བཤད་ཟེར་ད་ཕ་རོལ་པོ་ལ་སྐད་ཆ་བཤད་མཁས་པ་འདྲ་དང་། དེ་ནི་ཤེས་བྱ་ཟེར་འོང་དུས་ག་རེ་ཡིན་ནའང་ཤེས་སྡོད་མཁན་འདྲ་དང་། ཕན་ཡོན་ཟེར་འོང་དུས་བྱ་བ་ག་རེ་ཡིན་ནའང་སྒྲུབ་ཐུབ་མཁན། དེའི་བྱ་བ་ག་རེ་སྒྲུབ་ནའང་སྒྲུབ་ཐུབ་མཁན་གྱི་རིགས་དེ་ཚོ་ལ་ཕན་ཡོད་པ་ཟེར་གྱི་ཡོད་ས་རེད། དེ་ནི་དཔལ་དང་རྩལ་ཡོད་མཁན། སྤྱང་གྲུང་འཛོམས་པོ་རྣམས་ཀྱང་ཟེར་གྱི་རེད། ད་དེ་ཚོ་ཐམས་ཅད་ལ་འཇིག་རྟེན་པ་ཚོ་གི་བཟང་པོ་ཟེར་བརྩི་གི་ཡོད་རེད། དེ་འདྲ་བ་གི་ད་བཟང་པོའི་ཆོས་དེ་ཚོ་ཡང་ཉི་མ་གཅིག་མར་རྒུད་འགྲོ་གི་རེད་གསུངས་ནས་རྒུད་པའི་དུས་ལ་བབ་རྒྱུ་ཡོད་རེད་གསུངས་ཀྱི་རེད། དེ་འདྲ་བའི་བཟང་པོ་གི་རྒྱུ་ག་རེ་ཟེར་ན་སྔོན་བསགས་ཀྱི་བསོད་ནམས་རེད། དེ་རེད། ད་སྔོན་བསགས་ཀྱི་བསོད་ནམས་དེ་གི་འབྲས་བུ་དེ་སྨིན་འོང་དུས་རྒྱུ་བསོད་ནམས་དེ་ཟད་འགྲོ་གི་ཡོད་རེད། ད་སྔོན་གྱི་བསོད་ནམས་ལ་བརྟེན་ནས་ད་ལྟ་རང་ཉིད་ད་འཇིག་རྟེན་གྱི་ཕྱོགས་ནས་ཡང་ཁ་གྲགས་དང་གཏམ་བཤད་ཤེས་རྒྱ་དང་འཕེར་ཡོད་དཔའ་རྩལ་དང་སྤྱང་གྲུང་འཛོམས་པོ་དེ་འདྲའི་ཅན་གྱི་བྱུང་ནས། ད་སེམས་ཅན་ཀུན་གྱིས་ཡང་དེ་འདྲ་བའི་མི་དེ་མི་བཟང་པོ་རེད། མི་མཁས་པ་རེད་ཟེར་ནས་ད་དེ་འདྲའི་གི་བརྩི་བའི་སྐབས་ཀྱི་བྱུང་འདུག་ག་རེད། དེ་བྱུང་འདུག་རྒྱུ་དེ་ནི་ཡང་སྔོན་གྱི་བསོད་ནམས་ཀྱི་འབྲས་བུ་རེད་གསུངས་རྒྱུ་རེད། ད་བསོད་ནམས་ཟེར་ཡ་དེ་ཁོ་རང་གི་རྣམ་སྨིན་སྨིན་ཚར་དུས་ཁོ་ཟད་ཚར་རེད། རྒྱུ་དེ་ཟད་འགྲོ་གི་རེད། ཟད་འགྲོ་དུས་ཡང་ལམ་སང་བསམ་བློ་ཐམས་ཅད་ཕྱིན་ཅི་ལོག་ཏུ་སྐྱེ་འགྲོ་གི་རེད་གསུངས་རྒྱུ་རེད། བསམ་བློ་ཡིན་ན་ཡང་སྔ་མ་གི་བསམ་བློ་འདྲ་པོ་མ་ཡིན་པའི་གི་བསམ་བློ་ཡང་ལམ་སང་འགྱུར་འགྲོ་གི་རེད། བསམ་བློ་ཕྱིན་ཅི་ལོག་པ་སྐྱེ་འགྲོ་གི་རེད། བྱ་བ་གང་བྱས་ན་ཡང་ལམ་འགྲོ་རྩ་ནས་མེད་མཁན་ཆགས་འགྲོ་གི་རེད། ལམ་འགྲོ་ལམ་དུ་མི་འགྲོ། མི་གིས་ཡང་འཕྱ་ལད་རྒྱབ། རང་ལ་ཡང་སྡུག་བསྔལ་མྱོང་། གཞན་གྱིས་ཡང་བརྙས་བཅོས་བྱེད་མཁན། ད་དེ་འདྲའི་གི་བཟང་པོའི་མི་དེ་ཚོ་ཡང་དེ་ནི་ངན་པ་གི་གྲས་ལ་མར་ལོག་འགྲོ་མཁན་ཡང་མང་པོ་ཡོད་བསྡད་ཀྱི་ཡོད་རེད་གསུངས་རྒྱུ་རེད། བརྙས་བཅོས་བྱེད་པ་ཁོ་ནར་གྱུར། སྔར་གྱི་ཡོན་ཏན་ཕྲན་བུ་རེ་ཡོད་པ་རྣམས་ཟད་པ་ལྟ་བུར་གྱུར་ནས་སམ། སྔ་མ་དེ་ཚོ་ཤེས་སྡོད་རྒྱུ། ད་ཡོན་ཏན་དེ་ཚོ་ཡོད་སྡོད་རྒྱུ་དེ་ཚོ་ཡང་དེ་ནི་མར་ཟད་པ་ལྟ་བུར་གྱུར་ནས། ད་ཅི་ཡང་མི་ཤེས་མཁན་ཅི་ཡང་མེད་མཁན་འདྲ་པོ་ད་དེ་འདྲའི་ཆགས་འགྲོ་རྒྱུ་ཡོད་རེད་གསུངས་རྒྱུ་རེད། དེ་དུ་མ་ཡོད། སྔར་ཤེས་མེད་དང་བསམ་མེད་ཁྲམ་པ་དེ་ཚོ་ཡང་ཟེར་རྒྱུ་རེད། ཁྲམ་པ་དང་རྫུན་མ་ཡིན་ཟེར་བ་མང་པོ་ཕྱིའི་ལོངས་སྤྱོད་དང་འབྱོར་པ་ཆེན་པོ་དེ་འདྲའི་ཆགས་འདུག་རྒྱུ་ད་དེ་འདྲའི་ཡོད་བསྡད་ཀྱི་རེད་གསུངས་རེད། སྔར་ཤེས་པ་ཡང་ཤེས་རྒྱ་ཡང་མེད་བསྡད་མཁན། བསམ་བློ་ཡང་གཏོང་མི་ཐུབ་མཁན། ད་རྐུ་མ་བྱེད་སྡོད་རྒྱུ། རྫུན་བཤད་སྡོད་རྒྱུ། ད་དེ་འདྲའི་གི་རིགས་དེ་ཚོ་ལ་ཁྲམ་པ་ཟེར་གྱི་རེད། དེ་འདྲའི་གི་ད་རྫུན་མ་ཡིན་ཟེར་བ་མང་པོ་ཡང་ཕྱིའི་ཁོ་ལོངས་སྤྱོད་དང་འབྱོར་པ་དེ་འདྲའི་རྒྱས་སྡོད་རྒྱུ། ད་ལོངས་སྤྱོད་ཀྱི་ཆ་ཡང་རྒྱས། དེ་བཞིན་དུ་དེ་ནས་ཡོན་ཏན་གྱི་ཆ་དེ་འདྲའི་ཡང་དེ་ནས་རྒྱས་བསྡད་མཁན་ད་དེ་འདྲའི་ཡོང་གི་འདུག་གསུངས་རྒྱུ་རེད། ཁྲམ་པ་རྒས་པ་གཙོ་བོ་ཟེར་བའི་དཔེ་བཞིན། ད་ཁྲམ་པ་རྒས་པ་ཟེར་ནས། ད་ཁྲམ་པ་རྒས་པ་དེ་མི་གཞན་དག་གིས་ཡང་བློ་གཏད་བྱེད་ས་དེ་འདྲའི་ཆགས་འགྲོ་གི་ཡོད་གསུངས་རྒྱུ་རེད། སྔ་མ་ཁྲམ་པ་རེད། དེ་རེད། རྗེས་མ་ཁོ་མི་ཐམས་ཅད་ཀྱིས་ཡང་བློ་གཏད་ས་གི་ད་བློ་གཏད་ས་གི་ཡུལ་དུ་གྱུར་འགྲོ་མཁན་ཡང་ཡོད་གསུངས་རྒྱུ་རེད། བཟང་པོ་དང་བསམ་ཡུལ་དུ་བརྩི་བ་ཡང་དུ་མ་ཡོད་གསུངས་རྒྱུ་རེད། ཆོས་ཕྱོགས་ནས་ཀྱང་གསུངས་རེད། རྟོགས་ལྡན་རྒས་པའི་སློབ་གཉེར་ཟེར་རྒྱུ་རེད། ད་སྔ་མ་ལོ་ཆུང་བའི་སྐབས་སུ་སློབ་གཉེར་བྱེད་དགོས་ཀྱི་ཡོད་པ་ལ། ལོ་ཆུང་བའི་སྐབས་སུ་སློབ་གཉེར་བྱེད་ཡ་དེ་ཕར་གཡུགས་ནས་ད་སྒྲུབ་པ་ཉམས་ལེན་བྱེད་དགོས་ཀྱི་འདུག་བསམ་ནས་སྒོམ་རྒྱབ་མདོག་བྱེད་དགོས་རེད། ད་སྒོམ་རྒྱབ་མདོག་བྱེད་འོང་དུས་སྒོམ་རྒྱུ་གི་དོན་ཁོས་གང་ཡང་མ་ཤེས་དུས་ཁོས་སྒོམ་རྒྱབ་མདོག་བྱེད། ལོ་ནས་ལོ་མཐུད་མགོ་འདར་ཤར་བྱེད་བསྡད་ན་ཡང་ཁོ་ལ་ཅི་གང་འབྲས་བུ་སྨིན་འོང་རྒྱུ་འདྲ་དང་ད་ཡོན་ཏན་མངོན་དུ་གྱུར་འོང་རྒྱུ་ཅི་གང་ཡོད་མ་རེད། ག་ཟེར་ན་ཁོས་སྒོམ་དེ་ཡང་དག་པ་ཅན་གྱི་རྒྱབ་ཤེས་ཀྱི་ཡོད་མ་རེད། ད་དེ་རེད་གི་མི་འདུག་དྲན་ནས་ད་ལ་ཡ་ལོ་རྒས་པོ་ཆགས་འདིར་ད་ནི་ཅིག་སྦྱོང་དགོས་ཀྱི་འདུག་བསམ་ནས་དེ་ནི་ཐོས་པ་སློབ་གཉེར་ལ་བསམ་བློ་འཁོར་འགྲོ་གི་ཡོད་རེད། དེ་འདྲའི་གི་རིགས་དེ་ལ་དེ་ནི་རྟོགས་ལྡན་རྒས་པའི་སློབ་གཉེར་ཟེར་གི་ཡོད་རེད། ད་ང་རང་ཚོ་གི་མི་ཚེ་གཅིག་ལ་བསམ་ན་གཏོང་ན་ལོ་གཞོན་པ་གི་ཐ་ཚོད་ལ་སྒོམ་རྒྱབ་རྒྱུ་དེ་གཙོ་བོ་བྱེད་རྒྱུ་ཡོད་མ་རེད། སྒྲུབ་པ་ཉམས་ལེན་བྱེད་རྒྱུ་དེ་གཙོ་བོ་བྱེད་རྒྱུ་ཡོད་མ་རེད། ལོ་གཞོན་པའི་ཐ་ཚོད་ལ་རང་གི་བསམ་བློ་ཡིན་ན་འདྲ་རྣམ་རིག་ཡིན་ན་ཡང་གྲུང་བའི་ཁ་ཐུག་ཡིན་དུས་དུས་ཚོད་དེ་ལ་དེ་ཐོས་པ་སློབ་གཉེར་དེ་གཙོ་བོ་བྱེད་དགོས་ཀྱི་ཡོད་རེད། དེ་ནས་ཡང་ལོ་འདྲ་མ་སོང་ན་50་དང་60འི་མགོ་ལ་སླེབས་འོང་དུས་ད་དུང་ཐོས་པ་སློབ་གཉེར་བྱེད་བསྡད་ནའང་ད་ཞེ་དྲག་ཤེས་ཟེར་ཡ་དེ་ཁག་པོ་རེད་བསྡད་ཀྱི་ཡོད་རེད། དབང་པོ་དེ་ཚོ་ཡང་མར་རྒུད་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་དུང་སྔར་ཤེས་བྱ་རྒྱུ་གི་དོན་དེ་འདྲས་དེ་སྒྲུབ་པ་ཉམས་ལེན་ཁོ་ན་ལ་བརྩོན་ནས་ད་སྔོན་མ་ཤི་ཁ་ལ་སྒྲུབ་པ་ཉམས་ལེན་གྱི་སྒོ་ནས་དེ་ནི་ཤི་ཐུབ་པ་ཅན་གྱི་བྱུང་སོང་ན། ད་ངོ་མ་ཅན་གྱི་འཆི་ཁའི་མཚམས་སྦྱོར་དེ་འདྲ་ཡང་དེ་ནི་སྒྲུབ་པ་ཉམས་ལེན་དེ་གིས་བྱེད་འགྲོ་གི་རེད། འཆི་ཁའི་མཚམས་སྦྱོར་ཡང་སྒྲུབ་པ་ཉམས་ལེན་དེ་གིས་བྱེད་འགྲོ་ན། དེ་ནི་རབ་བྱུང་ན་འཆི་སྲིད་ཆོས་སྐུའི་ངོ་བོར་ཡང་ལྡང་ཐུབ་ཀྱི་ཡོད་རེད། གལ་སྲིད་འཆི་སྲིད་ཆོས་སྐུའི་ངོ་བོར་ལྡང་མ་ཐུབ་ན་ཡང་བར་སྲིད་ལོངས་སྐུའི་ངོ་བོར་ཡང་ཏན་ཏན་ལྡང་ཐུབ་འགྲོ་གི་རེད། ད་བར་སྲིད་ལོངས་སྐུའི་ངོ་བོ་ལ་ལྡང་མ་ཐུབ་ནའང་སྐྱེ་བའི་སྲིད་པ་དེ་རིགས་ལྔའི་ཞིང་ཁམས་གང་རུང་ཅན་གྱི་ལ་དེ་ནི་སྐྱེ་བ་ལེན་འགྲོ་རྒྱུ་ད་དེ་འདྲས་ཡོང་འདུག་གི་རེད། དེ་ནི་དེ་ཡིན་དུས་ད་ངོ་མ་གཅིག་སྒོམ་ཉམས་ལེན་དེ་འདྲས་ཀྱིས་ དེ་ནི་འཆི་ཁའི་མཚམས་སྦྱོར་བྱེད་ཐུབ་པ་ཅན་གྱི་དགོས་ཀྱི་ཡོད་རེད། དེ་རེད་མ་གཏོགས་པ་གི་ལོ་གཞོན་པའི་དུས་ཚོད་ལ་སྒམ་རྒྱབ་མདོག་བྱེད། ལོ་རྒན་པོ་རེད་ཚར་དུས་ཐོས་བསམ་བྱེད་མདོག་བྱེད། ཐོས་བསམ་གྱི་ད་རྣམ་རྟོག་ཟེར་རྒྱུ་དེ་ཕར་འཕྲོ་རྫས་འདྲ་བོ་ཅན་གྱི་དེ་འདྲའི་གྱི་རེད་མ་གཏོགས་པ་གི་ད་རྣམ་རྟོག་རྩེ་གཅིག་ཏུ་གནས་ཟེར་ཡ་དེ་ད་ཐོས་བསམ་གྱི་སྒོ་ནས་ཞེ་དྲག་ཡོང་ཐུབ་ཀྱི་ཡོད་མ་རེད། རྩེ་གཅིག་ཏུ་གནས་པའི་ཆ་དེ་དེ་ནི་སྒོམ་པའི་སྒོ་ནས་ཡོང་ཐུབ་ཀྱི་ཡོད་རེད། དེ་བྱས་འོང་དུས་ད་ངོ་མ་འཆི་ཁའི་མཚམས་སྦྱོར་དེ་རྩེ་གཅིག་ཏུ་གནས་པའི་སྒོམ་པའི་ཉམས་ལེན་ཅན་གྱི་དེ་ནི་མཚམས་སྦྱོར་ཐུབ་པ་ཅན་གྱི་དགོས་ཀྱི་ཡོད་གསུང་བ་རེད། དེ་ཕྱིར་ད་ཆོས་ཕྱོགས་ལ་བསམ་ན་གཏོང་ནའང་རྟོགས་ལྡན་རྒས་པའི་སློབ་གཉེར་ཟེར་འོང་དུས་ད་ཆུང་བའི་དུས་ཚོད་ལ་སྒྲུབ་པ་ཉམས་ལེན་བྱེད་ཁུལ་བྱེད། ཆེ་འོང་དུས་སློབ་གཉེར་བྱེད་ཁུལ་བྱེད་རྒྱུ་དེ་ལ་དེ་རྟོགས་ལྡན་རྒས་པའི་སློབ་གཉེར་ཟེར་དགོས་རེད། ཞེན་ལོག་རྒས་པའི་གསོག་འཇོག་ཟེར་གྱི་རེད། ད་ཆུང་བའི་དུས་ཚོད་ལ་ནི་གཅིག་རྒྱུ་རྫས་ལོངས་སྤྱོད་ལ་ཞེན་པ་མེད་མདོག་མདོག་དེ་ནས་ག་ཟེར་དགོས། གྲུབ་པ་མ་ཐོབ་ནའང་ཐོབ་མདོག་དེ་བཞིན་དུ་འཇིག་རྟེན་གྱི་ཆོས་ལ་ཞེན་པ་མ་བྲལ་ན་ཡང་བྲལ་མདོག་དེ་འདྲའི་བྱེད་འགྲོ་གི་རེད། དེ་འདྲ་བའི་རང་གི་གཏིང་ནས་ངེས་ཤེས་ཀྱི་རྩ་ནས་སྐྱེས་མེད་ན། དེ་ནི་གནས་སྐབས་ཀྱི་མ་མགོ་འདྲ་པོ་ཅན་རྣམ་རྟོག་གི་མགོ་འདྲ་པོ་མནན་ནས་ཕར་ཞེན་པ་འདྲ་པོ་ལོག་ཁ་བྱས་ན་ཡང་ཡང་བསྐྱར་ཚུར་ལྡང་འོང་གི་རེད། ཚུར་ལྡང་ནས་ཡང་ཞེན་ཆགས་དེ་སླེབས་འོང་གི་རེད། ངོ་མ་ཞེན་ཆགས་དེ་གཏིང་ནས་ཕར་ལྡོག་པར་བྱེད་པ་ལ་ཞེན་པ་ལ་སྙིང་པོ་མེད་པའི་ངེས་ཤེས་གཏིང་ནས་སྐྱེ་ཐུབ་པ་ཅན་གྱི་དགོས་ཀྱི་རེད། ད་དེ་མིན་ཕྱིན་ཆད་གནས་སྐབས་ཀྱི་འཇིག་རྟེན་གྱི་ཚུལ་འཆོས་འདྲ་པོ་འདྲ་བྱས་ནས་རྒྱུ་རྫས་ལོངས་སྤྱོད་འདྲ་པོ་གང་ལ་ཡང་ཞེན་ཆགས་རྩ་ནས་མེད་མདོག་མདོག་བྱས་ནས། ད་དེ་འདྲ་བའི་རྣམ་པ་ཅན་གྱི་སྟོན་འདུག་ན་ཡང་ཁོའི་མི་ཚེ་ཧྲིལ་པོ་དེར་དེའི་རྣམ་པ་དེ་སྟོན་ཐུབ་ཀྱི་མ་རེད་བ། ནམ་ཞིག་ཁོ་གསོག་འཇོག་མཁན་གྱི་ཆགས་འོང་གི་རེད། རྒྱུ་རྫས་ལོངས་སྤྱོད་ཀྱི་ད་གསོག་འཇོག་བྱེད་མཁན་ཅན་གྱི་ཆགས་འོང་གི་རེད། སྟོན་པ་རྒས་པའི་བཟའ་དཔོན་ཟེར་གྱི་རེད། ད་སྔ་མ་འཇིག་རྟེན་གཞན་དག་འཇིག་རྟེན་པ་གཞན་ལ་ཡང་ཕར་ཆོས་བཤད་མཁན། ད་དེ་འདྲ་བའི་སྟོན་པ། མི་གཞན་ལ་ཡང་ཆོས་བཤད་མཁན་དེ་འདྲའི་ཅན་གྱི་ཆགས་བསྡད་ཡོད་ན་ཡང་། ད་ཡང་ཁོ་ལ་ངེས་པ་ཅི་ཡང་མ་རེད། ཡང་ཉི་མ་གཅིག་ཁོ། དེ་ནས་སྤུ་གུ་བུ་ཕྲུག་གི་ཨ་ཕ་ཆགས་བསྡད་ཡོད་རེད། ད་སྤུ་གུ་བུ་ཕྲུག་གི་ཨ་ཕ་དེ་ལ་བཟའ་དཔོན་ཟེར་གྱི་ཡོད་རེད། དེ་བཞིན་དུ། སྟོན་པ་རྒས་པའི་བཟའ་དཔོན་ཟེར་བ་བཞིན། ཚེ་སྟོད་འཇིག་རྟེན་གྱི་བྱ་བཞག་ཐམས་ཅད་བློས་གཏོང་བའི་བྱ་གཏོང་འདྲ་བོ། བློས་གཏོང་ནས་བྱ་གཏོང་གི་རྣམ་པ་དེ་འདྲ་སྟོན་བསྡད་མཁན་ཡང་ཚེ་སྨད་ལ་རྒྱུ་རྫས་ཀྱི་གསོག་འཇོག་རེམ་པ་ཟེར་གྱི་རེད། གསོག་འཇོག་རེམ་ཟེར་འོང་དུས་མྱུར་བ་འདྲ་ཅིག་རེད། ད་རྒྱུ་རྫས་ཀྱི་གསོག་འཇོག་བྱེད་སྟངས་ལ་གཅིག་ལས་ཀྱང་ད་བརྩོན་འགྲུས་ཆེ་ཙམ་འབད་རྩོལ་ཆེ་ཙམ་ཅིག་ཆགས་འོང་གི་རེད། གསོག་འཇོག་རེམ་པ་དང་། ཚེ་སྟོད་གཞན་ལ་ཆོས་བཤད་མཁན་གྱི་ད་སྟོན་པ་ཡིན་ན་ཡང་སློབ་དཔོན་དེ་ཡང་ཚེ་སྨད་རྔོན་པ་དང་རྐུ་ཇག་བྱེད་སྡོད་མཁན་མང་པོ་ཡོང་གི་འདུག་གསུངས་ཡོད་རེད། ཚེ་གི་སྟོད་ལ་འདུལ་བ་འཛིན་པ་ཟེར་གྱི་རེད། རབ་བྱུང་མཁན་པོ་དེ་འདྲ་བྱེད་རྒྱག་རྒྱུ་ཡང་ཚེ་གི་སྨད་ལ་སྤུ་གུ་བུ་ཕྲུག་མང་པོའི་ཕ་མ་བྱེད་སྡོད་མཁན་ཡང་འདུག་གསུངས་ཡོད་རེད། ཚེ་སྨད་ཕྲུ་གུ་མང་པོའི་ཕ་མ་བྱེད་པ་སོགས་ཡོད་ཅིང་། ཚེ་སྟོད་སྡིག་པའི་ལས་ཁོ་ན་བྱེད་པ་ཡང་ཚེ་སྨད་དམ་པའི་ཆོས་ཁོ་ན་སྒྲུབ་ཅིང་གྲུབ་པ་ཐོབ་པའམ་གསུངས་ཡོད་རེད། ད་དེ་འདྲའི་ཡོད་དེ་གི་ར། དཔེར་ན་རྗེ་བཙུན་མི་ལ་རས་པ་ཡང་སྐུ་ཚེ་གི་སྟོད་དེ་ལ་ཁོང་གིས་སྡིག་པའི་ལས་རང་བསགས་ཡོད་རེད། སེ་ར་ཕབ་ཡོད་རེད། མཐུ་བརྒྱབ་ཡོད་རེད། དེ་བྱས་ཡོང་དུས་མི་བསད་ཡོད་རེད། སེམས་ཅན་ལ་གནོད་པ་སྐྱེལ་བསྡད་ཡོད་རེད། སྐུ་ཚེ་གི་སྟོད་དེ་ན་ལ་ད་སྡིག་པའི་ལས་རྒྱ་ཆེན་པོ་ཅན་གྱི་གནང་བསྡད་ཡོད་རེད་དེ། ཡང་སྐུ་ཚེ་གི་སྨད་དེ་ལ་དམ་པའི་ཆོས་སྒྲུབ་པ་ལ་བརྩོན་འགྲུས་དྲག་པོ་ཅན་གྱི་གནང་བཞག་དུས་དེ་ནས་སྐུ་ཚེ་དེ་ལས་གྲུབ་པའི་གོ་འཕང་ཐོབ་འགྲོ་གི་ཡོད་རེད་བ། དེ་ཡིན་དུས་དམ་པའི་ཆོས་ཁོ་ན་སྒྲུབ་ཅིང་གྲུབ་པ་ཐོབ་པའང་གསུངས་ཡོད་རེད། ད་ཚེ་གི་སྨད་དེ་ལས་གྲུབ་པ་ཐོབ་མ་ཐུབ་ན་ཡང་མིན་ཀྱང་འཆི་ཁར་ལམ་སྣ་ཟིན་པ་གསུངས་ཡོད་རེད། ལམ་སྣ་ཟིན་པ། ད་འཆི་ཁ་གཅིག་ཡིན་གཅིག་མིན་གཅིག་ངོ་སྤྲད་མཁན་འདྲ་དང་འཕོ་བ་སྤང་མཁན་འདྲ་བོ་འདྲ་དེ་འདྲའི་གཞན་ལ་ལྟོས་མི་དགོས་པ་གི་རང་གི་ལམ་དེ་རང་གི་ལམ་སྣ་ཟིན་ཐུབ་མཁན་དེ་འདྲའི་ཡོང་གི་རེད་གསུངས་ཡོད་རེད། ད་དེ་འདྲའི་བྱུང་སོང་ན་ཡང་དེ་འགྲིག་འགྲོ་གི་རེད། མིན་ཀྱང་འཆི་ཁར་ལམ་སྣ་ཟིན་པ། སྐྱེ་བ་གང་འཕོས་སུ་གྱུར་པ་སོགས་དུ་མ་ཡོད་པ་རེད། ད་མར་ངན་སོང་དུ་མི་སྐྱེ་ནས་ཡར་དེ་ནས་དག་པའི་ཞིང་ཁམས་འདྲ་དང་། དེ་བཞིན་དུ་ད་མཐོ་རིས་ནས་མཐོ་རིས་ལ་ཡར་སྐྱེ་བ་ལེན་འགྲོ་རྒྱུ་དེ་ཚོ་ལ་སྐྱེ་བ་གང་འཕེར་ཟེར་གྱི་རེད། ད་གཅིག་རབ་ཚེ་འདིར་གྲུབ་པ་མ་ཐོབ་ན་ཡང་དེ་ནི་འཆི་ཁ་ལ་སོ་སོའི་ལམ་དེ་འདྲ་ཡང་སོ་སོའི་སྣེ་བཟུང་ཐུབ་ནས་ལམ་གྱི་སྣེ་ཟིན་ཐུབ་པ་འདྲ་དང་། སྐྱེ་བ་ལེན་རྒྱུ་དེ་འདྲ་རིགས་ངན་ཞིང་ཁམས་དེ་ཚོ་ལ་དེ་ནི་སྐྱེ་བ་ལེན་འགྲོ་རྒྱུ་འདྲ་བོ་ད་དེ་འདྲ་ཡོང་གི་ཡོད་རེད་ཟེར། གང་འཕོས་སུ་གྱུར་པ་སོགས་དུ་མ་ཡོད་པ་ཡིན་པས། ད་ལྟ་བཟང་ངན་གྱི་སྣང་བ་སྐད་ཅིག་མ་ལ་ལྟ་ རྟག་པ་དང་བརྟན་པ་གང་ཡང་མེད་ཀྱང་ཟེར་གྱི་རེད། ད་བཟང་པོར་སྣང་ན་སྣང་། ངན་པར་སྣང་ན་སྣང་། འདི་ཚོ་ལ་རྟག་བརྟན་གང་ཡང་ཡོད་མ་རེད་གསུངས་ཀྱི་རེད། རང་ལ་ངེས་འབྱུང་དང་སྐྱོ་ཤས་ས་སུས་སྐྱེ་ཟེར། མཚམས་མཚམས་ཀྱི་བླ་མས་ཡང་དེ་ནི་འཁོར་བ་ལ་སྙིང་པོ་མེད་པའི་ཆོས་བཤད་མདོག་བྱེད། སློབ་མ་གིས་ཨོ་ད་དེ་རེད་འདི་སྙིང་པོ་ཅི་ཡང་མི་འདུག་བསམ་ནས། དེ་ནི་ངེས་འབྱུང་གི་ཆ་འདྲ་དང་སྐྱོ་ཤས་ཀྱི་ཆ་འདྲ་པོ་ས་སུས་ཟེར་འོང་དུས་ཀྱི་བརྟན་པོ་རྩ་ནས་མེད་མཁན་གྱི་ལ་ས་སུས་ཟེར་གི་རེད། ང་ཚོའི་འཇིག་རྟེན་གྱི་མི་ས་སུས་ཟེར་འོང་དུས་མི་བརྟན་པོ་མེད་མཁན། དྲན་རྒྱུ་ཚ་པོ་གི་རིགས་དེ་ཚོ་ལ་བཞག་འགྲོ་གི་རེད་བ། དེ་འདྲ་པོ་འདྲ་ཅན་གྱི་ངེས་འབྱུང་འདྲ་པོ་ཅིག་སྐྱེས་ནས་སྐྱེས་བསྡད་པའི་སོགས་ལ་བརྟན་པོ་གང་ཡང་མེད་མཁན་དེ་ལ་གོ་དགོས་གི་རེད། ལྟར་སྣང་གི་ཆོས་ཤིག་ཟེར། ད་ངེས་འབྱུང་དེ་བོ་བརྟན་པོ་མེད་མཁན་ས་སུས་ཀྱིས་སྐྱེ་འོང་དུས། ད་ཁོས་ཆོས་ཅིག་སྒྲུབ་དགོས་རེད། ཆོས་སྒྲུབ་རྒྱུ་དེ་འདྲ་ཡང་ད་ཅིག་ཆོས་སྒྲུབ་ལོ་འདྲ་པོ་ཅན་གྱི་མིའི་ལད་མོ་སོགས་འདྲ་པོ་རེད་མ་གཏོགས། སྙིང་ཐག་པ་ནས་ཁོས་ཆོས་སྒྲུབ་མཁན་གྱི་ཡོང་ཐུབ་ཀྱི་ཡོད་མ་རེད། དེ་འདྲའི་ལྟར་སྣང་གི་ཆོས་ཅིག་སྒྲུབ་ལོ་བྱས། གཞན་འཇིག་རྟེན་པས་ད་ཁོས་ཆོས་ཅིག་སྒྲུབ་ལོ་བྱས་སྒྲུབ་མདོག་ཁ་པོ་ཅིག་བྱས་འོང་དུས། ད་འཇིག་རྟེན་པ་ཚོ་གིས་ཨོ་ཁོ་རྩ་ཆེན་པོ་རེད། ད་ཁོ་བཟང་པོ་རེད། ད་ཁོ་དེ་ནི་ངེས་འབྱུང་སྐྱེས་ཚར་རྒྱུ་རེད། ངེས་འབྱུང་སྐྱེས་ནས་ཁོ་ཆོས་པ་བྱས་ནས་ད་ལྟ་ཁོས་ཆོས་འདི་འདྲའི་སྒྲུབ་གི་ཡོད་རེད་ཟེར་ནས། ད་འཇིག་རྟེན་པ་ཚོ་གིས་ཨོ་དེ་ནི་བཟང་པོ་ཅིག་བརྩི་གི་ཡོད་རེད་གསུངས་ཀྱི་རེད། བརྩིས་ཏེ། དེ་ནི་ཡོན་བདག་དང་སློབ་མས་ཞབས་ནས་བཏེགས་ཙ་ན་ཟེར་གྱི་རེད། ད་ཡོན་བདག་ཚོ་གིས་ཨོ་རྒྱུ་རྫས་ལོངས་སྤྱོད་གང་ཡོད་ཡོད་དེ་ཕུལ། སློབ་མ་ཚོ་གིས་ཨོ་ད་ངའི་བླ་མ་འདི་རྩ་ཆེན་ཅིག་ཡིན་བསམ་ནས་གུས་བཀུར་འདྲ་དང་ཞབས་ཏོག་འདྲ་པོ་གང་ཐུབ་ཐུབ་ཀྱིས་སྒྲུབ་འོང་དུས། ད་ཁོའི་རྒྱུད་ལ་ངེས་འབྱུང་བཅོས་མ་མ་ཡིན་པ་ཅན་ཅིག་སྐྱེས་བསྡད་ཡོད་ན་ད་འདི་འདྲ་བ་ཡོང་དོན་ཡོད་མ་རེད། ཁོ་ཆོས་པ་རྣམ་དག་ཅན་ཅིག་ཡིན་ན་ཡང་འདི་འདྲ་བ་ཅན་ཅིག་ཡོང་དོན་ཡོད་མ་རེད། ད་ངེས་འབྱུང་ཡང་ས་སུས་ཙམ་གྱིས་སྐྱེ། ཆོས་པ་ཡང་ཆོས་པ་ལྟར་སྣང་ཙམ་གྱིས་ཡིན་འོང་དུས། དེ་ནས་ཡོན་བདག་དང་སློབ་མས་ཞབས་ནས་ཡར་བཏེགས་ཙི་ཙི་གུས་གུས་བཟོ་འོང་དུས། ད་སོ་སོའི་རྒྱུད་ལ་སྔར་ལས་ཀྱང་ལྷག་པའི་དེ་ནས་ང་རྒྱལ་ཆེན་པོ་རེ་རེ་སྐྱེ་འོང་གི་རེད་གསུངས་ཀྱི་རེད། རང་རྒྱུད་ཞིབ་ཏུ་མི་བརྟག་པ་ཟེར། སོ་སོ་གི་རྒྱུད་དེ་འདི་མི་གིས་གུས་བཀུར་བྱེད་པ་ནང་བཞིན་པ་གི་སོ་སོ་ལ་གུས་བཀུར་འོས་པའི་ཡོན་ཏན་འདུག་དང་མི་འདུག་བརྟག་གི་ཡོད་མ་རེད། མི་གིས་གུས་བཀུར་དང་ཡོན་བདག་གི་རྒྱུ་རྫས་ལོངས་སྤྱོད་དེ་ཕུལ་འོང་དུས། ད་སོ་སོའི་རྒྱུད་ལ་ང་ལ་འདི་འདྲའི་ཅིག་གི་དེ་ནི་མི་གིས་རྒྱུ་རྫས་ལོངས་སྤྱོད་ཕུལ་གི་འདུག་མི་གིས་བརྩི་བཀུར་འདི་འདྲའི་བྱེད་གི་འདུག་འདི་འདྲ་བའི་ལོངས་སྤྱོད་འབུལ་ས་གི་ཡུལ་དུ་གྱུར་གི་འདུག་བས། བརྩི་བཀུར་བྱེད་ས་གི་ཡུལ་དུ་གྱུར་གི་འདུག་བས། ཡུལ་དུ་གྱུར་པ་ལ་མཁས་པའི་ཡོན་ཏན་གྲུབ་པའི་ཉམས་རྟོགས་འདི་འདྲ་པོ་ཅིག་དགོས་ཀྱི་ཡོད་རེད། འདི་འདྲ་པོ་དེ་ངའི་རྒྱུད་ལ་ཚང་གི་འདུག་དང་མི་འདུག་ཅིག་བརྟག་དཔྱད་ལྟ་དགོས་ཀྱི་ཡོད་པ། དེ་བརྟག་དཔྱད་ལྟ་གི་ཡོད་མ་རེད་ཟེར་གྱི། དེ་བརྟག་དཔྱད་མི་ལྟ་ནས། ད་ཡོན་བདག་དང་སློབ་མས་ཙི་ཙི་གུས་གུས་ཀྱིས་བཟོ་འོང་དུས། ད་ང་མ་འདྲ་བ་ཅན་གྱི་ཏན་ཏན་ཡིན་བསམ་ནས། དེ་ནི་སྔར་ལས་ཀྱང་ལྷག་པའི་ང་རྒྱལ་ཆེན་པོ་རེ་དེ་ནི་ཡར་སྐྱེ་འོང་གི་རེད་གསུངས་ཀྱི་རེད། དེ་དང་དེ་ལྟ་བུ་ཡིན་ནོ་སྙམ་ནས། དེ་ནི་ང་རྒྱལ་གྱི་རྒྱུད་ཡར་སྦོས་གསུངས་ཀྱི་རེད། སྣང་བ་ལ་འུར་ལོང་། ད་སྣང་བ་འུར་ལོང་ཟེར་འོང་དུས། ད་ག་རེ་བྱས་ན་ངས་ཆོག་ས་རེད་བསམ་ནས། དེ་ནི་གཅིག་ཆོས་ཟེར་རྒྱུ་དེ་འདྲ་ད་སེམས་ཀྱི་གང་ཤར་བྱེད་ཀྱང་ཆོག་གི་འདུག་བསམ་པའི་གི་དེ་ནི་བློ་ཅིག་ཤར་འོང་གི་རེད། སྣང་བ་འུར་ལོང་། ངས་གང་བྱེད་ཀྱང་ཆོག་སྙམ་པའི་བློ་སྐྱེ་གི་ཡོད་རེད་ཟེར། བློ་སྐྱེས་ནས། དེ་ནི་དཔེར་ན་ད་དེང་སང་གི་ཕྱི་རྒྱལ་ཟེར་ཡ་འདྲ་དང་། ལྷག་པར་དུ་ཡང་ད་ཐེ་ཝན་གྱི་ཕྱོགས་ལ་འགྲོ་སྡོད་མཁན་གྱི་ད་བླ་མ་སྤྲུལ་སྐུ་ཡིན་ན་འདྲ། མཁན་པོ་ཡིན་ན་འདྲ། གྲྭ་པ་ཡིན་ན་འདྲ། ད་ཐམས་ཅད་ཀྱིས་ད་རེ་རེ་གཉིས་རེ་ངོ་མ་ཅིག་འབྲེལ་ཚད་དོན་ལྡན་གྱི་གང་ཟག་ཁྱད་པར་ཅན་ཡོད་སྲིད་ཀྱི་ཡོད་ཀྱི་རེད། མང་ཆེ་བ་དེ་དེ་ཆགས་འགྲོ་གི་ཡོད་རེད་བ། ད་དེ་གང་རེད་ཟེར་ན་རྒྱ་གར་དང་བལ་ཡུལ་ལ་དེ་འདྲ་བའི་ཡོན་བདག་རག་གི་ཡོད་མ་རེད། གུས་བཀུར་བྱེད་མཁན་གྱི་སློབ་མ་ཡང་རག་གི་ཡོད་མ་རེད། ཁོ་རྒྱུས་ཡོད་ཀྱི་ལུང་པ་ལ་སླེབས་བསྡད་རེད་བ། ད་རྒྱུས་མེད་ས་ལ་ཅིག་ཡིན་མདོག་ཁ་པོ་ཅིག་བྱེད་འོང་དུས། ད་མི་ཚོ་གི་ཡང་སྙིང་རྗེ་དེ་འདྲ་བའི་དེ་ནས་མཚན་ཉིད་དང་ལྡན་མི་ལྡན་བརྟག་དཔྱད་བྱེད་པའི་བློ་ནི་མེད། དེ་མེད་འོང་དུས་ད་ཡོན་བདག་ཚོ་གི་ཡིན་ན་ཡང་རྒྱུ་རྫས་ལོངས་སྤྱོད་གང་ཡོད་ཡོད། རང་གི་ཟ་མ་འདྲ་གོན་མ་འདྲ་ཐམས་ཅད་ཅིག་ཕུལ་ཁ་བྱེད། སློབ་མ་ཚོ་གིས་གཅིག་བླ་མའི་དམ་ཚིག་རེད་བསམ། ག་རེ་གྱིས་ཟེར་དེ་ན་ཉན་མདོག་ཁ་པོ་ཅིག་བྱེད་འོང་དུས། ད་ངོ་མ་ཁྱེད་ཀྱི་ང་མ་འདྲ་བ་ཁྱེད་ཀྱི་རེད་འདུག་བསམ་པ་གི་དེ་རང་གི་རྒྱུད་ལ་ང་རྒྱལ་ཡང་དེ་ཆེ་རུ་འགྲོ། ང་རྒྱལ་ཆེ་རུ་འགྲོ་འོང་དུས་རང་གི་དེ་སྔ་ཆོས་ཞུ་ས་གི་བླ་མ་དགེ་བའི་བཤེས་གཉེན་ཚོ་ལ་ཡང་ཅིག་མ་གུས་གུས་འདྲ་མ་བདེ་བདེ་འདྲ་པོ། དེ་ནི་ཟུར་ཟ་འདྲ་དང་དམའ་འབེབས་འདྲ་དང་ལྐོག་ཤ་འདྲ་བོ་ཅིག་བྱས་བསྡད་མཁན། ང་དེ་ལས་ལྷག་ཙམ་ཅིག་ཡིན། ང་དེ་ལས་འཇིགས་ཙམ་ཅིག་ཡིན་བསམ་བསམ་ཟེར་ནས་རང་གི་ཡང་སེམས་ནང་དེ་འཆར། མི་ལ་ཡང་དེ་བཤད་བསྡད་མཁན། ད་དེ་འདྲའི་གི་རིགས་ཅིག་སླེབས་བསྡད་དགོས་རེད་བ། དེ་འདྲའི་གི་རིགས་དེ་སླེབས་བསྡད་རྒྱུ་དེ། ད་ངོ་མ་གང་ལ་ཐུག་ཡོད་ཟེར་ན། བདུད་ཀྱིས་མངོན་སུམ་དུ་བསླུས་པ་ཡིན་ཞིང་གསུངས་རྒྱུ་རེད། ད་སྔ་མ་ཐེ་ཝན་གྱི་ལོ་རྒྱུས་དེ་ཡོད་མ་རེད་མ་གཏོགས། ཐེ་ཝན་གྱི་ལོ་རྒྱུས་དེ་ཡོད་ན་འདིའི་སྐབས་སུ་ཏན་ཏན་དཔལ་སྤྲུལ་རིན་པོ་ཆེ་བཅུག་འོང་ས་རེད། ཡིན་ན་ཡང་བོད་ལ་འདི་འདྲ་བའི་ད་སྤྱོད་པ་དེ་ཡོད་དེ་དུས་ད་འདིའི་ནང་ལ་ཏག་ཏག་བཅུག་བསྡད་འདུག་ད་དེ་གང་ལ་ཐུག་བསྡད་རེད་ཟེར་ན། བདུད་ཀྱིས་མངོན་སུམ་དུ་བསླུས་བསྡད་ཀྱི་ཡོད་རེད་གསུངས་པ་རེད། བདུད་ཀྱིས་མངོན་སུམ་དུ་བསླུས་པ་ཡིན་ཞིང་། བདག་འཛིན་ཡུལ་འཕོས། བདག་མེད་ཀྱི་ཡེ་ཤེས་ཀྱིས་འཕགས་པའི་ས་མ་ཐོབ་ཀྱི་བར་དུ་བཟང་ངན་གྱི་སྣང་བ་ལ་བརྟག་པ་ཡོད་མ་རེད་གསུངས་རྒྱུ་རེད། ད་བདག་འཛིན་གྱི་ཡུལ་འཕོས་ཟེར་དུས། བདག་འཛིན་དེ་ཡུལ་འཕོས་ཀྱི་མ་ཤེས། བདག་འཛིན་ཚུར་རྩ་ནས་སྐྱེ་རྒྱུ་མེད་མཁན་དེ་ལ་བདག་འཛིན་གྱི་ཡུལ་འཕོས་ཟེར་རྒྱུ་རེད། བདག་མེད་ཀྱི་ཡེ་ཤེས་སྐྱེས་ཟེར་འོང་དུས། ད་ད་ལྟ་འཕགས་པའི་ས་ཐོབ་དགོས་རེད། འཕགས་པའི་ས་ཐོབ་འོང་དུས་བདག་མེད་ཀྱི་ཡེ་ཤེས་སྐྱེ་འགྲོ་དགོས་རེད། དེ་འདྲའི་གི་དེ་ནི་འཕགས་པའི་ས་དེ་ཐོབ་ཚར་ནས་བཟུང་སྟེ་ནི། བདེ་ནས་བདེ་བའི་འགྲོ་བ་ལ། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར་གསུངས་ནས། ད་འཕགས་པའི་ས་ཐོབ་ཚར་ནས་བཟུང་སྟེ་མར་དམྱལ་བའི་གནས་སུ་དེ་ནི་སེམས་ཅན་གྱི་འགྲོ་དོན་གྱི་ཆེད་དུ་ཕེབས་བསྡད་ན་ཡང་དམྱལ་བའི་སྡུག་བསྔལ་ཡང་ཞིང་ཁམས་ཀྱི་རྣམ་པ་སྣང་འགྲོ་གི་ཡོད་རེད། ད་མར་དམྱལ་བའི་གནས་ལ་ཡང་སེམས་ཅན་གྱི་དོན་སྒྲུབ་པ་ལ་ཡ་ང་དང་བག་ཚ་བ་སྤུ་ཙམ་མེད་མཁན་གྱི་དེ་ནི་སྐྱེ་བ་ལེན་རྒྱུ་དེ་ཚོ་ཡང་དཔེར་ན་ངང་པས་པདྨས་བརྒྱན་པའི་མཚོ་ལ་འཇུག་པ་ནང་བཞིན་པ་ཅན་གྱི་ཤར་འགྲོ་གི་ཡོད་དུས། དོ་དུས་ད་བཟང་པོ་འབའ་ཞིག་རེད་མ་གཏོགས། དེའི་བཟང་པོའི་སྣང་བ་དེ་ད་མི་རྟག་པ་རེད། ད་ནུབ་ཚར་རེད། བཟང་པོ་མེད་མཁན་ཆགས་རེད་ཟེར་ཡ་འདྲ་པོ་དེ་ཡོད་རེད་པས་ཟེར་ན་དེ་ཡོད་མ་རེད། ད་འཕགས་པའི་ས་དེ་མ་ཐོབ་ཀྱི་བར་དུ། དེ་ནི་སོ་སོའི་སྐྱེ་བོ་གི་གནས་སྐབས་ན་ནི་ད་སྡིག་པ་མི་དགེ་བའི་ལས་བསགས་པ་དེའང་ཡོད་སྡོད་ཀྱི་ཡོད་རེད། བསོད་ནམས་ཀྱི་ཚོགས་བསགས་པ་དེའང་ཡོད་སྡོད་ཀྱི་ཡོད་རེད། ད་སྡིག་པ་མི་དགེ་བའི་ལས་བསགས་པ་གི་སྟབས་ཀྱིས་ད་ངན་པ་སྡུག་བསྔལ་གྱི་ཆ་ཡང་སྣང་འདུག་གི་ཡོད་རེད། བསོད་ནམས་ཀྱི་ཚོགས་བསགས་དགེ་བའི་སྟབས་ཀྱི་སྒོ་ནས་བཟང་པོར་ཡང་སྣང་འདུག་གི་ཡོད་རེད། དེ་ཕྱིར་འཕགས་པའི་ས་མ་ཐོབ་ཀྱི་བར་དུ་ད་བཟང་ངན་གྱི་སྣང་བ་གང་བྱུང་ནའང་དེ་ལས་རྟག་པ་བརྟན་པ་ཅིག་ཡོད་མ་རེད་གསུངས་རྒྱུ་རེད། མེད་པས། དུས་རྟག་ཏུ་འཆི་བ་མི་རྟག་པ་སྒོམ་གསུངས་རྒྱུ་རེད། དེ་ཡིན་དུས་ག་དུས་ཡིན་ན་ཡང་ད་རྒྱུ་རྫས་ལོངས་སྤྱོད་ཀྱི་ཅིག་འབྱོར་པ་ཆེན་པོ་ཅིག་ཆགས་སོང་ན་ཡང་འདིའི་འབྱོར་པ་འདི་ལ་སྙིང་པོ་ཅི་ཡོད། དེ་སྔ་སྔ་མ་ཡང་ང་རང་འབྱོར་བ་མེད་མཁན་ཡིན། ད་ད་རེས་ངས་བསོད་ནམས་བསགས་པའི་འབྲས་བུ་ཅིག་གིས་ང་འབྱོར་བ་ཆེན་པོ་ཅིག་ཆགས་སོང་ན་ཡང་བསོད་ནམས་འདི་ཟད་ཙམ་ནས་བཟུང་སྟེ་ངའི་འབྱོར་པ་ཐམས་ཅད་མར་རྒུད་འགྲོ་བ་ཅན་གྱི་ཡིན་དུས། ད་འབྱོར་པ་འདི་ལ་ཡང་སྙིང་པོ་མི་འདུག་བསམ། དེ་ནས་ཐོབ་དང་གོ་ས། དེ་བཞིན་དུ་བརྩི་བཀུར་འདྲ་པོ་གང་བྱུང་ནའང་འདི་ཚོ་ཐམས་ཅད་ལས་རྟག་པ་བརྟན་པ་སྙིང་པོ་སྤུ་ཙམ་ཡང་མེད་ངེས་པ་ཅན་གྱི་རེད་འདུག་བསམ། དེའི་ནང་ནས་ཡང་གཙོ་བོ་སོ་སོས་དེ་ནི་འཆི་བ་མི་རྟག་པ་དེ་སྒོམ་ཐུབ་དགོས་དགོས་རེད། ད་ངས་རྒྱུ་རྫས་ལོངས་སྤྱོད་ཀྱི་བསགས་དེ་ག་བྱེད་བསྡད་ན་འདི་རྒྱུ་རྫས་ལོངས་སྤྱོད་དེ་ངས་ལོངས་སྤྱོད་པའི་ངང་ལས་དུས་ཚོད་དེ་ཐོབ་ཨེ་ཡོང་མི་ཡོང་སུས་ཧ་གོ། དེ་རིང་གི་དུས་ཚོད་དེ་འདྲ་ལ་ཡང་ང་དེ་ནི་འཆི་གི་མ་རེད་ཟེར་ནས་ཐག་བཅད་དགོས་ན་བཅད་མི་ཐུབ་པ་ཅན་གྱི་ཡིན་དུས། ད་རྒྱུ་རྫས་ལོངས་སྤྱོད་རྒྱ་ཆེན་པོ་ཅིག་བྱས་ནས་དགོས་པ་རྒྱུ་མཚན་ཅི་གང་མི་འདུག་བསམ་བསམ་འདྲ་པོ་བྱས་ནས་དུས་རྟག་ཏུ་འཆི་བ་མི་རྟག་པ་སྒོམ། རང་གི་རྒྱུད་ཀྱི་སྐྱོན་གྱི་ཆ་ཐམས་ཅད་ལ་ཡང་ནས་ཡང་དུ་བསམ་མནོ་གཏོང་། མི་གིས་བརྩི་བཀུར་འདྲ་བོ་བྱས་ཡོང་ན་ང་བརྩི་བཀུར་བྱེད་དགོས་ཡ་ཅི་ཡོད། ང་ལ་མཁས་པའི་ཡོན་ཏན་ག་གེ་མེད་པ། གྲུབ་པའི་ཉམས་རྟོགས་གང་ཡང་མེད་པ། ང་གི་རྒྱུད་ལ་འདོད་ཆགས་ནི་ང་ཆེ། ཞེ་སྡང་ནི་ང་ཆེ། གཏི་མུག་ནི་ང་ཆེ། བརྩི་བཀུར་བྱེད་མཁན་གྱི་མི་ཁོ་དང་བརྩི་བཀུར་བྱེད་ས་གི་ང་གཉིས་ལ་བཟང་པོའི་ཡོན་ཏན་གྱི་ངོས་ནས་བསམ་མནོ་གཏོང་ན་ནི་ང་ལྷག་པའི་རྒྱུ་མཚན་ཅི་གང་མི་འདུག་ངན་པའི་སྐྱོན་གྱི་ངོས་ནས་བསམ་མནོ་གཏོང་ན་ནི་ང་མ་སྡུག་ན་མ་སྡུག་ང་བཟང་ས་མ་རེད་བསམ་པའི་བསམ་མནོ་ཅིག་གཏོང་ཞོར་དུ་མིའི་བརྩི་བཀུར་བྱེད་རྒྱུ་དེ་ལས་རང་གི་རྒྱུད་ལ་ང་རྒྱལ་སྐྱེ་འོང་དོན་ཅི་གང་ཡོད་མ་རེད། ད་མི་གི་བརྩི་བཀུར་འདྲ་བོ་ཅིག་སླེབས། རྒྱུ་རྫས་ལོངས་སྤྱོད་ཀྱི་འབྱོར་པ་འདྲ་བོ་ཅིག་ཐོབ་འོང་དུས། ད་ངོ་མ་ང་གལ་ཆེན་གྱི་རེད་དེ་ཡོད་ས་རེད། ད་མི་གི་བརྩི་བཀུར་བྱེད་སྟངས་འདི་ལས་ལྟ་ན་ངོ་མ་ཁྱེད་ང་ཡོན་ཏན་ཅན་གྱི་ཡིན་ས་རེད། ང་རྟོགས་ལྡན་ཅན་གྱི་ཡིན་ས་རེད་བསམ་ནས། དེ་ང་རྒྱལ་དེ་འདྲ་ཡང་ཆེ་རུ་ཆེ་རུ་གྱིས་ཞོར་དུ། དེ་ནི་ངས་ད་གིན་བཤད་པ་ནང་བཞིན་རང་གི་ཆོས་གསུང་མཁན་གྱི་རྩ་བའི་བླ་མ་ཚོ་ལའང་དེ་ནི་མ་དད་པ་དང་མ་གུས་པ་ཅན་གྱི་སླེབས་འདུག་ད་རང་གི་རྩ་བའི་བླ་མ་ལ་མ་དད་པ་དང་མ་གུས་པ་ཅན་གྱི་སླེབས་སོང་ན། ད་གསང་སྔགས་ཀྱི་ཆོས་ཀྱི་དབང་དུ་བཏང་ན་དེ་ནི་བླ་མ་དང་འགལ་བའི་དམ་ཚིག་ཉམས་པ་ཟེར་གྱི་ཡོད་རེད། ད་དམ་ཚིག་ཉམས་པའི་ཉེས་པ་གི་ནང་ནས་དེ་ལས་ཆེ་ཙམ་རྩ་ནས་མེད་གསུངས་ཀྱི་འདུག་ད་རྒྱལ་བ་རྡོ་རྗེ་འཆང་གི་གསུང་དེ་ད་ངོ་མ་ང་ཚོས་ཡིད་ཆེས་ཡོད་ན། ད་དེ་ལས་ལྷག་པའི་དེ་ནི་དམ་ཚིག་ཉམས་པའི་ཉེས་པ་ཅིག་མེད་དེ་ཡོད་རེད། རྡོ་རྗེ་དམྱལ་བ་སྐྱེ་ཚུལ་གྱི་རྒྱུ་ངོ་མ་དེ་ཡིན་གསུངས་འདུག་ད་དེ་འདྲའི་ཅན་གྱི་གི་ད་སོ་སོ་ལས་ཚེ་འདི་ལ་ཡང་མི་འདོད་པ་སྐྱེ་ཚུལ། ཚེ་ཕྱི་མ་ལ་ཡང་མི་འདོད་པ་སྐྱེ་ཚུལ་གྱི་ད་བསམ་བློ་ངན་པ་དེ་ད་ བདུད་ཀྱིས་བྱིན་གྱིས་བརླབས་བཞག་རྒྱུ་རེད་མ་གཏོགས་པ་གི་དེ་འདྲའི་གི་བསམ་བློ་དེ་སྐྱེ་འོང་དོན་ཅི་གང་ཡོད་མ་རེད་བ། རང་གི་རྩ་བའི་བླ་མ་ལས་ཀྱང་ང་ལྷག་བསམ་པའི་བསམ་བློ་དེ་སྐྱེ་བའི་རྒྱུ་མཚན་རྩ་ནས་མེད་བཞིན་དུ་དེ་འདྲ་པོ་སྐྱེ་འོང་རྒྱུ་དེ་བདུད་ཀྱིས་མངོན་སུམ་དུ་བསླུས་སྡོད་ཀྱི་ཡོད་རེད་གསུངས་རྒྱུ་རེད། དེ་རེད་མ་གཏོགས་པ་གི་སྐྱེ་དགོས་པའི་རྒྱུ་མཚན་ཅི་གང་ཡོད་མ་རེད་བ། དེ་འདྲའི་བྱིན་གྱིས་ཡིན་པ་ལ་ཨ་ནི་གཅིག་བདུད་ཀྱིས་མངོན་སུམ་དུ་བསླུས་པ་ཟེར་ནས་བཞག་དགོས་ཀྱི་ཡོད་གསུངས་ཀྱི་འདུག་ད་དེ་འདྲའི་མི་ཡོང་བའི་ཆེད་དུ་ག་དུས་ཡིན་ནའང་འཆི་བ་མི་རྟག་པ་སྒོམ། རང་གི་རྒྱུད་ཀྱི་སྐྱོན་དེ་ཚོ་ལ་བསམ་མནོ་གཏོང་། སོ་སོ་རང་ཉིད་དུས་རྟག་ཏུ་དམན་ས་འཛིན་གསུངས་ཀྱི། དམན་ས་འཛིན་ཟེར་དུས་ང་ལས་ཐབས་སྐྱོ་ཙེ་སུ་གཅིག་ཡོད་ཀྱི་མ་རེད། ང་ལས་ག་ཟེར་དགོས་ཤེས་ཡོན་དམན་ཙེ་སུ་གཅིག་ཡོད་ཀྱི་མ་རེད་བསམ་ནས། སོ་སོ་རང་ཉིད་ཡང་མཐོན་པོ་གང་ཡང་རེད་ཡོད་མ་རེད་བ། ང་ཚོ་མཐོན་པོ་མེད་ན་ཧ་གོ་གི་འདུག་ཨ། གཅིག་མཐོན་པོ་ཡིན་ན་ཡང་མེད་ན་ད་འཕགས་པའི་ས་ཐོབ་དགོས་ཀྱི་རེད། ཡང་མེད་ན་དཔེར་ན་ཚོགས་ལམ་གྱི་སྟེང་ལམ་རྒྱུད་ལ་སྐྱེས་བསྡད་ན་ཡང་ཚོགས་ལམ་ཆོས་སྦྱིན་གྱི་ཏིང་ངེ་འཛིན་ཟེར་ཡོང་དུས་ཕྱོགས་བཅུའི་སངས་རྒྱས་ཀྱི་དྲུང་དུ་དངོས་སུ་འགྲོ་ནས་ཆོས་ཉན་ཐུབ་གསུངས་ཀྱི་འདུག་ཨ། ཚོགས་ལམ་གྱི་ཡོན་ཏན་འདྲ་བོ་ཅིག་སྐྱེས་བསྡད་ཡོད་ནའང་དེ་འདྲའི་གི་དེ་ནི་ཡོན་ཏན་ཡོད་བསྡད་ཀྱི་རེད། དེ་འདྲ་བོ་གི་ཡོན་ཏན་སོ་སོ་ལ་འདུག་དང་མི་འདུག་ཕྱོགས་བཅུའི་སངས་རྒྱས་རྣམས་ཞལ་མཇལ་རྒྱུ་དེ་ཕར་ཞོག་སོ་སོ་ལ་བླ་མ་དགེ་བའི་བཤེས་གཉེན་མཚན་ཉིད་ལྡན་པ་ཅིག་མཇལ་དགོས་ནའང་ལས་སླ་པོ་མཇལ་རོགས་བྱེད་གི་མི་འདུག་ཨ། དེ་བྱས་འོང་དུས་ལམ་གྱི་ཡོན་ཏན་སྣེ་གཅིག་ཙམ་ཡང་མེད་ངེས་ཅན་ཆགས་བསྡད་ཡོད་རེད་བ། དེ་འདྲའི་ཅིག་གི་བསམ་མནོ་གཏོང་ཞོར་དུ་དེ་ནི་ང་རྒྱལ་དེ་ག་དུས་ཡང་སྐྱེ་གི་མ་རེད། དམན་ས་འཛིན་དུས་ང་རྒྱལ་སྐྱེ་གི་མ་རེད། ད་ང་གལ་ཆེན་གྱི་ཡིན་བསམ་ཞོར་དུ་མཐོན་པོ་གི་ད་སེམས་འཛིན་འདི་སྐྱེ་ཡིན་ན་དེའི་སྟབས་ཀྱི་སྒོ་ནས་དེ་ང་རྒྱལ་དེ་སྐྱེ་འོང་གི་རེད། དེ་བྱས་ཏེ་ག་དུས་ཡིན་ནའང་དམན་ས་འཛིན་གསུངས་རྒྱུ་རེད། ངེས་འབྱུང་དང་སྐྱོ་ཤས་སྐྱེ་གསུངས་རེད། ངེས་འབྱུང་ཟེར་འོང་དུས་ད་གཙོ་བོ་འགྲོ་བ་རིགས་དྲུག་པོ་གང་ལ་སྐྱེས་ན་ཡང་སྡུག་བསྔལ་གྱི་རང་བཞིན་རེད་འདུག་བསམ། སྡུག་བསྔལ་གྱི་རང་བཞིན་ཡིན་པ་ཤེས་ནས་འགྲོ་བ་རིགས་དྲུག་པོ་ལ་སྐྱོ་བ་སྐྱེ་དགོས་རེད། ད་འགྲོ་བ་རིགས་དྲུག་པོ་གང་ལ་སྐྱེས་ན་ཡང་སྡུག་བསྔལ་གྱི་རང་བཞིན་རེད་འདུག་བསམ་པའི་སྐྱོ་བ་དེ་སྐྱེས་སོང་ན། དེ་ནི་འཁོར་བ་ལས་ཐར་འདོད་ཀྱི་ངེས་འབྱུང་ཡང་སྐྱེ་དགོས་རེད། དེ་འདི་སྐྱོ་ཤས་དང་ངེས་འབྱུང་གཉིས་གཅིག་གིས་གཅིག་ལ་གྲོགས་བྱེད་དགོས་རེད། ངེས་འབྱུང་ཡོད་ན་སྐྱོ་ཤས་ཡོད་རེད། སྐྱོ་ཤས་ཡོད་ན་ངེས་འབྱུང་ཡོད་རེད། ག་དུས་ཡིན་ནའང་ལུས་ངག་ཡིད་གསུམ་ལ་བརྟག་དཔྱད་བལྟ་དགོས་རེད། ལུས་ཀྱི་སྤྱོད་པ་ངས་ག་འདྲས་བྱེད་ཀྱི་འདུག་ཆོས་དང་མཐུན་གྱི་འདུག་དང་མི་འདུག་ངག་གི་སྐད་ཆ་བཤད་སྟངས་དེ་ག་འདྲས་བཤད་ཀྱི་འདུག་ཆོས་དང་མཐུན་པ་ཅིག་བཤད་ཀྱི་འདུག་དང་མི་མཐུན་པ་ཅིག་བཤད་ཀྱི་འདུག་སེམས་ཀྱི་རྣམ་རྟོག་དེ་ག་འདྲས་ཤར་གྱི་འདུག་མི་ལ་བརྣབ་སེམས་གནོད་སེམས་ཀྱི་ཅིག་རྣམ་རྟོག་ངན་པ་ཅིག་ཤར་གྱི་འདུག་དང་བཟང་པོ་ཅིག་ཤར་གྱི་འདུག་བལྟ་ནས་ལུས་ངག་ཡིད་གསུམ་ལ་བརྟག་དཔྱད་བལྟ་ནས། ད་ཅིག་སྤྱོད་པ་ལུས་ཀྱི་སྤྱོད་པ་མི་དགེ་བ་འདྲ་དང་ངག་གི་གཏམ་བཤད་མི་དགེ་བ་འདྲ་དང་སེམས་ཀྱི་རྣམ་རྟོག་མི་དགེ་བའི་གི་ཆ་ཐམས་ཅད་ཕར་སྤངས་ནས་དགེ་བ་ལ་བསྐོར་ཐུབ་ལྟ་དགོས་རེད། ལུས་ངག་ཡིད་གསུམ་པོ་དེ་དགེ་བ་ལ་བསྐོར་ཐུབ་སོང་ན་དེ་ལ་ཞི་ཞིང་དུལ་བ་ཟེར་གྱི་ཡོད་རེད། ཅིག་ཞི་ཞིང་དུལ་བ་ཟེར་དུས་འགུལ་སྐྱོད་གཏོང་ཕོད་ལ་མི་ཕོད་ལ་བྱེད་དུ་རྒྱུ་དེ་ལ་ཞི་ཞིང་དུལ་བ་ཟེར་གྱི་ཡོད་མ་རེད། སེམས་ཞི་ཞིང་དུལ་བ་ཡིན་ན་སེམས་དགེ་བའི་ངོ་བོ་སྐྱེ་དགོས་ཀྱི་རེད། ལུས་ཞི་ཞིང་དུལ་བ་ཟེར་བ་ནི་ལུས་དགེ་བའི་ངོ་བོ་ལ་འགྲོ་དགོས་ཀྱི་རེད། ངག་ཞི་ཞིང་དུལ་བ་ཟེར་བ་ནི་ངག་དགེ་བའི་ངོ་བོ་ལ་འགྲོ་ཐུབ་ཚེ་ན་དེ་ཞི་ཞིང་དུལ་བ་ཟེར་གྱི་རེད། དེ་བཞིན་ཞི་ཞིང་དུལ་བ་དང་། དེ་ནི་བག་ཡོད་ལ་བསླབ་སྟེ་བག་ཡོད་ལ་ཟེར་བ་ནི་བླང་དོར་གྱི་ཆ་དེ་ལ་གཟབ་གཟབ་བྱེད་རྒྱུ་རེད། ག་དུས་ཡིན་ན་ཡང་བླང་དོར་གྱི་ཆ་ཐམས་ཅད་ལ་གཟབ་གཟབ་བྱས་ནས་དེ་ནི་བསམ་བློ་གཏོང་དུ་བྱས་ནས་བག་ཡོད་ལ་བསླབ་ཟེར་རྒྱུ་རེད། འདུས་བྱས་ཀྱི་ཆོས་གང་ཡིན་ན་ཡང་ཁོ་མི་རྟག་པའི་རང་བཞིན་རེད་བསམ་མི་རྟག་པ་གི་བསམ་བློ་གཏོང་། འཁོར་བའི་སྡུག་བསྔལ་ལ་བསམ་འོང་དུས་ད་འཁོར་བ་རིགས་དྲུག་པོ་གང་ལ་སྐྱེས་ན་ཡང་སྡུག་བསྔལ་གྱི་རང་བཞིན་རེད་བསམ་ནས་དེ་ནི་འཁོར་བ་སྡུག་བསྔལ་གྱི་རང་བཞིན་དེ་འདྲའི་བསམ་བློ་གཏོང་དུས་དེ་ནི་དུས་རྟག་ཏུ་ཡང་ཡིད་ཆ་དུང་ངེ་གསུངས་ཡ་རེད། ཡིད་ཆ་ཟེར་འོང་དུས་ད་ག་རང་སེམས་སྐྱོ་ཟེར་རེད། ག་དུས་ན་གཅིག་སེམས་ལ་སྐྱོ་ལྷོང་ལྷོང་འདྲ་པོ་རེད་མ་གཏོགས་པ་གི་གཅིག་དགའ་པོ་འདྲ་དང་སྐྱིད་པོ་ནི་ཞེ་དྲག་ཡོང་རྒྱུ་ཡོད་མ་རེད། དེ་འདྲའི་གི་དེ་ནི་ཡིད་ཆ་དུང་ངེ་སེམས་སྐྱོ་ཆེ་བདེ་བ་ཟེར། ཧ་ལམ་ད་དེ་ཚོ་དོན་དག་གཅིག་པ་གཅིག་པ་འདྲ་མེད་འགྲོ། དེ་འདྲའི་གི་སྐྱོ་ཆེ་བདེ་བ་ཞིག་ལ་དེ་ནི་བསླབ་དགོས་ཀྱི་རེད་གསུངས་ཡ་རེད། དེ་འདྲའི་གི་བསླབ་དེ་དེ་འདྲའི་གི་རང་གི་རྒྱུད་ལ་སྐྱེ་ཐུབ་པ་ཅིག་བྱུང་འདུག་ན་ད་ཆོས་པ་རབ་རེད་ཚར་རེད། ཆོས་པ་རྣམ་དག་རེད་ཚར་རེད། རྗེ་མི་ལ་རས་པས། མི་མེད་ལུང་པའི་བྲག་ཕུག་ན། སྐྱོ་ཆེ་བདེ་བ་ལ་སངས་དུས་མེད་གསུངས་ད། ཁོང་མི་མེད་དབེན་པའི་རི་ཁྲོད་ལ་བཞུགས་སྡོད་ན་ཡང་ཁོང་གི་སེམས་དེ་ག་དུས་ཡིན་ནའང་སྐྱོ་ཆེ་བདེ་བ་རེད་མ་གཏོགས་པ་གི་སེམས་ཀྱི་སྐྱོ་བ་དེ་ལ་ག་དུས་ཡང་སངས་ཐུབ་ཀྱི་མི་འདུག་གསུངས་འདུག་ག་རེ་ཟེར་ན་འཁོར་བ་དེ་སྤང་མ་ཐུབ་ཀྱི་བར་དུ་སེམས་ཀྱི་སྐྱོ་བ་དེ་སངས་ཐུབ་ཀྱི་ཡོད་མ་རེད། བླ་མ་དུས་གསུམ་སངས་རྒྱས་ལ། ཡིད་དུང་ངེ་བ་ལ་འབྲལ་བ་མེད་ཟེར། ག་དུས་ཡིན་ན་ཡང་བླ་མའི་ཡོན་ཏན་དྲན་དགོས་རེད། བླ་མའི་བཀའ་དྲིན་དྲན་དགོས་རེད། བླ་མའི་ཡོན་ཏན་དྲན། བླ་མའི་བཀའ་དྲིན་དེ་དྲན་ཞོར་དུ་ ག་དུས་ཡིན་ནའང་བླ་མ་དུས་གསུམ་སངས་རྒྱས་དེ་སེམས་ལ་དྲན་མ་ཐག་ཏུ་སེམས་དུང་ངེ་བ་ཟེར་ན་འདྲ་དྭངས་སིང་ངེ་བ་གི་དད་པ་ཅིག་སླེབས་སྡོད་དགོས་རེད། ཡིད་དུང་ངེ་བ་ཟེར་རྒྱུ་དེ་ལ་དད་པའི་ཆ་དེ་ལ་གོ་དགོས་ཀྱི་རེད། དེ་ག་དུས་ཡང་འབྲལ་བ་མེད་གསུངས་རྒྱུ་རེད། ད་བླ་མ་དུས་གསུམ་སངས་རྒྱས་ལ་དད་པ་དེ་ག་དུས་ཡང་མི་འབྲལ་བ་ཞིག་ནི་དད་པ་དག་དག་སྐྱེ། མ་འཁོར་བའི་ཆོས་ཐམས་ཅད་ཀྱི་སྡུག་བསྔལ་གྱི་རང་བཞིན་དེ་མཐོང་ནས་སེམས་སྐྱོ་དུང་ངེ་བ་ཅིག་རེད་སོང་ན་དེའི་གང་ཟག་དེ་ད་ཆོས་པ་རྣམ་དག་རེད། དེ་རེད། ཆོས་པ་གི་ནང་ནས་ད་ཆོས་པ་ཟེར་རྒྱུ་དེ་འདྲའི་བྱིན་གྱིས་ལ་བཞག་དགོས་ཀྱི་རེད། རྗེ་བཙུན་མི་ལ་རས་པ་ཡང་ཁོང་ཡང་དེ་འདྲའི་བྱུང་ནས་དེ་ནས་གྲུབ་པའི་གོ་འཕང་ཐོབ་སོང་གསུངས་འདུག་མ་གཏོགས་པ་ཁོང་འཁོར་བ་ལ་དགའ་དྲགས་བླ་མ་ལ་ལོག་ལྟ་སྐྱེས་མ་དད་བྱས་ནས་ཁོང་གྲུབ་པ་ཐོབ་སོང་གསུངས་མི་འདུག་ཨ། དེ་བྱས་ཡོང་དུས་དབེན་པའི་རི་ཁྲོད་བསྟེན་པའི་སྐབས་སུ་ཡིན་ན་ཡང་འཁོར་བའི་སྡུག་བསྔལ་དེ་འཁོར་བ་སྡུག་བསྔལ་གྱི་ཆ་དེ་ཚོ་ལ་བསམ་མནོ་བཏང་ནས་དེ་འདུས་བྱས་ཀྱི་ཆོས་གང་ལ་ཡང་སྙིང་པོ་མེད་པར་དེའི་བསམ་བློ་གི་སྒོ་ནས་སེམས་སྐྱོ་དུང་ངེ་བ་ཅན་གྱི་ཡོང་ཐུབ་དགོས་དགོས་རེད། དུས་རྟག་ཏུ་རང་གི་རྩ་བའི་བླ་མ་དེ་ནི་ལས་དད་པ་དང་མོས་གུས་སྐྱེ། སྐྱེས་ནས་ད་བླ་མའི་ཡོན་ཏན་དྲན་དགོས་རེད། བླ་མའི་བཀའ་དྲིན་དྲན་དགོས་རེད། ང་ཚོ་བླ་མའི་བཀའ་དྲིན་ཟེར་བ་འདི་གཅིག་བླ་མ་གི་ཁ་ལག་སྤྲད་པའི་བཀའ་དྲིན་ཟེར་བའི་སྐད་ཆ་མ་རེད། བླ་མ་གི་གོས་ལོག་ཅིག་སྤྲད་སོང་ཟེར་ནས་དེའི་བཀའ་དྲིན་ཟེར་བའི་སྐད་ཆ་མ་རེད། ཟས་སྤྲད་པ་དང་གོས་སྤྲད་པ་དེ་དང་བཀའ་དྲིན་གྱི་གྲས་ལ་བརྩི་གི་ཡོད་མ་རེད། ད་བཀའ་དྲིན་གྲས་ལ་བརྩི་བསྡད་མཁན་དེ་འཇིག་རྟེན་པའི་ལུགས་སྲོལ་རེད། ད་འཇིག་རྟེན་པ་ཚོ་གིས་ཟ་རྒྱུ་དང་གོན་རྒྱུ་ཅིག་སྤྲད་ན་ཨོ་ངའི་འདི་བཀའ་དྲིན་ཆེན་པོ་ཡིན། འདི་དྲིན་ཆེན་ཡིན་ཟེར་གི་རེད། དེ་འཇིག་རྟེན་པའི་བརྩི་སྟངས་རེད་བ། ཆོས་ཀྱི་ཕྱོགས་ལ་བཀའ་དྲིན་ཟེར་རྒྱུ་དེ་ད་སྡིག་པ་སྤོང་ཚུལ། དགེ་བ་སྒྲུབ་ཚུལ། ངེས་འབྱུང་སྐྱེ་ཚུལ། བྱང་ཆུབ་ཀྱི་སེམས་སྐྱེ་ཚུལ། དེ་ནི་ལྷག་པར་དུ་རང་གི་སེམས་ཉིད་ཡེ་གདོད་ནས་སངས་རྒྱས་ཀྱི་རང་བཞིན་ཡིན་པ་ལ་ཡིན་པར་ངོ་མ་ཤེས་པ་དེ་ཤེས་པར་བྱེད་མཁན་ད་དེ་གི་དེ་ནི་བཀའ་དྲིན་ཟེར་དགོས་རེད། དེ་འདྲ་བོ་བཀའ་དྲིན་དེ་འཇིག་རྟེན་གྱི་ཕ་མ་དང་ལྷ་དང་དྲང་སྲོང་སུ་འདྲ་བོ་ཅན་གྱིས་ནའང་དེའི་བཀའ་དྲིན་དེ་སྐྱོང་དགོས་ན་སྐྱོང་ཐུབ་ཀྱི་ཡོད་མ་རེད། དེ་འདྲའི་གི་བཀའ་དྲིན་དེ་ད་ལོ་ནས་ལོ་མང་པོ་ཅིག་འགོར་བསྡད་ཡོད་ནའང་ཁོ་བཀའ་དྲིན་ཆེན་པོ་རེད། དེ་རེད། ཆུ་ཚོད་1་མ་གཏོགས་འགོར་མེད་ན་ཡང་དུས་ཡུན་ཆུ་ཚོད་1་ལས་རང་གི་རྒྱུད་ལ་དེ་འདྲ་བའི་རྟོགས་པ་སྐྱེ་ཚད་བཟོ་བསྡད་ན་དེའང་བཀའ་དྲིན་ཆེན་པོ་རེད། དེ་ག་རེད་མ་གཏོགས་དུས་རིང་བ་ལ་བཀའ་དྲིན་ཆེ་རྒྱུ་དང་དུས་ཐུང་བ་ལ་བཀའ་དྲིན་ཆུང་བ་ཟེར་གི་ཡོད་མ་རེད། དུས་རིང་ཐུང་གི་བསམ་བློ་གཏོང་རྒྱུ་ཡོད་མ་རེད། འདིའི་བཀའ་དྲིན་ཟེར་རྒྱུ་དེ་རང་གི་རྒྱུད་ལ་ཐར་པ་དང་ཐམས་ཅད་མཁྱེན་པའི་ས་དང་ལམ་གྱི་ཡོན་ཏན་དེ་སྐྱེས་སོང་ན་དེ་བཀའ་དྲིན་རེད་འདོད་གི་རེད། དེ་ཕྱིར་ག་དུས་ཡིན་ནའང་བླ་མའི་བཀའ་དྲིན་དྲན་ཟེར་རྒྱུ་དེ་ཚོ་དྲན་དགོས་གི་རེད། དེ་དྲན་ཞོར་ལ་དེ་བླ་མ་ལ་དད་པ་མོས་གུས་ག་དུས་ཡིན་ན་མི་འབྲལ་བ་གི་ངོ་མ་བླ་མའི་མཚན་ཙམ་གྱིས་ཡིད་ལ་བྱེད་འོང་དུས་ཡང་སེམས་གཏིང་ནས་མིག་ནས་མཆི་མ་འདོན་འོང་རྒྱུ་འདྲ་བོ་དེ་འདྲ་ཡོང་རྒྱུ་ཡོད་གསུངས་ཡ་རེད། དེ་འདྲ་བོ་སྐྱེ་ཐུབ་ལྟ་དགོས་ཀྱི་ཡོད་གསུངས་པའི་དོན་ལྟར་ཅེས་གསུངས་པ་ལྟར་དུ་ཉམས་སུ་བླང་དགོས་གསུངས་ཡ་རེད། དེ་ལྟར་ཉམས་སུ་མ་བླངས་ན་འཕྲལ་གྱི་རྣམ་རྟོག་འདི་ཡང་མི་རྟག་པ་ཡིན་པས་ཅི་འགྱུར་གཏོལ་མེད་ཟེར་ཡ་རེད། ད་ཡང་ནས་ཡང་དུ་དེ་འདྲའི་བསམ་བློ་ཅིག་གཏོང་མ་ཐུབ་ན་འཕྲལ་གྱི་རྣམ་རྟོག་གློ་བུར་དུ་ཅིག་དད་པ་དང་ངེས་འབྱུང་གི་སྐྱེ་སྡོད་ག་བྱེད། ཡང་ནས་ཡང་དུ་བསམ་བློ་གཏོང་མ་ཐུབ་ན་འདིའི་དད་པ་དང་ངེས་འབྱུང་འདི་ཅི་རེད་འགྲོ་ཧ་གོ་ཡ་ཅིག་ཡོད་མ་རེད་གསུངས་ཡ་རེད། ཅི་འགྱུར་གཏོལ་མེད་དེ། སྔོན་ཉེ་བར་དགྲ་ལངས་པའི་མི་ཞིག་གསུངས། ད་སྤུན་སྤུན་ཀྱག་ཡར་དགྲ་ལངས་པའི་མི་ཞིག་ཕྱིས་སུ་ཆོས་སྒོར་ཞུགས་ནས་དེ་ནས་སྒྲུབ་པ་བྱེད་པའི་དགེ་སློང་མཐོང་པ་ཞེས་བྱ་བ་ཞིག་སྟེ། ད་ཁོ་རང་སྤུན་སྤུན་ཀྱག་ཐམས་ཅད་དགྲ་ལངས། ཁོ་ཡང་དེ་ནས་ཧུ་ཐུག་ནས་ད་ཆོས་སྒྲུབ་དགོས་ཐུག་འདུག་ཆོས་སྒོར་ཞུགས། ཆོས་སྒོར་ཞུགས་ནས་ཁོ་སྒྲུབ་པ་བྱེད། སྒྲུབ་པ་ཉམས་ལེན་བྱེད། དགེ་སློང་སྒྲུབ་པ་ཉམས་ལེན་བྱས་ནས་ཁོའི་མིང་ལ་ད་དགེ་སློང་མཐོང་པ་ཟེར་དགོས་ས་རེད། ཞེས་བྱ་སྟེ། ཁོ་དེ་ནས་ཅིག་རླུང་སེམས་ལ་རང་དབང་ཐོབ་ནས་གསུངས་ཡ་རེད། ད་རླུང་སེམས་ལ་རང་དབང་ཐོབ་རྒྱུ་དེ་འདྲ་ཡང་མཆོག་གི་དངོས་གྲུབ་ཐོབ་པའི་སྐད་ཆ་ཡིན་ས་མ་རེད། ཐུན་མོང་གི་དངོས་གྲུབ་ལ། ད་ཐུན་མོང་གི་དངོས་གྲུབ་དེ་རླུང་སེམས་ལ་རང་དབང་ཐོབ་ནས་ད་ནམ་མཁའ་ལ་འཕུར་ནུས་པ་ཅན་གྱི་ཆགས་དགོས་རེད། ཁོ་མཆོག་གི་དངོས་གྲུབ་ཐོབ་ན་འདི་འདྲ་བའི་རྣམ་རྟོག་ངན་པ་དེ་སྐྱེ་གི་མ་རེད། ད་ཐུན་མོང་གི་དངོས་གྲུབ་ནམ་མཁའ་ལ་འཕུར་ཐུབ་མཁན་འདྲ་ཅིག་ཆགས་བསྡད་ན་ཉི་མ་གཅིག་ཁོའི་གཏོར་ཟན་ཟ་མཁན་གྱི་ཕུ་རེན་མང་པོ་ཅིག་ཚུར་འདུས་འོང་དུས། ང་ལ་འདི་ལྟ་བུའི་དམག་སྡེ་ཅིག་ཡོད་ན་ངའི་དགྲ་བོ་ད་གཉེན་ཉེ་འབྲེལ་དགྲ་ལངས་རྒྱག་རྒྱུ་ཐམས་ཅད་ཚར་བཅད་ནུས་ས་རེད་སྙམ་པའི་ཁོ་རྣམ་རྟོག་ངན་པ་ཅིག་ལམ་གྱིས་ཁོ་སྐྱེས་སོང་རེད་གསུངས་རྒྱུ་རེད། རྣམ་རྟོག་དེ་འདྲ་བ་རྣམ་རྟོག་ངན་པ་ཅིག་ལམ་དུ་ལྷུང་བས་ཕྱིས་ཁོ་ཡུལ་དུ་བབས་ནས་གསུངས་ཡ་རེད། ཕྱིས་ད་ལྟ་ཁྱིམ་པ་ཆགས་ཟེར། ཁྱིམ་པ་ལ་མ་ཆགས་ནས་ཁོ་དམག་མི་གི་དམག་དཔོན་བྱུང་སོང་རེད་གསུངས་རེད། དམག་དཔོན་བྱེད་པ་ཞིག་བྱུང་བ་ཡིན་གསུངས་རེད། དེ་བྱས་འོང་དུས་ད་འཕགས་པའི་ས་མ་ཐོབ་ཀྱི་བར་དུ་དད་པ་ངེས་འབྱུང་གི་སྐྱེས་སོང་ན་དེ་ལས་བརྟན་པོ་ཅིག་ཡོད་མ་རེད། གཟབ་གཟབ་བྱེད་དགོས་རེད། ག་དུས་ཡིན་ན་ཡང་དྲན་ཤེས་བག་ཡོད་བྱེད་དགོས་རེད་མ་གཏོགས་དད་པ་ངེས་འབྱུང་ལས་བརྟན་འོང་རྒྱུ་ཅིག་ཡོད་མ་རེད་གསུངས་པའི་དོན་དག་རེད། དེ་བཞིན་དུ་འཕྲལ་དུ་བླ་མ་དང་དགེ་བའི་གྲོགས་པོའི་རྐྱེན་ལས་ཆོས་ཀྱི་སྣང་བ་ཙམ་ཐོབ་ཀྱང་སོ་སོའི་སྐྱེ་བོའི་འདུ་ཤེས་ལ་རྟག་པ་མེད་པས་ཟེར། ཆོས་ཀྱི་ཆོས་སྣང་དེ་ལ་བརྟན་པོ་ཅི་ཡོད་མ་རེད་ཟེར་གྱི་རེད། དེ་ཡིན་དུས་ད་འཕགས་པའི་ས་དེ་མ་ཐོབ་ཀྱི་བར་དུ། དེ་ནི་ཆོས་སྒྲུབ་པའི་བསམ་བློ་དེ་ཚོ་ལ་ཡང་བརྟན་པོ་ཅི་གང་ཡོད་མ་རེད། གཟབ་གཟབ་བྱེད་དགོས་རེད། ག་དུས་ཡིན་ན་ཡང་དྲན་ཤེས་བག་ཡོད་བསྟེན་དགོས་ཀྱི་རེད། དེ་ནི་འདུ་ཤེས་རྟག་པ་མེད་པས་རང་མགོ་ཉི་མ་ཆོས་ཀྱིས་བཏོན་ཏེ་ཚེ་དང་སྒྲུབ་པ་མཉམ་པ་ཞིག་བྱེད་དགོས་སྙམ་དུ་བསམ། ད་ང་ད་རེས་ཀྱི་ཆོས་སྒྲུབ་པའི་བསམ་བློ་ཅིག་སླེབས་སྡོད་ཀྱི་འདུག་ད་སླེབས་པ་ལྟར་དུ་དེ་ནས་ད་རང་མགོ་ཉི་མ་ཆོས་ཀྱིས་བཏོན་ཏེ་གསུངས་རེད། ད་རང་གི་མགོ་དེ་ཆོས་ཀྱིས་བཏོན་ཏེ་ཚེ་དང་སྒྲུབ་པ་མཉམ་ཐུབ་པ་ཅན་གྱི་བྱེད་དགོས་སྙམ་པའི་གི་ག་དུས་ཡིན་ན་ཡང་བསམ་བློ་དེ་དང་དམ་བཅའ་ཡང་ཡང་བྱེད་དགོས་རེད་མ་གཏོགས་པ་གི་ད་གནས་སྐབས་ཆོས་སྣང་སྐྱེ་འོང་རྒྱུ་དེ་ལ་རྟག་པ་བརྟན་པ་ཅི་ཡོད་མ་རེད་གསུངས་རྒྱུ་རེད། དེ་ལྟར་དཔེ་དོན་དུ་མ་ལ་བསམ་སྟེ་ད་དཔེ་མང་པོ་ཞིག་འདི་ནས་བཀོད་བཞག་སོང་བ། འདིའི་དཔེ་དེ་ཚོ་ཡང་ང་རང་ཚོ་གི་ཤེས་ཐུབ་མཁན། མཐོང་བའི་ཡུལ་དུ་གྱུར་བཞག་རྒྱུ་གི་དཔེ་མང་པོ་ཞིག་བཀོད་བསྡད་རེད། འདིའི་དཔེ་འདི་ཚོ་ལ་བསམ་བློ་གཏོང་ཞོར་དུ། དེ་ནི་ཡ་གི་སྲིད་པའི་རྩེ་མོ་ནས་མ་གི་དམྱལ་བའི་གནས་རིས་ཡན་ཆད་ལ་རྟག་པ་དང་བརྟན་པ་ཅུང་ཟད་ཀྱང་མེད་པ། འཕོ་འགྱུར་གྱི་རང་བཞིན་འཕེལ་འགྲིབ་ཀྱི་རང་བཞིན་ཡིན་པ་ལ་དེ་ནི་ངོ་མ་ཡིད་ཆེས་སྐྱེ་འོང་གི་རེད་གསུངས་རྒྱུ་རེད། ད་འཕོ་འགྱུར་རང་བྱེད་བསྡད་ན་བར་མཚམས་ཅིག་ནས་སེམས་ཡང་ཐང་ཆད་འགྲོ་གི་འདུག་ཨ། འཕེལ་འགྲིབ་མང་པོ་ཡོད་བསྡད་མཁན་ན་བར་མཚམས་ཅིག་ནས་སེམས་ཡང་ཐང་ཆད་འགྲོ་གི་འདུག་ཨ། དེ་བྱེད་དུས་ད་བཟང་པོ་ཅིག་ཐོབ་ནའང་ད་ཅི་བྱེད་འདི་བྱེད་ཅི་མི་འདུག་ཨ། ཡང་ལོ་ཁ་ཤས་ནས་ཁོ་འགྱུར་འགྲོ་གི་འདུག་བསམ་གྱི་འདྲ་བོ་འདྲ། ད་ལྟ་སྡུག་བསྔལ་གྱི་མྱོང་འདུག་ནའང་ད་སྡུག་བསྔལ་མྱོང་འོང་རྒྱུ་དེ་གའི་སྡུག་འོང་རྒྱུ་ཅི་མི་འདུག་ཁོ་ཡང་རྟག་པ་བརྟན་པ་ཅི་ཡང་མ་རེད། ནམ་ཞིག་དེ་ཁོ་ཡང་འཕོ་འགྱུར་གྱི་ཡོང་འགྲོ་གི་རེད་བསམ་པ་གི་དེ་སེམས་ལ་འཇིག་རྟེན་གྱི་ཆོས་བཟང་ངན་གང་ཤར་ན་ཡང་ཅིག་དགའ་སྡུག་འདྲ་བོ་འདྲ་དང་། དེ་ནས་ད་ལྟ་དབྱེ་འབྱེད་འདྲ་བོ་འདྲ་ཞེ་དྲག་མེད་བསྡད་མཁན་འདྲ་བོ་ཅན་གྱི་དེ་རང་བཞིན་གྱི་སླེབས་འོང་རྒྱུ་ཅན་གྱི་ཡོད་བསྡད་ཡོད་རེད། ད་དེ་འདྲ་བོ་དེ་སླེབས་ཐུབ་པ་བྱུང་སོང་ན་ད་ངོ་མ་དེ་ནས་མི་རྟག་པའི་གི་བློ་སྦྱོང་བྱེད་པའི་གི་ད་དོན་པོ་འདྲ་ཅན་གྱི་ཆགས་འདུག་ཡོད་རེད། དེ་འདི་འཕེལ་འགྲིབ་ཀྱི་རང་བཞིན་ཡིན་པ་ལ་ཡིད་ཆེས་པར་བྱའོ་གསུངས་ནས། བསོད་ནམས་འདི་ཡིས་ཐམས་ཅད་ཀྱི་ཆོས་ཀྱི་རིམ་པ་རེད། དེ་ལ་ཡང་།